ད་དེར་ཡང་ད་དེ་རིང་འདི། ང་ཚོའི་དབྱར་ཆོས་ཉི་མ་གསུམ་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདི་དབྱར་ཆོས་འདི་ལ་ཡང་ཕེབས་པའི་གི། Heute ist der dritte Tag unserer Sommerunterweisung. བླ་མ་སྤྲུལ་པའི་སྐུ་རྣམ་པ་རེད། ད་ནང་བཞིན་གྱི་གྲྭ་བཙུན་རྣམ་པ་ལྷན་རྒྱས་རེད། Ich möchte also gerne alle euch hier begrüßen. སྐུ་ཁམས་བཟང་བའི་གི་འཚམས་འདྲི་ཞུ་ཡ་ཡིན། Und wünsche, dass es euch ད་དེ་gut geht. ཁ་སང་གི་འཕྲོ་མཐུད་བྱས་ནས་མུ་མཐུད་ཞུ་ཡ་དེ་ལ་ཡ། ཨ་ནི་ཁ་སང་དབྱར་གནས་ཞུས་ཟིན་ཟེར་བ། ཨ་ནི་གསོ་སྦྱོང་དེ་ཞུས་ཟིན་ཟེར། ཨ་ནི་དེའི་རྗེས་ལ་ཡ་ད་དགག་དབྱེ་ཟེར་ཡ་དེ་ཞུ་ཡ་དེ་ཡོད་པ་རེད། ད་དགག་དབྱེ་དེ་ལ་ཞུ་ཡོང་དུས་ཙང་ནི་འཇར་པན་གྱི་མཁས་པ་ཨུ་མ་ད་གྱོ་གི་ཟེར་ཡ་དེ་གིས་གསུངས་པ་དང་བྱས་པ་ཡིན། Um da weiterzufahren, wo wir darüber gesprochen haben, und da fortzufahren, wir ཕྱི་ཕྱོགས་ལ་ཡ་ཕྱི་ལོགས་ལ་ཡ་ལྗོངས་རྒྱུ་ལ་མ་ཕེབས་གོང་ལ་ཡ་བྱེད་དགོས་ཡ་གི་ཆོ་ག་ཅིག་རེད། gesprochen. ཨ་ནི་ཆོ་ག་དེ་ཡང་ཉི་མ་གཉིས་ཀྱི་རིང་ལ་བྱེད་དགོས་རེད་ཟེར་བྱས། འོ་ད་དེ་འདྲ་ཅིག་གསུངས་ཤག་ད་ཡིན་ནའི་ནམ་རྒྱུན་ང་ཚོ་གཞི་ཐམས་ཅད་ཡོན་གནས་ཀྱི་འདུལ་བ་ནང་ནས་གསུངས་པ་དེ་བྱས་པ་ཡིན་ན་ཨ་ནི་དགག་དབྱེ་ཟེར་ཡ་བྱེད་ཡ་དེ་ཉི་མ་གཅིག་མ་གཏོགས་ཡོད་མ་རེད་པ། ཨ་ནི་ཁོང་གིས་ཉི་མ་གཉིས་བྱེད་དགོས་རེད་དེ་འདྲ་གསུངས་ཤག་ད་འདི་ཡང་འདུལ་བ་གཞན་དག་ནང་ལོགས་ལ་དེ་འདྲ་ཡོད་པ་ཡིན་ན་ག་འདྲ་ཡིན་ངས་མགོ་ཚོས་མ་སོང་། Das ist ein Ritual, das über zwei Tage hinweg sich erstreckt hat, was am Ende dieser der gemeinsamen Sommerklausur begann. ཚོགས་འདུ་ད་དགག་དབྱེ་བྱས་རྗེས་དགག་དབྱེ་བྱས་པའི་སྐབས་ལ་ཡང་དགེ་འདུན་ཚང་མ་ལོ་ད་ཅིག་ཚོགས་འདུ། Und während dieses Auflösens dieser gemeinsamen ཚོགས་འདུ་དེའི་ཐོག་ལ་ཡང་ད་རང་སོ་སོ་ནས་དབྱར་གནས་ཀྱི་རིང་ལ་ཡང་ཅིག་བསླབ་པ་དང་འགལ་བའི་གི་ཉེས་པ་དེ་ཚོ་ད་བཤད་དགོས་དགག་དབྱེ་སྐབས་ལ། ད་ནམ་རྒྱུན་ཡིན་པས་ན། ག་རེ་དེ། བདུན་ཕྲག་གཉིས་རེའི་མཚམས་ཞག་པོ་15འི་མཚམས་ལ་ཡང་གསོ་སྦྱོང་བྱས་ནས། ཨ་ནི་དེའི་སྐབས་ལ་ཡང་ཅིག་ཉེས་པ་བརྗོད་ཡག་རོབ་དེ་འདྲ་ཡོང་དེ་ཡོད་རེད་པ། ད་ཡིན་ནའི་དབྱར་གནས་ཀྱི་རིང་ལ་ཡང་བསླབ་པ་དང་འགལ་བའི་གི་ཉེས་པ་གླེང་མི་ཆོག་པ་ཡིན་ས་རེད། དེ་འདྲ་ཡིན་དུས་ཙང་ནས། ཨ་ནི་དགག་དབྱེ་ཞིག་ལབ་ཡ་དེ་བསླབ་པ་དང་འགལ་བའི་ཉེས་པ་དེ་དབྱར་གནས་ཀྱི་རིང་ལ་གླེང་མི་ཆོག་པ་བྱས་བཀག་བཞག་པ་ཡིན་དུས་ཙང་ནས། ད་དབྱར་གནས་གྲུབ་ཟིན་པའི་རྗེས་ལ་ཡང་སྔར་ཉེས་པ་གླེང་མི་ཆོག་པ་བཀག་བཞག་པ་དེ་ཕར་ག་རེ་ཟེར་སྐབས་དབྱེ་ནས་ཨ་ནི་ཉེས་ལྟུང་རྣམས་སྦས་གསང་མེད་པ་བཤད་ཆོག་གི་ཡོད་པ་དེ་འདྲ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐབས་དེ་དུས་དགག་དབྱེ་ཟེར་དེ་ཚོ་དངོས་གནས་དྲང་གནས་ད་དགག་དབྱེ་ཚད་ལྡན་རེ་བྱས་པ་ཡིན་ན་རང་སོ་སོའི་གི་ཅིག་ཉེས་པ་དང་ལྟུང་བ་དེ་ག་དེ་ཅིག་སྦས་གསང་མེད་པ་དགེ་འདུན་ལ་ཡ་དགེ་འདུན་ནང་ལ་བཤད་དགོས་ཡ་རུ་དེ་འདྲ་ཡིན་ས་རེད། ཨ་ནི་དེ་བཤད་བྱས་ཨ་ནི་དགེ་འདུན་རྣམས་ཀྱིས་ཨ་ནི་གང་ཟག་དེ་གི་ཉེས་ལྟུང་ལྕི་ཡང་ལ་བརྟེན་ནས་ཨ་ནི་ཉེས་ཆད་གཅོད་དགོས་ཡ་སོགས་ཅིག་ད་ཆད་པ་ག་འདྲ་གཅོད་དགོས་ཡོད་ན་ད་དེ་འདྲ་ཡིན་པ་རེད། ད་དེ་ལ་ཡང་ད་དེ་གི་དགག་དབྱེ་དེ་ཨ་ནི་ཕལ་ཆེར་ཅིག་གྲུབ་པའི་ཚུལ་གྲུབ་བྱས་རེད་བ། ད་དེའི་རྗེས་ལ་ཡང་ཨ་ནི་ཡང་དགེ་འདུན་གྱི་བྱེད་སྒོ་གལ་ཆེ་ཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་སྲ་བརྐྱང་འདིང་བ་དེ་ཡོད་བསྡད་པ་ཡིན་པ་རེད། འོ་ད་སྲ་བརྐྱང་འདིང་བ་འདི་རྣམས་དེ་ངས་ལ་ཡང་བཀོད་མི་འདུག་ཨ་ནི་རྒྱས་པ་བཀོད་མི་འདུག་འོ་སྲ་བརྐྱང་འདིང་བ་ཟེར་ཅིག་ཡོད་པ་ཡིན་པ་རེད། དེ་ཡང་རྒྱ་གར་གྱི་མཁས་པ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་ལབ་པ་རེད་ལབ་པ་ཡིན་ན། ཨ་ནི་དགག་དབྱེ་གྲུབ་པའི་རྗེས་ལ་ཡ་ཨ་ནི་སྲ་བརྐྱང་འདིང་བའི་ཆོ་ག་བྱ་དགོས་རེད། རྒྱ་གར་མཁས་པ་དེས་གསུངས་པ་དེ་བྱས་པ་ཡིན་ན་དགག་དབྱེ་གྲུབ་པའི་རྗེས་ལ་ཡ་སྲ་བརྐྱང་འདིང་བའི་ཆོ་ག་བྱ་དགོས་རེད། སྲ་བརྐྱང་འདིང་བའི་ཆོ་ག་བྱེད་པའི་སྐབས་ལ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ཁྱིམ་པ་དད་ལྡན་དེ་ཚོའི་གི་དགེ་འདུན་པ་ཚོས་གི་ན་བཟའ་བཟོ་ཡག་གི་རྒྱུ་ཆ་ཕུལ་བྱས། ཨ་ནི་དེ་ལ་ཆོས་གོས་གྲུབ་ནས། ཨ་ནི་ཆོས་གོས་གསར་པ་བཟོས་བྱས་ཨ་ནི་དེ་དགེ་འདུན་ནང་ལ་མར་བགོ་བཤའ་རྒྱག་གི་ཡོད་རེད་ཟེར་ཅིག་ད་དེ་འདྲ་ཅིག་གསུངས་ཤག་ད་ཡིན་ནའི་ང་ཚོའི་གི་བོད་འགྱུར་གྱི་གཞི་ཐམས་ཅད་ཡོན་གནས་ཀྱི་མདོ་འདུལ་བ་དེ་ཚོའི་ནང་ལ་བཤད་པ་དང་བྱས་པ་ཡིན་ན་ཏོག་ཙམ་མ་འདྲ་རུ་ཞིག་ཡོང་གི་ཡོད་པ་འདྲ། དེ་ཡང་སྲ་བརྐྱང་བཏིང་ཟེར་སྦྱོར་བ་ད་དེའི་ཐ་སྙད་ཅིག་མིང་ཚིག་སྲ་བརྐྱང་བཏིང་ཟེར་ཅིག་དེའི་ཐ་སྙད་དེ་ཅིག་དེ་གོ་མ་བདེ་བར་ཞིག་འདུག་བ། དེ་ཡང་སྲ་བརྐྱང་བཏིང་ཟེར་ཡ་དེ་ག་རེ་རེད་ཟེར་ན། དགེ་འདུན་རྣམས་ཀྱིས་ཆོས་གོས་གསར་པ་གསུམ། ཆོས་གོས་གསར་པ་གསུམ་འཁྱེར་ཡོང་བྱས། ཆོས་གོས་གསར་པ་གསུམ་དེ་ཨ་ནི་ཤིང་ལེབ་བརྟན་པོ་ཅིག་གི་སྒང་ལ་ཡ། ཤིང་ལེབ་ལེབ་བྱས། ཡིན་ན་ཤིང་ལེབ་བརྟན་པོ་ཡོད་པ་རེད་བ། འོ་ད་དེ་འདྲ་ཅིག་ཤིང་ལེབ་ལེབ་བརྟན་པོ་ཅིག་གི་སྒང་ལ་ཡ། ཨ་ནི་དེ་ཆོས་གོས་རྣམ་པ་གསུམ་དེ་ཕར་བརྐྱངས་ནས་བཞག་གོ། སྲ་བརྐྱང་ཟེར་ཡ་དེ་བོད་སྐད་ནང་བོད་པའི་གི་མིང་དེ་ལ་འགྲེལ་བཤད་བརྒྱབ་པའི་སྲ་བ་ཟེར་ཡ་དེ་ཁོ་རང་ཆོས་གོས་རྣམ་པ་གསུམ། ཆོས་གོས་གསར་པ་གསུམ་པོ་དེ་བཏིང་སའི་གི་ཤིང་ལེབ་དེ་སྲ་ཞིང་བརྟན་པ་ཅིག་དགོས་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་སྲ་ཟེར་ཡ་དེ་འདི་ཡོང་ཡོད། བརྐྱང་ལབ་ཡ་དེ་ག་རེ་ཟེར་ན། དེ་ཤིང་ལེབ་བརྟན་པོ་དེའི་སྒང་ལ་ཡ་ཆོས་གོས་རྣམ་པ་གསུམ་པོ་དེ་ཕར་བརྐྱངས་ནས་བརྒྱངས་ནས་བཞག་དགོས་ཡོད་པ་ཡིན་ཙང་དེ་ལ་ཡ་བརྐྱངས། ད་བཏིང་བ་ཟེར་ཡ་དེ་བརྐྱངས་ནས་བཏིང་བ་ཡིན་ཙང་། སྲ་བརྐྱང་བཏིང་བ་ཟེར་ཡ་འདི་ཅི་རེད་འདུག་བ། ད་དེ་ཤིང་ལེབ་དེ་ལ་ཡ་ཡང་ཁོ་རང་ལ་ཡ་ཤིང་ལེབ་བརྟན་པོ་དེ་ལ་ཡ་ཁོ་རང་གི་ཚད་ཅིག་འདུག་བ། སྣམ་སྦྱར་ཆེན་པོའི་ཚད། ཕལ་ཆེར་བདེ་བར་གཤེགས་པའི་སྣམ་སྦྱར་གྱི་ཚད་འདྲ་པོ་ཅིག་འོ་དེ་འདྲའི་གི་ཚད་དང་མཉམ་པའི་གི་ཤིང་ལེབ་བརྟན་པོ་ཅིག་གི་སྒང་ལ་ཡ། ཨ་ནི་ཆོས་གོས་རྣམ་པ་གསུམ་དེ་ཕར་བཏིང་དགོས་རེད་ཅེས་བྱས། ད་དེ་འདྲ་གསུངས། ད་དེ་ཆོས་གོས་གསར་པ་གསུམ་དེ་ཨ་ནི་དེའི་གར་ཤོག་དེའི་སྒང་ལ་ཡ་བཏིང་བ་ཡིན་ན། བཏིང་ནས་ག་རེ་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨ་ནི་དགེ་འདུན་ཐམས་ཅད་ཀྱིས་ད་དགེ་སློང་གཙོ་བོ་ད་དགེ་སློང་རེད་བ། དགེ་སློང་གི་ཆོས་གོས་རྣམ་པ་གསུམ་ལ་ཡ་བྱིན་རླབས་ཡོད་རེད་བ། ནམ་རྒྱུན་ཆོས་གོས་བྱིན་རླབས། ཆོས་གོས་རྣམ་པ་གསུམ་གྱི་བྱིན་རླབས་དེ་ཚང་མ་ལོག་དེའི་གི་ད་པང་ལེབ་སྒང་ལ་ཡ་བཏིང་བཞག་ཀྱོག་གི་ཆོས་གོས་དེ་ལ་ཡ་ཕར་བྱིན་རླབས་དེ་སྤོས་པའམ་བྱིན་རླབས་དེ་དེ་ལ་བརྒྱབ་བྱས་བྱིན་རླབས་དེ་དེ་ལ་སྤོ་དགོས་རེད། བྱིན་རླབས་དེ་ཨ་ནི་དེ་ལ་སྤོས་ཚར་བའི་རྗེས་ལ་ཡ་ཨ་ནི་དགེ་འདུན་བཞི་སྡེ་གཉིས་ཙམ་ཅིག་ལབ་དུས་ཙང་ནས་ད་དགེ་སློང་བཞི་བྱས་ཏེ་དེ་གའི་སྡེ་ཚན་གཉིས་རུ་བྱས་དུས་ཙང་ནས་ད་དགེ་སློང་བརྒྱད་ཅིག་བརྒྱད་ཡས་མས་ཅིག་ཨ་ནི་དེ་གསུང་མཁན་ལ་བཞག་དགོས་འདུག་ད་དེ་སྲ་བརྐྱང་དེ་གསུང་མཁན་ལ་ཡ་བཞག་གཞན་ཚང་མ་ཨ་ནི་ཟླ་བ་ལྔ། ཟླ་བ་ལྔ་ཡས་མས་ལ་ཡ་ཨ་ནི་ཕྱི་ལོགས་ལ་ཡ་ད་ཅིག་ལྗོངས་རྒྱུ་ལ་ཕེབས། གུང་སེང་ལ་ཕེབས། ཅིག་སྤྲོ་སེང་ལ་ཕེབས་པའི་བཟོ་འདྲ་བྱས་ཅིག་ལྗོངས་རྒྱུ་ལ་ཡ་ཕེབས་ཆོག་པ་རེད། ད་དེའི་ཚེ་ལ་ཡ་ཨ་ནི་སྲ་བརྐྱང་བཏིང་བ་དེ་ལ་བརྟེན་ནས་དགོས་པ་ག་རེ་ཡོད་རེད་ཟེར་ལབ་ཡིན་ན། གང་ཟག་སྒེར་སོ་སོར་ད་ནམ་རྒྱུན་ཅིག་ཆོས་གོས་ལ་བྱིན་རླབས་བརྒྱབ་ནས་ཅིག་རྙོག་དྲ་མང་པོ་ཞིག་ཡོད་རེད་པ། འོ་ད་དེ་ཆོས་གོས་ལ་བྱིན་རླབས་མི་དགོས་པ་དང་། ད་ག་ནང་བཞིན་ཟས་དང་གོས་ལྷག་པོ་ཟ་ཆོག་དཔེར་ན་ཟས་ལྷག་པོ་ཟ་ཆོག་ནམ་རྒྱུན་ཡིན་ན་ཟས་དེ་གཅིག་མ་གཏོགས་ཡོད་མ་རེད་པ། ཡང་དེའི་སྐབས་ལ་ཡ་ཅིག་ཞོགས་པའི་སྐབས་ལ་ཡ་ཁ་ལག་དེ་འདྲ་ཟ་ཆོག་འདྲ་པོ་དེ་འདྲ་ཡོད་ས་རེད། ཨ་ནི་ཅིག་གོས་དེ་ཚོ་ཡིན་ན་ཡང་ལྷག་པོ་ལེན་ཆོག་པ། ཡང་ཡང་ཟ་བའི་ལྟུང་བ་མེད་པ་བྱས། ད་ག་ནང་བཞིན་སྐབས་དེའི་རིང་ལ་ཡ་དགེ་འདུན་སྤྱི་ལ་འབུལ་བ་ག་ཚད་བྱུང་བ་དེ་གལ་སྲིད་སྲ་བརྐྱང་གི་བྱིན་རླབས་དེ་མ་ཡོང་བའི་བར་མ་ཡོང་བའི་གོང་ལ་སྲ་བརྐྱང་གི་བྱིན་རླབས་བྱས་བཞག་པ་དེ་ཁོ་དུས་ཚོད་དེ་མ་རྫོགས་པའི་གོང་ལ་ཡ་ཚུར་སོ་སོ་སྲ་བརྐྱང་བཏིང་ས་དེ་ལ་ཡ་ཚུར་སླེབས་ཐུབ་པ་ཡིན་མིན་ན། ཨ་ནི་དགེ་འདུན་སྤྱི་ཡི་གི་འབུལ་བ་དེ་ཚོ་ཡིན་པ་ཡིན་ན་ཡང་ཅིག་མཉམ་དུ་བགོ་བཤའ་བརྒྱབ་ཆོག་པ། དེ་འདྲའི་གི་ཅིག་ཕན་ཡོན་ཡོད་པ་གསུངས་ཡིན་པ། ད་གལ་སྲིད་དབྱར་གནས་མ་བྱས་པ་ཡིན་ན་ཨ་ནི་སྲ་བརྐྱང་བཏིང་ཡག་གི་ཐོབ་ཐང་ཡོད་མ་རེད། སྲ་བརྐྱང་བཏིང་ཡག་གི་ཐོབ་ཐང་མེད་པ་ཡིན་དུས་ཙང་ནས་སྲ་བརྐྱང་བཏིང་བའི་རིང་ལ་ཅིག་དགེ་འདུན་སྤྱི་ཡི་རྒྱུ་ནོར་བགོ་བཤའ་རྒྱག་གི་དེ་འདྲའི་གི་གོ་སྐབས་ཡོད་པ་དང་། ད་ག་ནང་བཞིན་ཅིག་ཆོས་གོས་བྱིན་རླབས་ལ་སོགས་པ་ག་རེ་ཟེར་དགོས་རེད། མི་དགོས་པ་བྱས་བྱས་དེ་འདྲའི་གི་ཡང་ཏོག་ཙམ་ཅིག་བག་ཡངས་ཀྱི་དུས་ཚོད་ཅིག་ཟླ་བ་ལྔ་ཙམ་ཡོད་པ་དེ་མེད་པར་གྱི་བཟོ་འདྲ་ཅིག་དེ་འདྲའི་ཅིག་ཆགས་འགྲོ་གི་ཡོད་ས་རེད། དེ་ནི་ད་སྲ་བརྐྱང་བཏིང་བ་ཟེར་ཡ་དེ་སྤྱི་བཏང་གི་འགྲོ་སྟངས་རུ་འདི་འདྲ་ཅིག་ཡིན་ས་རེད། ད་ཡིན་ན་ཡང་བོད་ལ་ཡང་ང་རང་ཚོ་བོད་ལ་ཡང་སྲ་བརྐྱང་བཏིང་བ་ཟེར་ཡ་དེ་གི་ལུགས་སྲོལ་དེ་ཡོད་རེད་དང་ཡོད་མ་རེད་ཟེར་ལབ་ཡིན་མིན་ན། བོད་ལ་ཡང་བསྟན་པ་ཕྱི་དར་གྱི་སྐབས་ལ་ཡང་ཀླུ་མེས་ཀྱི་སློབ་བརྒྱུད་ཡིན་མཁན་འདམ་ཀོ་ཁྱིམ་པའི་ཡེ་ཤེས་བླ་མ་ཞུ་ཡག་ཅིག་དེ་འདྲ་ཅིག་ཡོད་པ་ཡིན་པ་རེད། ཁོང་གིས་ཨ་ནི་སྲ་བརྐྱང་བཏིང་བའི་གི་ཕྱག་ལེན་མཛད་པ་རེད། ཕྱག་ལེན་མཛད་པ་རེད་དེ་ཡིན་ནའི་སྐབས་དེ་དུས་ཙང་ནས་ལྟས་ངན་པ་བྱུང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ཕྱིན་ཆད་སྲ་བརྐྱང་བཏིང་བའི་གི་ལག་ལེན་མ་བསྟར་བ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྲ་བརྐྱང་བཏིང་ཡག་གི་ཕྱག་ལེན་དེ་རྒྱུན་ཆད་སོང་བ་རེད། དེ་འདྲ་བྱས་བྱས་ཡང་ལོ་རྒྱུས་ཁ་ཤས་ནང་ལོགས་ལ་དེ་འདྲ་ཞིག་བྲིས་གནང་འདུག་བྱས་ཙང་ད་ལྟ་ཕལ་ཆེར་བོད་གངས་ཅན་ལྗོངས་ལ་ཡང་སྲ་བརྐྱང་བཏིང་བའི་གི་ལག་ལེན་གནང་མཁན་ཕལ་ཆེར་མེད་པ་འདྲ་པོ་ཞིག་རེད། ད་ཡོངས་གྲགས་མེད་པ་འདྲ་པོ་ཞིག་རེད། ཡིན་ན་ཡང་ བོད་ལ་བསྟན་པ་ཕྱི་དར་གྱི་མགོ་ཙམ་དུ་སྲ་བརྐྱང་བཏིང་ཡག་གི་ཕྱག་ལེན་དེ་ཡོད་ས་རེད་བསམ་དྲན་གྱི་འདུག་ད་དེའི་ཕྱིན་ཆད་ལ་ཕལ་ཆེར་མེད་པ་འདྲ་པོ་ཅིག་ཆགས་ཡིན་ས་རེད། ད་དེ་གི་ག་རེ་ཟ། སྲ་བརྐྱང་སྐོར་དེ་ཞུས་ཟིན་བྱས། ད་དེ་ནས་མུ་མཐུད་ཞུས་ཡོང་དུས་ཙང་ནས། ད་གཙུག་ལག་ཁང་བྱུང་ཚུལ་ཟེར་ཡ་དེ་ཡིན་པ་རེད། ད་གཙུག་ལག་ཁང་བྱུང་ཚུལ་ཟེར་ཡ་དེ་ག་རེ་རེད་ཟེར་ན། རྒྱ་གར་གྱི་མཁས་པ་ཨེས་ཨར་གོ་ཡལ་ཟེར་ཡ་དེ་གིས་ག་རེ་གསུངས་འདུག་ཟེར་ན། ད་ཁོང་ཞིབ་འཇུག་པ་ཞིག་རེད། ཁོང་ག་རེ་གསུངས་འདུག་ཟེར་ན། ཨ་ནི་དགེ་འདུན་གྱི་གྲངས་ཀ་མང་དུ་ཕྱིན་པ་དང་། ད་ག་ནང་བཞིན་གྱི་དབྱར་གནས་ཀྱི་ལུགས་སྲོལ་བྱུང་བ་ལ་བརྟེན་ནས་བི་ཧ་ར། ང་རང་ཚོ་གཙུག་ལག་ཁང་ཟེར་ཡ་དེ་ཨ་ནི་བྱུང་བ་རེད་ཟེར་བྱས། དེ་འདྲ་བྱས་ཁོང་གིས་དེ་འདྲ་གསུངས་ཤག་ད་ནང་བཞིན་འཇར་པན་གྱི་མཁས་པ་ཁ་ཤས་ག་རེ་གསུངས་འདུག་ཟེར་ན། ད་དེ་ངས་འདི་པ་མེད་བཟོ་ཤག་བསམ་དང་ཡི་གེ་མང་པོ་མཐོང་ཡོད་རེད། ད་འཇར་པན་མཁས་པ་ཁ་ཤས་ག་རེ་གསུངས་འདུག་ཟེར་ན། ད་དགེ་འདུན་འདི་གི་དང་པོ་ཨ་ནི་ག་རེ་ཞུ་རེད། གནས་གཅིག་ཏུ་ངེས་པ་མེད་པ་བྱས་བྱས། གནས་གཅིག་ཏུ་རྦད་དེ་རྒྱུན་རིང་པོ་ཅིག་བཞུགས་མེད། གནས་ངེས་པ་མེད་པ་བྱས་བྱས་ལྗོངས་རྒྱུ་ནས་ག་ས་ཡིན་ས་ལ་ཕེབས་ནས། ད་གང་ལྟར་ཞེ་ས་མ་ཞུས་ནས་ག་ས་ཡིན་ས་ལ་འཁྱམས་ནས། བསམ་བློ་འཁྱམས་ཟེར་ཡ་དེ་ཡང་དོན་དག་མེད་སར་འཁྱམས་ནས་འགྲོ་བསྡད་ཡ་རེད་ཅིག་མ་ཡིན་པ་བྱས། ད་གནས་ངེས་མེད་ལ་ཕེབས་ནས་ཨ་ནི་ཆོས་ཉམས་ལེན་གནང་ནས་བཞུགས་བསྡད་ཀྱི་ཡོད་རེད་མ་གཏོགས་པས། ཨ་ནི་གནས་གཅིག་ལ་བཞུགས་བྱས་ནས་འཚོ་བ་སྐྱེལ་ནས་ད་ཅིག་གཞི་འདྲ་པོ་ཆགས་ནས་དེ་འདྲ་གནང་གི་ཡོད་མ་རེད། ཡིན་ན་ཡང་དེ་ག་ལེ་ག་ལེ་འགྱུར་བ་ཐེབས་ནས་ཨ་ནི་གཞིས་ཆགས་པའི་འཚོ་བ་དེ། དང་པོ་ལྗོངས་རྒྱུ་ལ་བྱེས་ལ་འགྲོ་ཡག་གི་འཚོ་བ་དེ་ནས་ཨ་ནི་གཞིས་ཆགས་པའི་འཚོ་བ་ལ་འགྱུར་བ་ཐེབས་པ་རེད། ད་དེ་འདྲའི་གི་ལྗོངས་རྒྱུ་ལ་འགྲོ་ཡག་གི་འཚོ་བ་སྐྱེལ་སྟངས་དེ་ནས་གནས་གཅིག་ཏུ་གཞིས་ཆགས་པའི་གི་འཚོ་བ་སྐྱེལ་སྟངས་འགྱུར་བ་མ་ཐེབས་ཀྱི་བར་དུ་ལ་ཡ་དུས་ཚོད་ག་ལ་གང་འཚམ་འགོར་ཡོད་རེད། དུས་ཚོད་ག་ལ་གང་འཚམ་འགོར་ཡོད་རེད། ལམ་སང་པའི་ཅིག་ལྗོངས་རྒྱུ་གི་འཚོ་བ་དེ་ནས་ལམ་སང་གཞིས་ཆགས་པའི་འཚོ་བ་རུ་ཆགས་འགྲོ་དེ་འདྲ་མ་རེད། ཡིན་ན་ཡང་འདི་འདྲ་བའི་གི་འགྱུར་བ་དེ་གདོད་མའི་གི་དགེ་འདུན་གྱི་སྡེ་དར་བའི་སྐབས་བྱུང་སྲིད་པ་ཞིག་རེད། ད་གང་ལྟར་སངས་རྒྱས་ཞལ་བཞུགས་སྐབས་ནས་ཟེར་ན་འགྲིག་གི་འདུག་ད་གང་ལྟར་ཕལ་ཆེར་སངས་རྒྱས་ཞལ་བཞུགས་སྐབས་ནས་བྱུང་ཟིན་པའི་བཟོ་འདྲ་ཅིག་ད་འདི་ཅིག་ཆགས་བསྡད་ཡོད། ད་གཞིས་ཆགས་པའི་གཞིས་ཆགས་དགོས་ཡ་དེ་ཡང་ཨ་ནི་དགེ་འདུན་གྱི་སྡེ་ལ་ཡར་རྒྱས་ཕྱིན་པ་འདྲ་པོ་ཅིག་དང་། དགེ་འདུན་གྱི་སྡེ་དེ་ཅིག་ཡང་ག་རེ་ཞུ་རེད། འགྱུར་ལྡོག་ཆེན་པོ་བྱུང་བ་འདྲ་པོ་ཅིག་དེ་འདྲ་ཅིག་མཚོན་གྱི་ཡོད་རེད། དེ་ཡང་ཅིག་འདུལ་བའི་གི་ཁྲིམས་དེ་དང་པོ་འདུལ་བའི་ཁྲིམས་མང་པོ་ཞེ་དྲག་ཡོད་མ་རེད་པ། ད་འདུལ་བའི་ཁྲིམས་དེ་ག་ལེ་ག་ལེ་གླེང་གཞི་བྱུང་རིམ་གྱི་སྐོར་དཔྱད་པ་མཛད་པ་ཡིན་དུས་ཙང་ནས། ད་ཁོ་དུས་ཚོད་ག་ལ་གང་འཚམ་འགོར་གྱི་རེད་པ། ཉི་མ་གཅིག་ལ་གླེང་གཞི་ཐམས་ཅད་ཡོང་གི་མ་རེད་པ། གནས་ཚུལ་ཚང་མ་ལོ་གནས་ཚུལ་བྱུང་བ་དེ་ལ་བརྟེན་ནས་ཨ་ནི་གནས་ཚུལ་དེ་ལ་དཔག་ནས་སངས་རྒྱས་ཀྱིས་དཔྱད་པ་མཛད་ཀྱི་ཡོད་རེད་པ། བྱས་ཙང་གནས་ཚུལ་དེ་གི་དེ་ཚང་མ་ལོ་ཉི་མ་གཅིག་ལ་བྱུང་གི་ཡོད་མ་རེད་པ། ད་ཁོ་ཉི་མ་གཅིག་ལ་གནས་ཚུལ་གཅིག་བྱུང་། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཟླ་བ་ཁ་ཤས་རྗེས་ལ་ཡང་གནས་ཚུལ་བྱུང་། ཁ་ཤས་ལ་ཡང་ལོ་གཅིག་གཉིས་རྗེས་ལ་གནས་ཚུལ་བྱུང་བ་དེ་འདྲ་ཡོང་སྲིད་རེད་པ། གང་ལྟར་གནས་ཚུལ་བྱུང་རིམ། ཨ་ནི་ཁོ་གླེང་གཞི་བྱུང་རིམ་གྱི་དཔྱད་པ་མཛད་ཡོད་རེད། དེ་འདྲ་ཡིན་དུས་འདུལ་བའི་ཁྲིམས་དེ་ག་ལེ་ག་ལེ་བྱས་བྱས་ཨ་ནི་ཆ་ཚང་རུ་ཕྱིན་པ་དང་། ད་ནང་བཞིན་དགེ་སློང་དེ་ཚོ་ཡིན་པས་ན་ས་ཕྱོགས་ག་ས་གང་ལ་ཡང་ལྗོངས་རྒྱུ་ལ་ཡང་ཕེབས་མ་དགོས་པ་བྱས་བྱས་ས་གནས་གཅིག་ལ་ཡང་གཞིས་ཆགས་ཐུབ་ཡག་གི་གནས་སྟངས་རང་ཆགས་པ་རེད། དེ་ཡང་ཁ་སང་ཞུས་པ་ནང་བཞིན། དབྱར་ཟླ་བ་གསུམ་གྱི་རིང་ལ་ཡང་བཞུགས་ས་ལ་ཡང་བཞུགས་ས་དེ་ལ་ཡང་ཨ་ནི་དབྱེ་བ་མི་འདྲ་བ་གཉིས་ཡོད་རེད། གཅིག་དེ་ཨ་ཝ་ས་ཟེར་ཡ་དེ། གནས་ཁང་བསྒྱུར་བ་ཡིན་ན་འགྲིག་གི་མེད་འགྲོ་བསམ་དྲན་འདུག་གཅིག་དེ་ཀུན་དགའ་ར་བ་ཟེར་འདྲ་བ། ད་དང་པོ་བྱས་པ་ཡིན་མིན་ན། གནས་ཁང་ཡིན་ན་འདྲ་ཀུན་དགའ་ར་བ་ཟེར་ཡ་དེ། དེ་གཉིས་པོ་ག་རེ་ཡིན་ན་ཡང་གནས་སྐབས་ཁོ་དབྱར་གནས་པའི་རིང་ལ་བཞུགས་ས་ཙམ་རེད་མ་གཏོགས་པའི་ནམ་རྒྱུན་བཞུགས་ས་ཅིག་ཆགས་ཡོད་མ་རེད། ནམ་རྒྱུན་ད་ཁོ་རང་ས་ཆ་དེའི་གི་སྦྱིན་བདག་རུ་བདག་པོ་སུ་ཡིན་ན་དེ་གི་བདག་པོ་རྒྱབ་བསྡད་ཡོད་རེད་མ་གཏོགས་དགེ་འདུན་གྱི་པས་དེ་ལ་བསྡད་བཞུགས་བྱས་ནས་དེ་བདག་པོ་རྒྱག་གི་ཡོད་མ་རེད། ཁོ་དབྱར་གནས་གྲུབ་པའི་རྗེས་ལ་ས་ཆ་དེ་མུ་མཐུད་བདག་པོ་རྒྱག་གི་ཡོད་མ་རེད། ཨ་ནི་ཁོ་རང་ས་ཆ་དེ་བདག་པོ་དེ་བདག་པོ་རྒྱག་རེད། ཡིན་ན་ཡང་། ད་ཀུན་དགའ་ར་བ་ཟེར་ཡ་དེ། ད་ཀུན་དགའ་ར་བ་ཟེར་ཡ་དེ་གྲོང་ཁྱེར་གྱི་ཉེ་འདབས་བམ་ཡང་ན་གྲོང་ཁྱེར་གྱི་ཕྱི་ལོགས་འདྲ་པོ་དེ་འདྲ་ཅིག་ལ་ཡ་ཡོད་རེད། ད་ཀུན་དགའ་ར་བ་ལ་མཚམས་མཚམས་མིང་གཞན་དག་ལ་ཡ་སྐྱེད་མོས་ཚལ་ཟེར་ཡ་འདྲ་པོ་དང་ མེ་ཏོག་གི་ཚལ་ཟེར་ཡག་རོ་ད་དེ་འདྲ་བྱུང་བ་འདུག་ད་ཕལ་ཆེར་ཅིག་ང་ཚོ་རུ་ཅིག་ན་གླིང་གའི་བཟོ་འདྲ་ཅིག་ཟེར། ད་བོད་པའི་སྐད་ཆ་རུ་བཤད་པ་ཡིན་ན་གླིང་གའི་བཟོ་འདྲ་ཅིག་ཁོར་ཡུག་ཏོག་ཙམ་ཡག་པོ་ཡོད་བསྡད་མཁན། ཤིང་སྣ་དེ་ཚོ་འཛོམས་པོ་ཡོད་བསྡད་མཁན་ཅིག་འབྲས་བུ་ཅན་གྱི་ཤིང་ལ་སོགས་པ་དེ་འདྲ་ཡོད་བསྡད་མཁན་དེ་འདྲ་གི་ཅིག་གླིང་གའི་བཟོ་འདྲ་ཅིག་མེད་འགྲོ། ད་དེའི་གི་གླིང་ག་དེའི་གི་བདག་པོ་དེ་ཁོ་རང་ནང་ཆོས་ལ་དད་པ་ཡོད་པ་བྱས། དེ་གི་རྒྱུན་དུ་དགེ་འདུན་དེ་ཚོ་གདན་འདྲེན་ཞུས་བྱས་དེ་ཚོ་ལ་ཡ་ཨ་ནི་མཆོད་འབུལ་བྱེད་ཀྱི་ཡོད། མཆོད་འབུལ་བྱས་ཡོང་དུས་ཙང་ཨ་ནི་ག་ལེ་ག་ལེ་ཅིག་ས་ཆ་དེ་དགེ་འདུན་འཛོམས་ས་རུ་ཆགས། རེད་བ། ཆོས་ལུགས་ཀྱི་འདུ་འཛོམས་བྱེད་ས་རུ་ཆགས། ད་ག་ནང་བཞིན་ཅིག་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱེད་ས་གལ་ཆེན་པོ་རུ་ཆགས། དེ་འདྲས་བྱས་ཡོང་དུས་ཙང་ནས་ཨ་ནི་ས་ཆ་དེ་ལ་མིང་ག་རེ་ཐོགས་པ་རེད་ཟེར་ལབ་ཡིན་ན་སངྒ་ར་མ་ཟེར་བྱས་མིང་ཐོགས་པ་རེད། ད་འདི་ལ་ཡང་ངས་འདི་ཅིག་མི་ཞུ་ན། འདི་རེད་ད། ཐོས་བསམ་སྒོམ་གསུམ་བྱེད་སའི་ལྟེ་གནས་སུ་གྱུར་པ་ཡིན་དུས་ཙང་རིམ་གྱིས་རིམ་གྱིས་ཨ་ནི་སྐྱེད་མོས་ཚལ་དེ་ལ་ཡ་ཨ་ནི་སངྒ་ར་མ་ཟེར་བྱས་ལབ་དུས་ཙང་དགེ་འདུན་གྱི་ཚལ། ད་ངོ་མ་ཡིན་ན་སྐྱེད་མོས་ཀྱི་ཚལ་ཟེར་ད་ཁོ་ལྗོན་ཤིང་སྣ་ཚོགས་སྐྱེ་ས་རུ་ཅིག་ཆགས་བསྡད་ཡོད་རེད་པ། ད་དེ་ནས་དེའི་རྗེས་ལ་ཡ་ག་ལེ་ག་ལེ་ཨ་ནི་དགེ་འདུན་གྱི་ཚལ། དགེ་འདུན་འདུ་སའམ། དགེ་འདུན་པ་རྣམ་པ་ཚོ་གནས་དེ་ལ་བཞུགས་ནས་ཐོས་བསམ་སྒོམ་གསུམ་བྱེད་ས་རུ་ཅིག་ཡིན་ཙང་དེའི་གི་དགེ་འདུན་གྱི་ཚལ་ཟེར་ཡག་གི་ཨ་ནི་མཚན་ཐོགས་པ་རེད། ད་དེ་ནས་ད་ནང་བཞིན་གྱི་འདིར་དེ་དགེ་འདུན་གྱི་ཚལ་ཟེར། ད་དེ་ལ་ཡ་རྒྱ་སྐད་ལ་ཡ་དེ་伽蓝། 伽蓝 ཟེར་འདུག་བ། 伽蓝 ཟེར་ཡག་གི་སྒྲ་དེ་རྒྱ་སྐད་ལ་རྒྱ་ནག་རྒྱ་བརྒྱུད་ནང་བསྟན་གྱིས་བེད་སྤྱོད་གཏོང་གི་ཡོད་ལ། འཇར་པན་དེ་ཚོས་བེད་སྤྱོད་གཏོང་གི་ཡོད་ཟེར། བྱས་ཙང་འཇར་པན་གྱི་མཁས་པ་ཨུ་མ་ད་གྱོ་ཁེ་ཟེར་ཡག་དེ་གི་མིང་དེ་གནའ་སྔ་མོ་ནས་སྔ་མོ་ནས་ད་ལྟ་བར་དུ་བེད་སྤྱོད་བྱེད་བསྡད་ཡོད་རེད། ནམ་རྒྱུན་ཅིག་རྒྱ་སྐད་ཐོག་ལ་伽蓝 ཟེར་ཡག་དགོན་པ་ལ་ཡ་伽蓝 ཟེར་བྱས་བེད་སྤྱོད་བཏང་ཡག་དེ་ཚིག་འདི་ལས་བྱུང་བ་རེད་ཅེས་བྱས་ད་ཁོང་གིས་དེ་འདྲ་ཅིག་གསུངས་ཤག་ད་དེ་ནས་དགེ་འདུན་གྱི་ཚལ་དེ་ད་འཇར་པན་གྱི་མཁས་པ་ཁ་ཤས་ཀྱིས་གསུངས་པ་ཡིན་ན། ད་ད་གིན་སྐྱེད་མོས་ཚལ་ཟེར་ཡག་དེ་དང་པོ་ཁོ་རང་ས་ཆ་དེའི་བདག་པོ་དེ་གིས་དགེ་འདུན་དེ་ཚོ་ལ་ཕུལ། ཕུལ་བ་ཙམ་དུ་མ་ཟད་པའི་གི་ཨ་ནི་ནམ་རྒྱུན་ཅིག་དགེ་འདུན་དེ་ཚོ་མ་བཞུགས་པའི་སྐབས་ལ་ཡ་ཨ་ནི་ཁོ་རང་གི་དང་བླངས་ཀྱི་ཐོག་ནས་ས་ཆ་དེ་ལ་ཡ་བདག་པོ་བརྒྱབ། དེ་ཚོ་གཙང་མ་རུ་བཟོས་བྱས་དེ་འདྲའི་གི་འགན་དེ་ཚོ་ཡིན་པ་ནས་སྦྱིན་བདག་དེ་འཁུར་གྱི་ཡོད་ཟེར། ཡིན་པ་ན་ཡང་ཕྱིས་སུ་འབྱུང་འགྱུར་ལ་ཕེབས་མཁན་གྱི་དགེ་འདུན་དེ་གི་དེ་ས་ཆ་དེ་ལ་ཡ་གཞིས་འདྲ་པོ་ཆགས་བྱས། ས་ཆ་དེ་ལ་བཞུགས་ཡག་གི་དུས་ཚོད་མང་དུ་ཕྱིན་པའི་རྗེས་ལ་ཡ་ཨ་ནི་ས་ཆ་དེ་དགེ་སློང་རྣམ་པ་ཚོ་ཐོས་བསམ་སྒོམ་གསུམ་གྱི་སློབ་གཉེར་བྱེད་སའི་ལྟེ་གནས་འདྲ་པོ་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་དགེ་འདུན་མཉམ་འཛོམས་བྱས་ནས། དེ་ཙམ་དུ་མ་ཟད་པ་རེད། དེ་ཙམ་དུ་མ་ཟད་པའི་གི་ཨ་ནི་ད་ཅིག་གསོ་སྦྱོང་ཟེར་ཡག་འདྲ་པོ་དང་དགག་དབྱེ་ཟེར་ཡག་འདྲ་པོ་དང་སྲ་བརྐྱང་འདིང་བ་ཟེར་བ་ལ་སོགས་པའི་གི་ཅིག་དགེ་འདུན་འདུ་འཛོམས་བྱས་ནས། དགེ་འདུན་ཚང་མ་ལ་མཉམ་དུ་འཛོམས་ནས་གནང་དགོས་ཡག་གི་བྱེད་སྒོ་དེ་ཚོ་ཡིན་པས་ན་རིམ་པས་བཞིན་དུ་ཡར་རྒྱས་ཕྱིན། ཡར་རྒྱས་ཕྱིན་ཟེར་ན་འདྲ་འདུག་རིམ་པས་བཞིན་དུ་བྱུང་བ་རེད། དང་པོ་ད་ཁོ་གསོ་སྦྱོང་དགག་དབྱེ་སྲ་བརྐྱང་ཟེར་ཡག་ད་དང་པོ་ནས་ཡོད་མ་རེད་པ། ད་རིམ་པས་བཞིན་དུ་ཨ་ནི་ཁོ་གསོ་སྦྱོང་དགག་དབྱེ་སྲ་བརྐྱང་འདིང་བ་ཟེར་ཡག་དེ་ག་ལེ་ག་ལེ་བྱུང་བསྡད་པ་ཅིག་རེད། བྱས་ཙང་ཨ་ནི་འདི་འདྲའི་འདུ་འཛོམས་བྱས་འདི་ག་དེ་ཚང་མ་ལ་དགེ་འདུན་འདུ་བའི་སྒོ་ནས་གནང་དགོས། དགེ་འདུན་མང་པོ་ཞིག་ཚོགས་ཅིག་གནང་དགོས། དེ་འདྲ་ཡིན་དུས་དགེ་འདུན་འདུ་འཛོམས་བྱེད་ཡག་གི་བྱེད་སྒོ་དེ་ཚོ་ཡིན་པ་ནས་མང་དུ་ཕྱིན། དེ་འདྲའི་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཨུ་པ་ཏ་ཐ་ས་ལ་ཟེར་ཡག་གི་ད་ཕལ་ཆེར་ང་རང་ཚོ་སྐད་ཆ་དེ་མེད་ན་དགེ་འདུན་རྣམ་པ་ཚོ་མཉམ་དུ་འདུ་སའི་འདུ་ཁང་འདྲ་པོ་ཅིག་འོ་ད་དེ་འདྲའི་གསར་པ་ཅིག་བཟོ་ཡག་གི་ལུགས་སྲོལ་བྱུང་བ་རེད། ད་དེ་ག་རེ་ཟེར་ཀུན་དགའ་ར་བ་དེའི་ནང་ད་དགེ་འདུན་དེ་ཡང་ནས་ཡང་ན་འཛོམས་དགོས། འཛོམས་དགོས་དུས་ཙ་ན་ཡང་མཚམས་མཚམས་ཅིག་བྱ་བར་དེ་འདྲ་བཏང་དེ་འདྲ་བྱེད་དུས་ཙ་ན་ཨ་ནི་ཡང་སྐོར་ཅིག་ཁང་པ་འདྲ་ཅིག་མེད་པ་ཡིན་ན་སྟབས་བདེ་པོ་ཡོད་མ་རེད་པ། དེ་འདྲ་ཡིན་དུས་ཙ་ན་དེ་ནི་ཁང་པ་རྒྱག་ཡག་གི་ད་དགེ་འདུན་གྱི་འདུ་ཁང་གི་བཟོ་འདྲ་ཅིག་ད་དེ་ལ་ཡ་ཨུ་པ་ཏ་ཐ་ས་ལ་ཅིག་ལབ་མི་འདུག་དེ་བཟོ་འདྲ་ཅིག་ལབ་འདུག་བྱས་ཙང་དེ་ད་དེ་བོད་སྐད་ནང་བསྒྱུར་བ་ཡིན་ན་འདུ་ཁང་བཟོ་འདྲ་ཆགས་ཀྱི་ཡོད་ས་རེད། འོ་ད་འདུ་ཁང་གི་རྣམ་པ་འདྲ་པོ་ཅིག་དེ་འདྲ་ཅིག་གསར་པ་བསྐྲུན་ཡག་གི་འགོ་བཙུགས་པ་རེད། དེ་ལ་བརྟེན་ནས་ད་འདུ་ཁང་ཅིག་བརྒྱབ་ཡོང་དུས་ཙ་ནས་ཨ་ནི་དེ་ལ་བརྟེན་ནས་ལས་སྣ་ལབ་འདུག་ལས་སྣའམ་ ཡང་མིན་ན་ད་ང་ཚོ་བོད་པའི་སྐད་ལ་ཕར་བསྒྱུར་ཡིན་མིན་ན་ཨ་ནི་དགོན་སྡེའི་རྣམ་པ་འདྲ་པོ་དེ་གཞི་ནས་བྱུང་བ་རེད། ད་དགོན་པ་དགོན་པ་ཟེར་ཡོད་རེད་པ། ད་ང་ཚོའི་མཛུབ་གུ་རུ་བཙུགས་ས་ཅིག་ཡོད་རེད་པ། ད་ཁོ་ཁང་པ་མ་བྱུང་ན་ད་ག་ཅིག་ས་ཆ་གཅིག་ལ་ད་དགོན་པ་དམིགས་བསལ་ལབ་ཡག་གང་ཡོད་མ་རེད། ད་ཁོ་དགེ་འདུན་འདུ་སའི་འདུ་ཁང་འདྲ་པོ་ཅིག་བཙུགས། གསར་པ་བརྒྱབ་ཡོང་དུས་ཙང་ནས་ཨ་ནི་གཞི་ནས་མི་ཚོ་ཚང་མས་ཀྱི་ཅིག་ད་ཅིག་དགེ་འདུན་བཞུགས་སའི་གི་བཞུགས་ས་རེད་ཟེར་བ་ཅིག་མཛུབ་གུ་བཙུགས་ས་རེད་ཅིག་བྱུང་བ་ཡིན་ཙང་ཨ་ནི་གི་དགོན་སྡེའི་གི་རྣམ་པ་དགོན་པའི་རྣམ་པ་དེ་ག་ལེ་ག་ལེ་བྱུང་བ་རེད། ད་དགོན་པའམ་ཡང་ན་ད་ངས་དགོན་པ་ཟེར་བ་བསྒྱུར་བཞག་རེད་མ་གཏོགས་ང་རང་གོ་བདེ་བའི་ཆེད་དུ་དགོན་པ་ཟེར་བསྒྱུར་བཞག་རེད་མ་གཏོགས་ཁོ་རང་མིང་དངོས་གནས་ལེ་ན་ཟེར་མ་རེད། ལེ་ན། དེ་འདྲ་རེད་ཅེས་ལབ་འདུག་བ། ད་པཱ་ལི་སྐད་ཡིན་ས་རེད། ད་ལེ་ནའམ་དགོན་པ་དེ་ལ་ཡང་རྣམ་པ་མི་འདྲ་བ་ལྔ་ཙམ་བྱུང་བ་རེད། དེ་ཡང་གཙུག་ལག་ཁང་ཟེར་ཡ་གཅིག་བྱས། དེ་ནས་ཨརྡྷ་ཡོ་ག་ཟེར་ཡ་གཅིག་བྱས། ཨ་ནི་ད་ག་ནང་བཞིན་གྱི་པ་སཱ་ད་ཟེར་ཡ་གཅིག་བྱས། ད་ག་ནང་བཞིན་ཧ་མི་ཡ་ཟེར་ཡ་གཅིག་བྱས། ཨ་ནི་གུ་ཧ་ཟེར་ཡ་གཅིག་བྱས་བྱས་ད་གང་ལྟར་དེ་འདྲའི་གི་རིགས་མི་འདྲ་ལྔ་ཙམ་བྱུང་བ་རེད། ད་དེ་ན་གཙུག་ལག་ཁང་ཟེར་ཡ་དེ་ནམ་རྒྱུན་གཙུག་ལག་ཁང་ཟེར་ཡ་བྱས་འགྲེལ་བཤད་ཞེ་དྲག་རྒྱག་མ་དགོས་བྱས། ཨརྡྷ་ཡོ་ག་ཟེར་ཡ་དེ་ཞེ་དྲག་རང་མགོ་ཚོས་ཀྱི་མི་འདུག་ད། ད་ཁ་ཤས་ཟེར་ན་ནི་ཅིག་ཁང་པ་ཐོག་གཅིག་མ་འདྲ་ཅིག་རེད་ཟེར་རོ། ད་དེ་འདྲའི་ཅིག་འགྲེལ་བཤད་འདྲ་མི་འདྲ་མང་པོ་ཞིག་འདུག་བྱས་ཙང་ཨརྡྷ་ཡོ་ག་དེ་ད་ག་རང་ཨརྡྷ་ཡོ་ག་ཟེར་བ་ལབ་བཞག་ན་མ་གཏོགས་དེ་བོད་སྐད་ནང་ད་ལྟ་ཡག་པོ་ཞིག་ལབ་ཤེས་མི་འདུག་ད་དེ་ནས་པ་སཱ་ད་ཟེར་ཡ་དེ་ཕལ་ཆེར་ཁང་བཟང་འདྲ་པོ་གཞལ་མེད་ཁང་འདྲ་པོ། དེ་ཅིག་ཁང་པ་རྒྱ་ཆེན་པོ་རུ་དེ་ཅིག་རྒྱལ་པོའི་ཕོ་བྲང་རྒྱལ་པོའི་ཕོ་བྲང་ཟེར་ན་མི་འདུག་ད་གང་ལྟར་དེ་ཁང་པ་ཅིག་སྤྲོས་པ་རྒྱས་པོ་རུ་དེ་འདྲ་ཅིག་ཡ་གོ་གི་ཡོད་ས་རེད། ད་དེ་ནས་ཧ་མི་ཡ་ཟེར་ཡ་དེ། ཧ་མི་ཡ་ཟེར་ཡ་དེ་ཕལ་ཆེར་དེ་ཡིན་བསམ་སོང་། ད་དེ་དཀྱིལ་ཁང་ལབ་འདུག་དེ་ནོར་ཤག་ངས་བཟོ་བཅོས་རྒྱག་བྱས་ཤག་བ་གམ་ཅན་ཁང་པ་ཐོག་བརྩེགས་ཡིན་དེ་ངས་ཁང་པ་རིང་པོ་འདྲ་ཁང་པ་ཐོག་བརྩེགས་ཅན། དེ་འདྲ་ཅིག་ལ་གོ་གི་ཡོད་ས་རེད། བ་གམ་ཅན་ལ་གོ་མ་རེད་པས། ནམ་རྒྱུན་དེ་འདྲ་ཅིག་ལ་གོ། ད་དེ་ནས་གུ་ཧ་ཟེར་ཡ་དེ་གུ་ཧ་ཟེར་ཡ་དེ་ཕུག་པ། ད་ང་ཚོ་བྲག་ཕུག་ཡིན་ན་འགྲིག་གི་འདུག་གང་ལྟར་ཕུག་པ་ཡིན་ན་འགྲིག་གི་འདུག་ད་བྲག་ཕུག་ཟེར་དེ་ཡིན་གཅིག་མིན་གཅིག་དེ་རང་བྱུང་གི་བྲག་གི་ཕུག་པ་ཡིན་དགོས་ཡ་མི་འདུག་མིས་བཟོས་བཞག་པའི་ཕུག་པ་དེ་འདྲ་ཡིན་ན་འགྲིག་གི་འདུག་ཡང་ན་ཅིག་མཚམས་མཚམས་སོ་ཕག་བརྩིགས་ནས་བཟོས་བཞག་པའི་ཕུག་པ་དེ་འདྲ་ཡོད་རེད། གང་ལྟར་དེ་འདྲས་ཀྱི་ད་ཅིག་དགོན་པ་ལ་ཡང་རིགས་མི་འདྲ་ལྔ་ཙམ་ཅིག་བྱུང་བ་རེད། ད་དེའི་ནང་ལོགས་ནས་གཙུག་ལག་ཁང་དང་ཕུག་པ་དེ་གཏན་འཇགས་འདྲ་པོ་ཆགས་འདུག་ཁོ་གཙུག་ལག་ཁང་དེ་བརྒྱབ་ཚར་བའི་གཞུག་གུ་ལ་ཡང་ཁོ་མེད་གར་སོང་དེ། ཁོ་གཏན་འཇགས་གནས་བསྡད་ཡོད་རེད་པ། ཨ་ནི་ཕུག་པ་འདྲ་པོ་ཅིག་བཟོས་པ་ཡིན་ན་དེ་གཏན་འཇགས་ཆགས་བསྡད་ཡོད་རེད་པ། ལྷག་པར་དུ་བྲག་གི་ངོས་ལ་ཕུག་པ་བརྐོས་བཞག་ན་ཁོ་གཏན་འཇགས་གནས་ཀྱི་རེད་པ། ད་དེ་ནས་གཙུག་ལག་ཁང་ཐོག་མར་བྱུང་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ད་གིན་ཞུས་པ་ནང་བཞིན་དབྱར་གནས་སྐབས་ལ་ཡ་གང་ཟག་སྒེར་དེ་ཚོ་འདུག་ས་ཙམ་དེ་འདྲ་ཅིག་ལ་ཡ་ད་གཙུག་ལག་ཁང་ཟེར་དེ་གང་ཟག་སྒེར་པ་དེ་ཚོ་ད་བསྡད་ས་དེ་འདྲའི་འདྲ་པོ་ཅིག་ཆེད་དུ་བཟོས་ཡོད་པ་རེད། ད་ཕྱིས་སུ་ཨ་ནི་གཙུག་ལག་ཁང་དེ་སྤྱི་པའི་བྱེད་སྒོ་སྤེལ་ས་འདྲ་པོ་ཆགས་ཅིག་སྤྱི་པའི་བྱེད་སྒོ་སྤེལ་ས་འདྲ་པོ་ཆགས་ཡོང་དུས་ཙང་ཨ་ནི་མི་སྒེར་པ་བསྡད་ས་འདྲ་པོ་ཅིག་མ་ཡིན་པ་བྱས་བྱས་སྤྱི་པ་འཛོམས་ས་འདྲ་པོ། འོ་ད་དེ་འདྲས་ལ་ཆགས་བྱས་ནས་ཨ་ནི་དགེ་འདུན་གྱི་གཙུག་ལག་ཁང་སངྒྷ་བི་ཧ་ར་ཟེར་ཡ་དེ་ཆགས་ཡོད་པ་རེད། དཔེར་ན་དེང་སང་ང་རང་ཚོ་ལྷ་སའི་གཙུག་ལག་ཁང་ཟེར་ཡ་དེ་ཁོ་དགེ་འདུན་སྤྱི་ཡི་གི་ག་རེ་ཟེར་རེད། བྱེད་སྒོ་སྤེལ་ས་འདྲ་པོ་ཆགས་ཡོད་རེད་མ་གཏོགས་དེ་གཙུག་ལག་ཁང་ནང་ལ་མི་གང་ཟག་སྒེར་བསྡད་ས་འདྲ་པོ་ཅིག་གང་ཆགས་ཡོད་མ་རེད། ད་གཙུག་ལག་ཁང་དེ་ན་གཙུག་ལག་ཁང་གི་ཐོག་ཁའི་སྒང་ལ་ད་ཡང་གཟིམ་ཆུང་དེ་འདྲ་ཡོད་རེད་མ་གཏོགས་གཞན་གཙུག་ལག་ཁང་ཁོ་རང་ཨ་ནི་དེ་དགེ་འདུན་སྤྱི་ཡི་བྱེད་སྒོ་སྤེལ་ས་འདྲ་པོ་ཆགས་བསྡད་ཡོད་རེད་པ། ད་ཡིན་ན་ཡང་ཕྱིས་སུ་ཡང་གཙུག་ལག་ཁང་གི་ནང་ལོགས་ལ་ཡང་གང་ཟག་སྒེར་གྱི་སྡོད་ཤག་པ་རི་ཝེ་ན་ཟེར་དེ་འདྲ་ཡིན་ན་ཡང་བཟོས་ཡོད་རེད་ཕྱིས་སུ། ད་དེ་དཔེར་ན་ང་ཚོ་བོད་ལ་ཆ་བཞག་པ་ཡིན་ན་ད་ཁོ་གཙུག་ལག་ཁང་ཡོད་པ་ཅིག་གཙུག་ལག་ཁང་གི་ཐོག་ཁའི་སྒང་ལ་ཡང་ཅིག་གཟིམ་ཆུང་ཟེར་དེ་འདྲ་བཟོས་བྱས་ཨ་ནི་གང་ཟག་སྒེར་པ་དེ་འདྲ་བསྡད་ས་བཟོས་ཡོད་རེད་པ། འོ་ད་དེའི་བཟོ་འདྲ་བྱས་དང་པོ་གཙུག་ལག་ཁང་བྱུང་། དང་པོ་གཙུག་ལག་ཁང་ཟེར་ད་ཁོ་རང་གང་ཟག་སྒེར་པ་བསྡད་ས་བྱས། ད་དེ་ནས་ཕྱིས་སུ་དེ་སྤྱི་པའི་བྱེད་སྒོ་སྤེལ་ས་རུ་ཆགས། ད་ཡིན་ན་སྤྱི་པའི་བྱེད་སྒོ་སྤེལ་ས་དེའི་གི་ཡང་ཁང་པའི་གཡས་གཡོན་ལ་ཡང་གང་ཟག་སྒེར་པ་དེ་བསྡད་ས་དེ་འདྲས་ནས་བཟོས་བྱས། ད་དེ་འདྲས་ཀྱི་ག་རེ་ཟེར་ཅིག་སྤྱི་པའི་བྱེད་སྒོ་སྤེལ་ས་ཡང་ཡིན་བསྡད་མཁན། ཡང་དེའི་མཉམ་དུ་ཅིག་གང་ཟག་སྒེར་པ་བསྡད་ས་ཡོད་བསྡད་པ་དེ་འདྲ་ཅིག་ཆགས་ཡོད་པ་རེད། ད་ཕྱིས་སུ་ཁོ་གཙུག་ལག་ཁང་དེ་གྲ་རྒྱས་རུ་རྒྱས་རུ་འགྲོ་ཡོང་དུས་ཙང་ནས་ཨ་ནི་ཁོ་གཙུག་ལག་ཁང་ཆེ་ཆུང་མང་པོ་བྱུང་། གཙུག་ལག་ཁང་ཆེ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ད་གཙུག་ལག་ཁང་ཆེ་ཆུང་མང་པོ་བྱུང་། གཙུག་ལག་ཁང་ཟེར་དུས་ཙང་ཁང་པ་གཅིག་ཙམ་མ་ཡིན་པ་ཁང་པ་ཚོ་གཅིག་ཟེར་མ་རེད། ཁང་པ་ཚོ་གཅིག་ལ་ཡ་ཨ་ནི་གཙུག་ལག་ཁང་ཟེར་ལབ་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་ཡང་ན་སྒྲིག་འཛུགས་ལྡན་པའི་ཁང་པ་ཡང་ན་བཀོད་པ་དང་ལྡན་པའི་ཁང་པ་ཚོ་གཅིག་ལ་ཡ་ཨ་ནི་གཙུག་ལག་ཁང་ཟེར་ལབ་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ནས་ཕུག་པ་ཟེར་ཡ་དེ་ག་རེ་ཟེར་ན། ཨ་ནི་ཡིན་གཅིག་མིན་གཅིག་རང་བྱུང་གི་བྲག་ཕུག་དེ་འདྲ་ལ་གོ་དགོས་ཡ་མ་ཡིན་པ་མིས་བཟོས་བཞག་པའི་བྲག་ཕུག་དེ་འདྲ་ལ་ཡང་གོ་ཆོག་ཕུག་པ་འདི་ཚོ་སངས་རྒྱས་ཞལ་བཞུགས་ཀྱི་སྐབས་ནས་དགེ་སློང་དེ་ཚོ་བསམ་གཏན་སྒོམ་ས་ལ་ཡ། ད་བསམ་གཏན་སྒོམ་པའི་སྐབས་ལ་ཏོག་ཙམ་ཅིག་དབེན་པ་འདྲ་པོ་ཅིག་མི་ཞེ་དྲག་གི་ཅིག་སྤྱིར་བཏང་ནམ་རྒྱུན་མི་མི་མཐོང་ས་རུ་དེ་འདྲ་བྱུང་ན་ཡག་པོ་ཡོད་པ་ཡིན་ཙང་ཨ་ནི་ཕུག་པའི་ནང་ལོགས་ལ་ཡ་བསྡད་ཅིག་བསམ་གཏན་སྒོམ་དགོས་ཡོད་རེད། དེ་ཡང་ད་ལྟ་དེ་རྒྱ་གར་ལ་ཡ་རྒྱ་གར་གྱི་ལྷོ་ཕྱོགས་དང་བྱང་ཕྱོགས། ལྷོ་ཕྱོགས་དང་བྱང་ཕྱོགས་དབྱེ་བ་ཕྱེ་ཡ་དེ་གཙོ་བོ་དེ་རི་བོ་འབིགས་བྱེད་ཟེར་ཡ་ཅིག་ཡོད་རེད་པ། རྒྱ་གར་ལ་ཡ་བིན་དྷྱ་ཅལ་ཟེར་ཡ་ཅིག་རི་བོ་འབིགས་བྱེད་ཀྱི་རི་རྒྱུད་ཅིག་ཡོད་རེད་པ། རི་བོ་འབིགས་བྱེད་ཀྱི་རི་རྒྱུད་ཀྱི་མཚམས་བཅད་ནས་རི་བོ་འབིགས་བྱེད་ཀྱི་བྱང་ཕྱོགས་དེ་ཚོ་ལ་ཡ་ཨ་ནི་རྒྱ་གར་བྱང་ཕྱོགས་ཟེར་ཡ་ཅིག་དང་རི་བོ་འབིགས་བྱེད་ཀྱི་ལྷོ་ཕྱོགས་དེ་ཚོ་ལ་རྒྱ་གར་ལྷོ་ཕྱོགས་ཟེར་ཡ་ཅིག་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། བྱས་ཙང་ད་རི་བོ་འབིགས་བྱེད་ཀྱི་བྱང་ཕྱོགས་པ་དེ་ཚོའི་གི་གཙོ་བོ་བྱང་ཕྱོགས་ལ་གཙུག་ལག་ཁང་དར་ཆེ་བ་ཡོད་རེད། གཙུག་ལག་ཁང་དེ་ཡང་ཨ་ནི་ཁོ་ཚོས་ས་ཕག་བརྩིགས་རྡོ་དེ་འདྲ་བརྩིགས་བྱས་ཨ་ནི་གཙུག་ལག་ཁང་བཞེངས་ཀྱི་ཡོད་རེད། ད་རི་བོ་འབིགས་བྱེད་ཀྱི་ལྷོ་ཕྱོགས་ལ་ཡ་ཅིག་ས་ཆ་དེ་ཁ་མཐོ་ས་དེ་ཚོ་ལ་ཡ་ཕལ་ཆེ་བ་བྲག་ཕུག་དེ་འདྲ་མང་པོ་ཡོད་རེད། བྲག་གི་ངོས་ལ་ཡ་ཨ་ནི་མིས་བརྐོས་བྱས་ཨ་ནི་བྲག་ཕུག་བཟོས་བཞག་པ་དེ་འདྲ་མང་པོ་ཡོད་རེད། ད་མདོར་ན་རྒྱ་གར་བྱང་ཕྱོགས་ཀྱི་གཙུག་ལག་ཁང་དེ་ཚོའི་ནང་ལ་ཡིན་ནའང་འདྲ། རྒྱ་གར་ལྷོ་ཕྱོགས་ཀྱི་བྲག་ཕུག་དེ་ཚོའི་ནང་ལ་ཡིན་ནའང་འདྲ། དེ་ཚོ་ཚང་མ་ལོགས་ལ་ཡ་དགོན་སྡེ་ལ་ཉེ་བར་མཁོ་བའི་མཐུན་རྐྱེན་ཚང་མ་འཛོམས་ཡོད་རེད། དེ་བྲག་ཕུག་དེ་ཚོའི་ནང་ལོགས་ལ་ཡ་དཔེ་གཙུག་ལག་ཁང་དང་དེ་མི་གང་ཟག་སྒེར་པ་བསྡད་ས་དང་ཚང་མ་ལོགས་ཆ་ཚང་ཡོད་ཟེར་བ། དེ་ཡང་ཁྱེད་རང་ཚོས་སྤྱན་འབུལ་ཞུས་པ་ཡིན་ན། ད་འདི་རྒྱ་གར་གྱི་གཙུག་ལག་ཁང་གི་ཤུལ་ཁ་ཤས་ཤིག་རེད། ཤཱལ་བན་བི་ཧ་ར་གི་ཤུལ་བྱས། དེ་ནས་ཐོ་ཏ་ལ་ཀོ་ཏ་ཟེར་གྱི་གཙུག་ལག་ཁང་དེ་གི་རྗེས་ཤུལ་བྱས། ད་འདི་གཙུག་ལག་ཁང་བསྐལ་པ་སྔ་མོའི་གཙུག་ལག་ཁང་གི་རྣམ་པ། ད་འདི་སངས་རྒྱས་ཞལ་བཞུགས་སྐབས་ཀྱི་རེད་ལབ་ཐུབ་ཡ་ད་དཀའ་ལས་ཁག་པོ་རེད། ད་ཡིན་ནའི་ད་ཕལ་ཆེར་སྤྱི་ལོའི་དུས་རབས་དང་པོ་གཉིས་པ་དེ་བར་བཟོས་བཞག་གི་ཡོད། དེ་འདྲས་ཀྱི་གཙུག་ལག་ཁང་མེད་འགྲོ། དེ་འདྲས་ཀྱི་རྗེས་ཤུལ་ཡིན་ས་རེད། བྱས་ཙང་སྤྱི་ལོ་ཚེས་པའི་རྗེས་ལ་ཡང་བཟོས་བཞག་གི་གཙུག་ལག་ཁང་ཡིན་ས་རེད། གང་ལྟར་ཡང་དེ་གཙུག་ལག་ཁང་གི་རྗེས་ཤུལ་རུ་འདི་འདྲས་རེད། ད་དེ་ནས་ངས་ད་གིན་ཞུ་བསྡད་ཡག་གི་བྲག་ཕུག་ཟེར་ཡག་དེ་ག་རེ་ཟེར་ན། རྒྱ་གར་ལྷོ་ཕྱོགས་ལ་ཡང་ད་ལྟ་དེ་བྲག་ཕུག་སྐད་གྲགས་ཅན་ཨ་ཇན་ཏ་གི་བྲག་ཕུག་པ་ཟེར་ཡག་རེད་པ། དང་ཨ་ལོ་རའི་ཕུག་པ་ཟེར་ཡག་ད་དེ་འདྲའི་བྲག་ཕུག་སྐད་གྲགས་ཅན་དེ་འདྲ་མང་པོ་འདུག་བ། འོ་ད་དེ་ཚོའི་ནང་ལོགས་ལ་ངས་ད་གིན་ཞུས་པ་ནང་བཞིན་གྱི་ཨ་ནི་མི་དེ་ཚོས་བྲག་དཔེ་བརྐོས་བྱས་ཨ་ནི་དེའི་ནང་ལོགས་ལ་ཡ་དཔེ་གཙུག་ལག་ཁང་གི་རྣམ་པ་ཆ་ཚང་ཡོད་དེ་གི། ད་ག་ཅིག་ང་ཚོས་ཡང་བྲག་ཕུག་ཟེར་ཡག་དེ་བོད་པའི་གི་བོད་པའི་དེ་ད་ཀོ་ཅིག་ཀོ་རང་བཞིན་གྱི་རང་བྱུང་གི་བྲག་ཕུག་ཅིག་ཡོད་པ་ཡིན། དེའི་ནང་ལོགས་ཕར་བསྡད་དེ་རེད་མ་གཏོགས་ཨ་ནི་དེ་ལ་ཡང་དམིགས་བསལ་གྱི་བཀོད་པ་གང་ཡང་བཟོས་ཡོད་མ་རེད། ཡིན་ནའི་རྒྱ་གར་གྱི་ལྷོ་ཕྱོགས་ཀྱི་བྲག་ཕུག་དེ་ཚོའི་ནང་ལོགས་ཨ་ནི་མིས་བཟོས་བྱས་བཀོད་པ་འདྲ་མི་འདྲ་མང་པོ་ཅིག་ཁང་པ་ནང་བཞིན་བཟོས་བྱས། འོ་ད་དེ་འདྲས་ཀྱི་གཙུག་ལག་ཁང་རྒྱ་ཆེན་པོ་ཞེ་པོ་འདུག་བ། ང་ད་དེར་འགྲོ་མྱོང་མེད། ཡིན་ནའི་ད་མ་གཞི་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། འོ་ད་དེ་འདྲས་ཀྱི་ད་ཕུག་པ་ཟེར་ཡག་དེ་འདི་འདྲས་ཅིག་རྣམ་པར་འདུག་སེ་ཡོད་དེ་འདི་འདྲས་ཅིག་ཆགས་བསྡད་ཀྱི་འདུག་ད་མདོར་ན་ངས་ཡང་བསྐྱར་ཅིག་མཇུག་བསྡོམས་འདྲ་པོ་ཞུས་པ་ཡིན་ན། དེ་ཡང་འཇར་པན་གྱི་མཁས་པ་ཨུ་མ་ད་ཇོ་ཁེ་ཟེར་ཡག་དེ་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་དགེ་འདུན་དེ་གི་དེ་ཚང་མ་ལོ་ཐོག་མར་ཨ་ནི་དགེ་འདུན་གྱི་སྡེ་དུ་བྱུང་པའི་སྐབས་ལ་ཡ་ཨ་ནི་སངས་རྒྱས་ཀྱི་ཁོ་རང་སྐུ་འཁྲིས་སུ་ཡོད་པ་བྱས་བྱས་རེད་པ། ཨ་ནི་སངས་རྒྱས་ཀྱི་དྲུང་ལ་ཡོད་པ་བྱས་རེད་པ། སངས་རྒྱས་ཀྱི་དྲུང་ལ་ཡོད་པ་བྱས། ཨ་ནི་ད་ནང་བཞིན་ནམ་རྒྱུན་དགེ་སློང་དེ་ཚོ་ཨ་ནི་ ས་ཆ་ག་ས་ག་ལ་ཕྱིན་བྱས། ཨ་ནི་གང་བྱུང་ལ་ཡ་བསྡད་བསྡད་ཡོད་རེད། ས་ཆ་ག་བ་གང་བྱུང་བྱུང་འདྲ་པོ་བྱས་བྱས། གང་བྱུང་བྱུང་འདྲ་པོ་ཅིག་ལ་ཡ་བསྡད་ནས་འདི་འདྲའི་འགྲུལ་པ། འགྲུལ་པ་འདྲ་པོ་ཅིག་འགྲུལ་པ་བྱས་བྱས་ག་ས་ཡིན་ས་འགྲོ་བསྡད་མཁན་འགྲུལ་པ་འདྲ་པོ་བྱས་བྱས་བསྡད་ཡོད་རེད། དེ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་ཚོགས་མིའི་གྲངས་ཀ་དེ་ཏག་ཏག་ཡོད་མ་རེད། སྡོད་ས་ཏག་ཏག་ཡོད་མ་རེད། མི་དེ་ཚོའི་གྲངས་ཀ་ཏག་ཏག་ཡོད་མ་རེད། མཚམས་མཚམས་ག་རེ་ཟེར་ད་ས་ཆ་འདི་ལ་ཡ་དཔེར་ན་ཅིག་ས་ཆ་འདི་ལ་ཡ་མི་གསུམ་ཡོད་པ་ཡིན་ན་ཡང་ཁོ་ས་ཆ་གཞན་དག་ཅིག་སྤོ་འགྲོ་དུས་ཙང་ཡང་དེའི་ནང་མི་ཁ་ཤས་ཅིག་ཡང་ས་ཆ་གཞན་དག་ལ་ཡ་ཕྱིན་བྱས། དེ་རིང་དུས་ཙང་ནས་ནི། ནམ་རྒྱུན་དཔེར་ན་ང་ཚོའི་དགོན་པ་ཅིག་ལབ་ཡིན་ད་དགོན་པ་དེ་ལ་དགེ་འདུན་པ་ག་ཚོད་ཡོད་རེད་ཟེར་ཡ་ཅིག་ཁོ་གྲངས་ཀ་རུ་ཅིག་ག་ལ་གང་འཚམ་ཏན་ཏན་ལབ་ཡ་ཡོད་རེད་པ། ཡིན་ན་ཡང་བསྐལ་པ་སྔ་མོ་དང་པོ་དགེ་འདུན་སྡེ་བྱུང་བའི་སྐབས་ལ་དེ་འདྲ་ལབ་ཡ་ཡོད་མ་རེད། ག་རེ་ཟེར་ཁོ་ཚོ་སྤོ་འགྲོ་ཡོད། སྤོ་འགྲོ་ཡོད་པ་ཡིན་དུས་ཙང་ནས་ཨ་ནི། དགེ་འདུན་ཚོགས་ཅིག་ཡང་ས་ཆ་གཞན་དག་ཅིག་ཕྱིན། དགེ་འདུན་ཚོགས་ཅིག་ས་ཆ་གཞན་དག་ཅིག་ལ་འགྲོ། དེ་འདྲ་བྱེད་དུས་ཙང་ཨ་ནི། ས་ཆ་འདི་ལ་དགེ་འདུན་པ་ག་ཚོད་ཡོད་རེད་བྱས་བྱས་ག་དུས་ཡིན་ནའི་དེ་གྲངས་ཀ་ཏན་ཏན་རེད་ཅེས་ལབ་ཡ་ཡོད་མ་རེད། ད་ག་ནང་བཞིན་འཚོ་བ་སྐྱེལ་སྟངས་ཉམས་ལེན་བྱེད་སྟངས་དེ་དག་ཐམས་ཅད་ཡིན་པ་ཡིན་ན་ཡང་ཅིག་རང་རང་སོ་སོའི་གི་གནས་སྟངས་ལ་དཔག་ནས་ལག་བསྟར་ཚོད་འཛིན་བྱེད་ཡ་མ་གཏོགས་ཅིག་ད་དང་པོ་དུ་བ་དམིགས་བསལ་གྱི་འདུལ་བའི་ཁྲིམས་ཟེར་ཡ་ཡོད་མ་རེད་པ། འདུལ་བའི་ཁྲིམས་ཟེར་ཡ་མེད་པ་ཡིན་དུས་ཙང་ནས་ཨ་ནི། ག་རེ་ཞུ་རེད། ད་རང་རང་སོ་སོའི་གི་གནས་སྟངས་ལ་དཔག་ནས་ཨ་ནི་ག་འདྲས་བྱེད་དགོས་ས་རེད། ག་འདྲས་བྱས་ན་ཡག་ས་རེད། ག་འདྲས་བྱས་ན་ཨ་ནི་བཟང་ས་རེད་བསམ། དེ་འདྲས་བྱས་ན་ཐག་བཅད་ཡ་མ་གཏོགས་པའི་དམིགས་བསལ་གྱི་འདུལ་བའི་ཁྲིམས་ཟེར་ཡ་ཡོད་མ་རེད། ད་དེ་ནས་ཕྱིས་སུ་ག་རེ་ཞུ་ཅིག་འདུལ་བའི་ཁྲིམས་དེ་ཚོ་ཡིན་ནའི་རིམ་པས་བཞིན་དུ་ཁོ་རང་དཔྱད་པ་བྱེད་ཡ་འགོ་བཙུགས་རེད་པ། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་སློབ་མ་མོའུ་འགལ་གྱི་བུ་དང་ཤཱ་རིའི་བུ་དང་འོད་སྲུང་ཆེན་པོ་དེ་ཚོ་ལ་ཡ། ཨ་ནི་སངས་རྒྱས་ཀྱིས་མར་བཀའ་མངགས་གནང་བྱས། ད་ཁྱེད་རང་ཚོ་ཡིན་པ་ཡིན་ནའི་དགེ་འདུན་གྱི་པའི་འགོ་ཁྲིད་བྱས་ནས་ཨ་ནི་ཁོ་ཚོ་ལ་ཡ་པའི་ག་རེ་ཞུ་རེད་ད། ཉམས་ལེན་བྱེད་ཡག་ཐོག་ལ་ལམ་སྟོན་བྱེད་ཡག་གི་ལམ་སྟོན་བྱེད་དགོས་རེད་ཅེས་དེ་འདྲའི་བཀའ་གནང་འདུག་པ། དེ་བཀའ་གནང་ཡོང་དུས་ཙང་ཨ་ནི་རང་རང་སོ་སོ་ལ་ཡ་སློབ་མ་ཡིན་པ་ཡིན་ན་ཡང་མང་པོ་ཡོད་པ་ཆགས་བྱས། ཨ་ནི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་རང་རང་སོ་སོ་སློབ་མ་བརྒྱ་ཕྲག་ཁ་ཤས་ཡོད་པ་དེ་འདྲ་ཆགས་ཡིན་ས། ད་སློབ་མ་བརྒྱ་ཕྲག་ཁ་ཤས་ཡོད་པ་ཆགས་དུས་ཙང་ད་རང་རང་སོ་སོ་ཅིག་དཔེར་ན་ཅིག་ཤཱ་རིའི་བུ་གི་ག་རེ་ཞུ། སློབ་མ་འདྲ་པོ་ཡང་བརྒྱ་ཕྲག་ཁ་ཤས་ཅིག་ཡོད་པ་བྱས། ཨ་ནི་མོའུ་འགལ་བུ་ལ་དེ་འདྲ་ཡོད་པ་བྱས། ཨ་ནི་རང་སོ་སོའི་གི་སློབ་མ་དེ་ཚོ་ལ་རང་རང་སོ་སོའི་མར་གདམས་ངག་གནང་། ཨ་ནི་ད་ནི་རང་རང་སོ་སོའི་གི་ག་རེ་ཞུ་ད་ཅིག་སློབ་མ་བསྐྱངས་ཆོག་པ་རུ་ཅིག་དེ་འདྲ་ཅིག་སློབ་མ་དེ་ཚོ་གྲངས་ཀ་དེ་ཚོ་ཡིན་པ་ཡིན་ན་ཡང་ག་ལེ་ག་ལེ་མང་དུ་ཕྱིན་བྱས། ད་དེ་འདྲས་ཅིག་འགྲོ་བསྡད་དུས་ཙང་ནས། ཨ་ནི་ད་དེ་ཡང་ཅིག་ག་རེ་ཞུ་རེད། ཤཱ་རིའི་བུ་གི་ཁོ་རང་དང་ཁོ་རང་སློབ་མ་དེ་ཚོ་ཡིན་ན་ཡང་ས་ཆ་གཞན་དག་ཅིག་ལ་ཡ། ཚང་མ་ལོ་ས་ཆ་གཅིག་ལ་མེད་པ་བྱས། ཨ་ནི་ཁ་ཤས་ས་ཆ་དཔེར་ན་ཅིག་ཁ་ཤས་ཤར་ཕྱོགས་ལ་ཡོད་པ། ཁ་ཤས་ལྷོ་ཕྱོགས་ལ་ཡོད་པ། ད་དེ་འདྲས་རེད་ཆགས། དེ་འདྲས་ཡིན་དུས་ཙང་ནས། སྐབས་དེ་དུས་ཙང་ནས་དགེ་འདུན་པ་ཐམས་ཅད་ང་ཚོའི་བསམ་བློ་སྐབས་དེ་དུས་སངས་རྒྱས་ཀྱི་སྐབས་ལ་ཡ་ཨ་ནི་དགེ་འདུན་པ་ཐམས་ཅད་གནས་གཅིག་ལ་ཡ་བཞུགས་བསྡད་ཡོད་རེད་བསམ་བསམ་བློ་དེ་འདྲ་དྲན་སྲིད་ཀྱི་རེད། ཡོད་མ་རེད། གནས་གཅིག་ལ་ཡ་བཞུགས། ཚོགས་པ་གཅིག་ལ་ཡ་འདུས་ཐུབ་པ་རེད་པ་དེ་འདྲ་བྱུང་ཡོད་མ་རེད། ད་ཕྱིས་སུ་ཁོ་གྲངས་ཀ་མང་རུ་ཕྱིན། སློབ་མ་མང་རུ་ཕྱིན་དུས་ཙང་ཨ་ནི་རང་རང་སོ་སོའི་གི་སློབ་དཔོན་དེ་གི་དབུ་འདྲ་པོ་ཁྲིད་བྱས་ཨ་ནི་ག་ས་ག་ས་ག་ས་ཡིན་ས་ཕེབས་བསྡད་ཀྱི་ཡོད་ས་རེད་པ། བྱས་ཙང་ཨ་ནི་གནས་གཅིག་ལ་འདུ་འཛོམས་བྱེད་ཐུབ་པ་རེད་པ་གལ་ཆེ་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་ཙང་ན་ཀ་ཚོགས་པ་དེ་རྒྱ་ཆེ་རུ་ཕྱིན། མི་མང་རུ་ཕྱིན། དེ་འདྲ་བྱས་ཡོང་དུས་ཙང་ནས་ད་ཚོགས་པ་འདི་ཕར་འཛིན་སྐྱོང་བྱེད་པར་བྱེད་པ་ལ་ཡང་ལམ་ལུགས་ལྡན་པའི་གི་སྒྲིག་ཁྲིམས་དགོས། སྒྲིག་དང་ཁྲིམས་མེད་ན་ཚོགས་པ་འཛིན་སྐྱོང་བྱེད་ཐུབ་ཀྱི་མ་རེད་པ། ད་ག་ནང་བཞིན་གྱི་དགེ་འདུན་ཚང་མ་ལོ་མཉམ་དུ་ཚུར་ཚོགས་ནས་ཅིག་ཚོགས་འདུ་བྱས་ནས་རེད་པ། ཚོགས་འདུ་བྱས་ནས་བགྲོ་གླེང་བྱས་ཡ་ད་དེ་ཚོ་ཡིན་པ་ཡིན་ན་གལ་ཆེན་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཅིག་འདུལ་བའི་ཁྲིམས་དེ་ཚོ་ཡིན་པ་ཡིན་ན་ཡང་ག་ལེ་ག་ལེ་ཅིག་གལ་ཆེན་པོ་ཆགས་བསྡད་ཡ་ཅིག་ག་རེ་ཟེར་ན་འདུལ་བའི་ཁྲིམས་ཟེར་ན་མ་ཟེར་ན་དགེ་འདུན་གྱི་སྡེ་སྒྲིག་འཛུགས་དེ་མར་འཛིན་སྐྱོང་བྱེད་ཡག་གི་སྒྲིག་ཁྲིམས་འདྲ་པོ་ཆགས་བསྡད་ཡོད་རེད་པ། ད་ག་ནང་བཞིན་ད་ཆོ་ག་ལས་ཀྱི་ཆོ་ག་ཟེར་ཡ་དེ་ཚོ་ཡིན་པ་ཡིན་ན་ཨ་ནི་དགེ་འདུན་དེ་ཚོ་ཁོ་ཡང་ནས་ཡང་དུ་འཛོམས་བྱས། ད་སྐབས་དེ་དུས་ཙང་དམངས་གཙོའི་གི་རང་བཞིན་དུ་ཆགས་བསྡད་ཡོད་རེད་པ། དགེ་འདུན་གྱི་སྡེ་དེ་འགྲོ་སྟངས་དེ་དམངས་གཙོའི་རང་བཞིན་དུ་ཆགས་བསྡད་ཡོད་པ་ཡིན་ཙང་ཨ་ནི་དགེ་འདུན་དེ་ཚང་མ་འཛོམས་བྱས་ནས་རང་སོ་སོའི་གི་ད་ག་རེ་ཞུ་རེད། དགོངས་འཆར་དེ་ཚོ་གསུང་དགོས་ཡོད་པ་ཡིན་དུས་ཙང་ནས་ད་དེ་ཚོ་ལས་ཀྱི་ཆོ་ག་ཟེར་ཡ་དེ་གང་ལྟར་དགེ་འདུན་འདུ་འཛོམས་བྱས་ནས་ཨ་ནི་གནང་དགོས་ཡ་གི་བྱེད་སྒོ་སྤེལ་སྟངས་དེ་ཚོ་ལ་ཡ་ལས་ཀྱི་ཆོ་ག་ཟེར་ལབ་དགོས་རེད་པ། དེ་འདྲ་ཡིན་དུས་ཙང་ནས་ད་དགེ་འདུན་འདི་ཚོ་གྲངས་ཀ་མང་རུ་ཕྱིན། ཨ་ནི་གནས་གཅིག་ལ་བཞུགས་མ་ཐུབ་བྱས། ཨ་ནི་ད་ག་ད་འདི་འདྲའི་གི་གནས་སྟངས་རུ་ཆགས་ཡོད་དུས་ཙང་ནས་ཨ་ནི་ཅིག་འདུལ་བའི་ཁྲིམས་ཟེར་ཡ་རེད་པ་དང་ལས་ཀྱི་ཆོ་ག་ཟེར་ཡ་དེ་ཚོ་ག་ལེ་ག་ལེ་གལ་ཆེན་པོ་ཆགས་རེད། ཐ་ན་ཅིག་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་ཡིན་ན་ཡང་། ད་སངས་རྒྱས་མྱ་ངན་ལས་འདས་པའི་སྐབས་ལ་དངོས་གནས་བྱས་པ་ཡིན་པ་ཡིན་ན། ད་སངས་རྒྱས་ཀྱི་སློབ་མ་ཐམས་ཅད་འཛོམས་དགོས་ཡ་རུ་ཆགས་བསྡད་ཡོད་རེད་པ། ཡིན་ན་ཡང་སྐབས་དེ་དུས་ཙང་ནས་ས་གནས་གཞན་ལ་ཡོད་པའི་དགེ་འདུན་མང་པོ་ཅིག་ཨ་ནི་སངས་རྒྱས་སྐུ་གདུང་ཞུགས་འབུལ་བྱས་པའི་སྐབས་ལ་ཡ་སླེབས་མ་ཐུབ་པ་འདྲ་པོ་དེ་འདྲའི་གི་གནས་ཚུལ་ཡིན་པ་ཡིན་ན་ཡང་འཁོད་ཡོད་པ་ཡིན་པ་རེད། ད་ག་ནང་བཞིན་འདི་འཇར་པན་མཁས་པ་དེ་གིས་གསུངས་པ་ཡིན་པ་ཡིན་ན། སྐབས་དེ་དུས་ཙང་ནས་སྤྱིར་བཏང་ནང་པ་ལ་ཡང་དགེ་འདུན་པ་མང་པོ་ཡོད་རེད། ཡིན་ན་ཡང་དངོས་གནས་ཚུལ་ལ་ཡང་གྲངས་ཀ་ངེས་ཅན་རུ་ག་ཚོད་ཡོད་མེད་ཟེར་ཡ་དེ་ཨ་ནི་ཕལ་ཆེར་བཤད་ཐུབ་ཡ་དཀའ་ལས་ཁག་པོ་རེད། ཁོང་གིས་ད་ལྟ་བར་དུ་བཤད་པ་དང་བྱས་པ་ཡིན་པ་ཡིན་ན། སངས་རྒྱས་སངས་རྒྱས་ནས་ལོ་གཅིག་གཉིས་ཀྱི་མཚམས་ལ་ཡ་ཕལ་ཆེར་དགེ་འདུན་1250་ཡས་མས་འདྲ་པོ་ཅིག་དེ་འདྲ་ཅིག་འཛོམས་ཡོད་ས་རེད་བསམ་དྲན་གྱི་འདུག་དེ་ནས་དེའི་རྗེས་ལ་ཡ་ཨ་ནི་དགེ་འདུན་གྱི་སྡེ་ལ་ཞུགས་མཁན་མུ་མཐུད་ནས་མང་པོ་བྱུང་ཡོད་རེད། ཡིན་ན་ཡང་ད་གྲངས་ཀ་ངེས་པ་ཅན་ཅིག་དེ་བཤད་ཡ་ཡོད་མ་རེད། ཡིན་ན་ཡང་ད་ཕར་ཚོད་དཔག་བྱས་པ་ཡིན་ན། ཨ་ནི་ཕྱིས་སུ་ད་ཕལ་ཆེར་དགེ་འདུན་པ་2500་ནས་ཡང་ན་ག་རེ་ཟ་1500་ནས་2000་ཙམ་བར་དུ་དེ་འདྲའི་འཕེལ་རྒྱས་བྱུང་མེད་འགྲོ་བསམ་ནས་ཁོ་རང་དེ་འདྲ་དྲན་གྱི་འདུག་ཞེས་དེ་འདྲ་གསུངས་ཤག་ད་དེ་ལ་བལྟས་པ་ཡིན་ན། ཁོ་རང་གི་ཚོད་དཔག་བྱེད་སྟངས་དེ་ལ་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་སངས་རྒྱས་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡང་ཨ་ནི་ཕལ་ཆེར་དགེ་འདུན་གྱི་སྡེ་དེ་ཅིག་2000་འམ་དེ་ལས་ལྷག་པ་འདྲ་པོ་ད་དེ་འདྲས་ཕལ་ཆེར་ཡོང་སྲིད་པ་རེད་འདུག་ག། འོ་ད་དེ་དེ་འདྲས་རེད་ཤག། ད་དེའི་རྗེས་ལ་ཡང་ཨ་ནི་དགེ་འདུན་གྱི་དབྱེ་བ་ཅིག་ཞུ་དགོས་མེད་ནའོ། དགེ་འདུན་གྱི་དབྱེ་བ་ཞུ་དགོས་མེད་ནའོ། ངས་འདི་ཞུས་བཞག། ད་དེ་གི་ག་རེ་ཟ་ཅིག་དགོན་པ་བྱུང་སྟངས་ཟེར་བ་མ་རེད་པས། ད་དེའི་སྐོར་རོབ་ཙམ་ཞུས་ཟིན་བྱས། ད་དེའི་རྗེས་ལ་ཡང་ཨ་ནི་དགེ་འདུན་གྱི་དབྱེ་བ་ཟེར་ཏེ་བཤད་པའི་སྐབས་ལ་ཡང་། ད་ལྟ་དེ་ལུང་སྡེ་བཞིའི་ནང་ལོགས་ལ་ཡང་དགེ་སྦྱོང་གི་འབྲས་བུའི་མདོ་ཟེར་ཡ་ཅིག་དེ་འདྲ་ཅིག་ཡོད་པ་ཡིན་པ་རེད། དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་དེ་སངས་རྒྱས་ཞལ་བཞུགས་སྐབས་ལ་ཡང་མུ་སྟེགས་ཀྱི་སྟོན་པ་སྡེ་དྲུག་ཟེར་ཡ་ཅིག་ཡོད་རེད་པ། མུ་སྟེགས་ཀྱི་སྟོན་པ་སྡེ་དྲུག་པོ་དེ་ལ་ཡང་ཨ་ནི་ཁོ་རང་ཚོ་ལ་ཡང་ད་ཅིག་ག་རེ་ཞུ་བའི་ནམ་རྒྱུན་མི་ཚོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་དགེ་འདུན་གྱི་བདག་པོ། སངས་རྒྱས་ཡིན་ལབ་ཡ་རེད་པ་དང་། ཚོགས་ཀྱི་གཙོ་བོ་ཟེར་ཡ་རེད་པ་དང་། ཚོགས་ཀྱི་སློབ་དཔོན་ཟེར་ཡ་རེད་པ་དང་། དེ་འདྲས་ཀྱི་ཆེ་བསྟོད་བྱེད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་རང་ཚོ་སོ་སོ་སོ་ལ་ཡ་ཨ་ནི་ཁོ་རང་ཚོའི་སོ་སོ་སོ་གི་དགེ་འདུན་གྱི་སྡེ་ཡོད་པ་བྱས། ཨ་ནི་དགེ་འདུན་གྱི་སྡེ་དེ་གི་བདག་པོ། དགེ་འདུན་གྱི་སྡེ་དེ་གི་གཙོ་བོའམ། ཅིག་བསྟན་པའི་གྲུབ་མཐའ་དེ་གི་བསྟན་པའི་བདག་པོ་འདྲ་པོ་དེ་ཁོ་རང་ཚོ་ཡིན་ཙང་། ཨ་ནི་དེའི་རྒྱུ་མཚན་བརྟེན་ནས་ཁོ་རང་ཚོ་ལ་ཆེ་བརྗོད་བྱེད་པའི་སྐབས་ལ་ཡ། ད་དེ་འདྲས་ཀྱི་དགེ་འདུན་གྱི་བདག་པོ་ཟེར་ཡ་རེད་པ། ཚོགས་ཀྱི་གཙོ་བོ་ཟེར་ཡ་རེད་པ། ཚོགས་ཀྱི་སློབ་དཔོན་ཟེར་ཡ་རེད་པ། ད་དེ་འདྲས་ཀྱི་ཆེ་བརྗོད་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་མུ་སྟེགས་ཀྱི་སྟོན་པ་དྲུག་པོ་དེ་ཚོ་ཚང་མ་ལ་ཁོ་རང་ཚོ་གཞི་རྩའི་ཆ་ནས་ཁོ་རང་ཚོ་མཁྱེན་པ་རྒྱས་པོ་ཞེ་དྲག་ཡོད་རེད། ཀུན་སྤྱོད་དང་མཚན་སྙན་བཟང་པོ་ཡོད་པ་རྐྱང་རྐྱང་ཆགས་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཁོང་ཚོ་ཚང་མ་ལ་རབ་ཏུ་བྱུང་ནས་དུས་ཚོད་རིང་པོ་ཕྱིན་པ་ཡིན་པ་ཡིན་དུས་ཙང་ནས། ཨ་ནི་རབ་ཏུ་བྱུང་བའི་ཅིག་ཉམས་མྱོང་ཕུན་སུམ་ཚོགས་པ་དེ་འདྲས་རྐྱང་རྐྱང་ཡིན་བསྡད་མཁན་གྱི་ཅིག་གནས་བརྟན་འདྲ་པོ་ཅིག་ད་གང་ལྟར་ཁོ་རང་སྡོམ་པ་བསྲུངས་ནས་ཡུན་རིང་པོ་ཕྱིན་པ་ཡིན་དེ་འདྲས་ཀྱི་ད་ཅིག་གནས་བརྟན་རྒན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཨ་ནི་ཁོ་ཚོ་ད་གྲུབ་མཐའ་བྱེ་བྲག་པ་འདྲ་པོ་ཅིག་གི་སྲོལ་འབྱེད་ཟེར་ན་འདྲ་འདུག་ད་གང་ལྟར་སྐབས་དེ་དུས་ཀྱི་ཅིག་ཁོ་རང་ཚོའི་ཆོས་ལུགས་བྱེ་བྲག་པ་འདྲ་པོ་ཅིག་གི་དབུ་ཁྲིད་འདྲ་པོ་ཅིག་ཡིན་དུས་ཙང་ནས་མི་ཚང་མས་ཀྱི་གུས་བཀུར་ཆེན་པོ་ཞུ་གི་ཡོད་རེད། ད་དེ་ལྟ་བུའི་གི་དགེ་སྦྱོང་གི་ལམ་སྟོན་གྱི་འོག་ལ་ཡང་འགྲོ་མཁན། ད་དགེ་སྦྱོང་ཟེར་ཡ་དེ་ངས་ནམ་རྒྱུན་ཞུས་པ་ནང་བཞིན་ད་ཁོ་རང་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བྱས་ནས། ཨ་ནི་ད་དེ་འདྲ་གི་ཅིག་འཚོ་བ་ག་རེ་ཞུ་རེད། རབ་བྱུང་གི་འཚོ་བ་སྐྱེལ། དེ་འདྲ་བྱས་དེ་ལ་ཡ་ཨ་ནི་དགེ་སྦྱོང་ཟེར་ཡ་རེད་པ། སྤྱིར་བཏང་དེ་འདྲ་ཅིག་རེད་འདུག་ག། ད་གང་ལྟར་དགེ་སྦྱོང་གི་འགྲོ་སྟངས་རུ་བྱས་བྱས། དགེ་སྦྱོང་གི་ལམ་སྟོན་འོག་ལ་འགྲོ་མཁན་གྱི་ཚོགས་པ་དེ་ལ་ཡ་དགེ་འདུན་འམ། དགེ་འདུན་སངྒ་འམ་ཡང་ན་ག་ན་ཟེར་ཡག་གི་དེ་འདྲའི་འབོད་ཡག་ལུགས་སྲོལ་དེ་ཡོད་རེད་ཞུས་ཡིན་པ་ཁ་སང་ནས། ད་དེ་ནང་པ་གཅིག་པོ་མ་རེད། ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཡོད་རེད། མུ་སྟེགས་སྟོན་པ་སྡེ་དྲུག་དེ་ཚོ་ལ་ཁོ་རང་ཚོ་ལ་རང་སོ་སོའི་གི་དགེ་འདུན་གྱི་སྡེ་འམ་ཚོགས་པ་ཡོད་རེད། ད་ག་ནང་བཞིན་དེ་ཙམ་དུ་མ་ཟད་པའི་གི་སྤྱི་ཚོགས་རིག་པ་དང་ཆབ་སྲིད་རིག་པའི་ཐོག་ནས་བཤད་པ་ཡིན་ན། སྐབས་དེ་དུས་ཙང་ནས་ཨ་ནི་ཆབ་སྲིད་ཀྱི་ཚོགས་པ་འདྲ་མི་འདྲ་དང་། ད་ག་ནང་བཞིན་གྱི་ཅིག་ ཚོང་པའི་གི་ཚོགས་པ་དེ་འདྲ་ལ་ཡིན་པ་ཡིན་ན་ཡང་སང་ག་ལབ་ཀྱི་ཡོད་རེད་ལབ་ཡིན་པ། དེ་འདྲའི་འདི་ཀོ་འཇིག་རྟེན་ཡོངས་གྲགས་ཀྱི་ཐ་སྙད་ཅིག་ཆགས་བསྡད་ཡོད་རེད། མ་གཏོགས་པའི་གི་ཅིག་ཆོས་ལུགས་གཅིག་པོ་ལ་ཡོད་བསྡད་པ་ཅིག་དང་ཡང་ན་ནང་པ་སངས་རྒྱས་པ་གཅིག་པོ་ལ་ཡོད་བསྡད་པ་ཅིག་དེ་འདྲ་ཆགས་ཡོད་རེད། དེ་འདྲ་ཡིན་དུས་ཙང་ད་མདོར་ན་དགེ་འདུན་ཟེར་ཡ་དེ་ག་རེ་སྐབས་དེ་དུས་ཙང་ནས་ག་རེ་ཟེར། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན། སྐབས་དེ་དུས་གྲུབ་མཐའ་སོ་སོའི་གི་སྟོན་པ་དེ་ཚོའི་གི་རྗེས་སུ་འཇུག་ནས་ཨ་ནི་གནས་ངེས་མེད་ལ་ཡང་ཕེབས་ནས་འགྲོ་མཁན་གྱི་ད་ཉམས་ལེན་པའི་ཚོགས་པའམ། ད་ཉམས་ལེན་པའི་ད་གུ་རུབ་འདྲ་བོ། ཉམས་ལེན་པའི་དགེ་འདུན་དེ་ཚོ་ལ་ཡ་ག་རེ་ཟེར་ལབ་དགོས་ཡོད་རེད། བྱས་ཙང་སྐབས་དེ་དུས་ཙང་དེ་འདྲ་བའི་གི་ད་ཚོགས་པ་དེ་འདྲ་མང་པོ་ཡོད་རེད། མང་པོ་ཡོད་དུས་ཙང་ནས་ནང་ཆོས་ཐོག་མར་དར་བའི་སྐབས་ལ་ཡ། ད་ལྟ་འདི་སངས་རྒྱས་ཀྱི་སློབ་མ་དགེ་སློང་དེ་ཚོ་ལ་ག་རེ་ལབ་དགོས་ཡོད་རེད་ཟེར་ན། ཤཱཀྱའི་སྲས་ཀྱི་དགེ་སྦྱོང་ཟེར་ལབ་དགོས་རེད། སང་ཀྱ་པུ་ཏི། སང་ཀྱ་པུ་ཏི་ཡ་ས་མ་ན་ཟེར་ལབ་དགོས་རེད། ག་རེ་རེད་ཟེར་ན། ཤཱཀྱའི་སྲས་ཀྱི་དགེ་སྦྱོང་ཞེས་འབོད་དགོས་རེད། སངས་རྒྱས་ཀྱི་བསྟན་པ་ལ་ག་རེ་ལབ་དགོས་རེད་ཟེར་ན། ཤཱཀྱའི་སྲས་ཀྱི་ཆོས། ས་ཀྱ་པུ་ཏི་ཡ་དྷརྨ་ཟེར་ལབ་དགོས་རེད། དེའི་རྒྱུ་མཚན་ག་རེ་ཟེར་ན། ཤཱཀྱའི་སྲས་ཀྱི་དགེ་སྦྱོང་ངམ་མ་ལབ་ན། དགེ་སྦྱོང་མང་པོ་ཞིག་ཡོད་རེད། ཁོ་རང་ཅིག་གི་མུ་སྟེགས་སྟོན་པ་དེ་རུ་སོ་སོ་སོ་ལ་དགེ་སྦྱོང་ཡོད་རེད། བྱས་ཙང་ད་དེ་གི་ཁོ་རང་གི་དམིགས་བསལ་ཡིན་པ་མཚོན་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཤཱཀྱའི་སྲས་ཀྱི་དགེ་སྦྱོང་བྱས་བྱས་འབོད་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་གི་སྐབས་དེ་དུས་ཙང་ནས། ནང་པ་ཙམ་མ་ཡིན་པ། གྲུབ་མཐའ་མི་འདྲ་བའི་འབྱུང་འགྱུར་བའི་ཚོགས་པ་མང་པོ་ཡོད་པ། དེ་འདྲ་ཡིན་དུས་ཙང་དེའི་ནང་ནས་ད་ནང་པ་སངས་རྒྱས་པ་དེའི་ཡ་གྱལ་ཅིག་དེའི་གི་བྱེ་བྲག་འདྲ་པོ་ཅིག་མ་གཏོགས་པའི་གི་ག་རེ་ཟེར། ནང་པ་གཅིག་པུ་ལ་ཡ་ཨ་ནི་དེ་འདྲ་བའི་གི་ཅིག་དགེ་འདུན་གྱི་སྡེ་ཡོད་བསྡད་པ་བྱས། འབྱུང་འགྱུར་བ་ཡོད་བསྡད་པ་བྱས། དེ་འདྲ་ཡིན་པ་ཅིག་མཚོན་དགོས་ཡོད་མ་རེད། ད་གང་ལྟར་ཡང་ནང་བསྟན་ཐོག་མར་དར་བའི་སྐབས་སུ། ཨ་ནི་ག་རེ་ཟེར། ནང་བསྟན་ཐོག་མར་དར་བའི་སྐབས་ལ་ཡང་ནང་པ་ཟེར་བ་འདི་འདྲའི་སྐད་ཆ་ཡོད་ས་ཞེ་དྲག་སྐད་ཆ་ཡོད་ས་མ་རེད། ད་ང་ནང་པ་ཡིན། ཁྱོད་ཕྱི་པ་རེད་ཟེར་བ། ད་འདི་འདྲའི་གི་ཅིག་ཡང་ནང་པ་སངས་རྒྱས་པ་ཟེར་ཡག་གི་ཅིག་ཆོས་ལུགས་དང་གྲུབ་མཐའ་ཟུར་དུ་ཕྱེ་ཡག་ཞོར་བ། ད་འདི་ཕྱིས་སུ་ག་ལེ་ག་ལེ་བྱུང་བ་རེད་མ་གཏོགས། ནང་བསྟན་ཐོག་མར་དར་བའི་སྐབས། དགེ་འདུན་གྱི་སྡེ་ཐོག་མར་བྱུང་བའི་སྐབས་ལ་ཡང་ང་ནང་པ་ཡིན་ཟེར་བ། ཁྱོད་ཕྱི་པ་རེད་ཟེར་བ། དེ་འདྲའི་གི་དབྱེ་བ་ཞེ་དྲག་ཡོད་མ་རེད། སྐབས་དེ་དུས་ཙམ་ན་ཐོག་མར་ག་རེ་རེད། དགེ་འདུན་འདི་ཐོག་མར་དར་བའི་སྐབས་ལ་ཡང་ནང་བསྟན་ཆོས་ཐོག་མར་དར། དགེ་འདུན་འདི་ཐོག་མར་དར་བའི་སྐབས་ལ་གཙོ་བོ་དམ་པའི་ཆོས་སྤེལ་ཡག་ད་ག་རང་དམིགས་ཡུལ་གྱི་གཙོ་བོ་འཛིན་ཡག་ཅིག་མ་གཏོགས་པའི་གི་ངའི་ཆོས་ལུགས་དང་ངའི་གྲུབ་མཐའ་ཟེར་ཡག་དེ་དེ་འདྲའི་གི་ཨ་ནི་དབྱེ་བ་ཕྱེ་ནས་ཕྱོགས་རིས་བྱེད་ཡག་དེ་གཙོ་བོ་བྱེད་ཀྱི་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ལ་ཡང་ཡང་དག་པར་རྫོགས་པའི་སངས་རྒྱས་བྱས་བྱས། སྐབས་དེ་དུས་ཙང་ཡང་དག་པར་རྫོགས་པའི་སངས་རྒྱས་བྱས་བྱས་འབོད་ཀྱི་ཡོད་རེད་པ། དེ་འབོད་དགོས་པའི་རྒྱུ་མཚན་ག་རེ་ཟེར་ན། རང་གིས་བྱང་ཆུབ་བརྙེས་པའི་ཉམས་མྱོང་དེ་མི་གཞན་དག་ལ་འཆད་ཡག་དེ་ཨ་ནི་སངས་རྒྱས་ཀྱི་མཛད་འཕྲིན་གྱི་གཙོ་བོ་ཡིན་པ་ཡིན་དུས་ཙང་ནས། སྐབས་དེ་དུས་ཙང་ན་སངས་རྒྱས་ཀྱིས་ད་ང་ནང་པ་ཡིན། ང་ཕྱི་པ། ཁྱོད་ཕྱི་པ་རེད་ཟེར་དེ་འདྲས་ཀྱི་ཕྱོགས་རིས་བྱེད་ཡག་ཅིག་དང་། གྲུབ་མཐའ་ཟུར་པ་བཙུགས་ཡག་འདྲ་པོ་ཅིག་དང་། ཆོས་ལུགས་ཟུར་པ་བཙུགས་ཡག་འདྲ་པོ་དེ་ཁོང་གི་དམིགས་ཡུལ་གཙོ་བོ་མ་ཡིན་པ། ཁོང་གི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཁོང་ད་དཀའ་བ་མང་པོ་ཅིག་སྤྱད་བྱས་ནས་ཨ་ནི་མཐའ་མ་དེ་ལ་ཡ་ད་སངས་རྒྱས་པ་རེད། ད་སངས་རྒྱས་པ་ཟེར་ན་མ་ཟེར་ན་ཁོ་རང་རྟོགས་པ་རྙེད་པ་རེད། རྟོགས་པ་རྙེད་ཡོང་དུས་ཙང་ནས་ད་རྟོགས་པ་རྙེད་པའི་ཉམས་མྱོང་ཁྱད་པར་དུ་འཕགས་པ་དེ་མི་གཞན་དག་ལ་མར་གསུང་ཡག་དེ་གལ་ཆེ་ཤོས་རེད་བརྩི་གི་རེད། ཁོ་རང་གི་སློབ་མ་རྣམས་ལ་ཡང་དེ་བསྟན། ཁོང་གི་སློབ་མ་རྣམས་ལ་ཡང་ཁོང་གིས་བཀའ་མངགས་གནང་བྱས་མི་གཞན་དག་ལ་ཡང་ཨ་ནི་དེ་གི་ཉམས་མྱོང་དེ་མར་བཤད་ཡག་དེ་གལ་ཆེ་ཤོས་རེད་བརྩི་གནང་ཡོད་རེད་མ་གཏོགས། གཞན་མ་གཏོགས་པའི་ཨ་ནི་སྐབས་དེ་དུས་ཨའོ་ང་ནང་པ་ཡིན་ཟེར། ང་ཅིག་གྲུབ་མཐའ་བྱེ་བྲག་པ་ཅིག་ཡིན་ཟེར་དེ་འདྲས་ཀྱི་ག་རེ་དབྱེ་འབྱེད་བྱེད་ཡག་དེ་འདྲས་ཀྱི་ད་ཡང་ཅིག་གསར་པ་བཟོ་ཡག་རེད། ཟུར་དུ་ཐོན་ཡག་རེད། དེ་འདྲས་བྱེད་ཡག་དེ་ཁོང་གི་དམིགས་ཡུལ་གཙོ་བོ་གནང་ཡོད་མ་རེད། ཐ་ན་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡང་མྱ་ངན་ལས་འདས་ཁ་མའི་སྐབས་ལ་ག་རེ་གསུངས་ཡོད་རེད་ཟེར་ན། བདག་ཉིད་བདག་གི་མགོན་རེད། ད་ག་ནང་བཞིན་ཆོས་ལ་སྐྱབས་སུ་འགྲོ་དགོས་རེད། མ་འོངས་པ་ལ་ང་མེད་པའི་སྐབས་ལ་ཁྱེད་རང་ཚོ་ཆོས་ལ་སྐྱབས་སུ་འགྲོ་དགོས་རེད། སོ་སོ་ཐར་པ་ལ་ཡང་ད་ག་རེ་ཞུ་བ་ཅིག་གིས་བླ་མར་བསྟེན་བྱས་ནས་ཆོས་ལ་སྐྱབས་སུ་འགྲོ་དགོས་རེད་གསུངས་རེད་བ། གསུངས་པ་རེད་མ་གཏོགས་པའི་གི་མ་འོངས་པ་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། མུ་མཐུད་ནས་ཅིག་ང་ཚོ་ཅིག་ནང་པ་སངས་རྒྱས་པ་ཟེར་ཡ་ཅིག་མུ་མཐུད་ནས་ཨ་ནི་རྒྱུན་འཛིན་གྱིས། ཨ་ནི་བསྟན་པའི་བདག་པོ་ཁོ་ཡིན་བྱས། ཁོས་ཀྱི་ངའི་གི་དེ་ག་རེ་ཞུ་དགོས་རེད། བསྟན་པ་རུ་དེ་མུ་མཐུད་རྒྱུན་འཛིན་བྱེད་ཀྱི་རེད་ཟེར་དེ་འདྲའི་བཀའ་གནང་ཡོད་མ་རེད། ད་དེ་འདྲ་བྱས་པ་རེད། ལགས་སོ། ད་སྐར་མ་30བར་གསེང་བཞག་ཡིན་ད། ད་དེའི་རྗེས་ལ་ཨ་ནི། དགེ་འདུན་གྱི་ག་རེ། དགེ་འདུན་གྲུབ་ཆའི་སྐོར་ལ་ཡང་ཞུས་པ་ཡིན། ད་གྲུབ་ཆ་ཟེར་མ་རེད་པས། ད་དགེ་འདུན་གྱི་སྡེ་ཟེར་ཡ་དེ་ག་རེ་ཞུ་དགོས་རེད་ད། ག་འདྲས་བྱས་བྱས་ཨ་ནི་དགེ་འདུན་གྱི་སྡེ་དེ་རབ་ཏུ་བྱུང་བའི་སྡེའམ་རྣམ་པ་མི་འདྲ་བ་ག་འདྲ་ཅིག་ལ་བརྟེན་ནས་གྲུབ་པ་རེད་ཞེས་ཞུ་ཡོང་དུས་ཙང་ནས། ད་དགེ་འདུན་གྱི་སྡེ་གི་གྲུབ་ཆ་ག་རེ་ག་རེ་ཡོད་རེད་ཟེར་ལབ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་སྡེ་ཚན། དང་པོ་དེ་ལ་ཡ་ཨ་ནི་དགེ་སྦྱོང་ཟེར་ཡ། དགེ་སྦྱོང་ཟེར་ཡ་དེ་ལ་ཡ་ཨ་ནི་དགེ་སྦྱོང་དེ་ག་རེ་ལབ་དགོས། སུ་ལ་ལབ་དགོས་རེད་ཟེར་ན། ཨ་ནི་དགེ་སློང་ངམ་དགེ་སློང་མ་དེ་ཚོ་ལ་ཡ་ཨ་ནི་དགེ་སྦྱོང་ཟེར་བྱས་འབོད་ཀྱི་ཡོད་པ་ཡིན། ད་དེ་ནས་འདིའི་གི་རྒྱབ་སྣོན་ལྟ་བུ། ཅིག་དགེ་སློང་མ་དང་དགེ་སློང་ཕ་ཆགས་ཡིན་པ་མ་འོངས་པ་ལ། ད་དེའི་གི་ཅིག་མ་འོངས་པ་ལ་སྣོན་པ་རྒྱག་འགྲོ་ཅིག་དེ་སུ་རེད་ཟེར་ན། ཨ་ནི་དགེ་ཚུལ་དང་དགེ་ཚུལ་མ་དང་དགེ་སློང་མ་དེ་ཚོ་ཆགས་བསྡད་ཡོད་རེད། འོ་ད་དེ་ལྔ་པ་དེ་ལ་ཡ་ཨ་ནི་རབ་བྱུང་སྡེ་ལྔ་བྱས་བྱས་དེ་འདྲས་ཀྱི་མཚན་བཏགས་ཀྱི་ལུགས་སྲོལ་ཡོད་པ་ཡིན་པ་རེད། དགེ་སློང་མ་ཟེར་ཡ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དགེ་སློང་མ་ཟེར་ཡ་དེ་དགེ་ཚུལ་མར་གྱུར་ཟིན་པའི་རྗེས་ལ་ཡ་ཨ་ནི་ལོ་2ཀྱི་རིང་ལ་ཡ་ཚོད་ལྟ་བྱས་ནས། ཨ་ནི་དགེ་སློང་མ་གི་སྡོམ་པ་ཞུས་ན་འགྲིག་ས་རེད་མ་རེད་དེ་འདྲའི་ཚོད་ལྟ་བྱས་བྱས། ཨ་ནི་གཞི་ནས་དགེ་སློང་མ་སྒྲུབ་དགོས་ཡོད་རེད། བྱས་ཙང་ཨ་ནི་དེ་ལ་ཡ་ཨ་ནི་དགེ་སློང་མ་ཞེས་ལབ་པ་རེད། ད་གོང་དུ་ཞུས་པའི་གི་རབ་བྱུང་སྡེ་ལྔ་དེ་དགེ་འདུན་གྱི་གྲུབ་ཆ་ཡིན་པ་རེད། དགེ་འདུན་ཟེར་ཡ་དེ་གཙོ་བོ་ད་རབ་ཏུ་བྱུང་བའི་དགེ་འདུན་ཟེར་ཡ་དེ་གཙོ་བོ་རབ་བྱུང་སྡེ་ལྔ་པོ་དེ་ལས་གྲུབ་བསྡད་པ་ཆགས་བསྡད་ཡོད་རེད། ཡང་ན་རབ་བྱུང་དགེ་འདུན་ཡིན་ན་ཡང་ན་དགེ་སློང་ཡིན་དགོས་ཡོད་རེད། རེད་བ། དགེ་འདུན་དེ་གཙོ་བོ་ད་དགེ་འདུན་ཟེར་ཡ་དེ་དགེ་སློང་དང་དགེ་སློང་མའི་དགེ་འདུན་ལ་གོ་དགོས་རེད་བ། དགེ་ཚུལ་མའི་དགེ་འདུན་ཟེར་ཡ་དང་དགེ་ཚུལ་དགེ་འདུན་ཟེར་ཡ་ཞེ་དྲག་ཡོད་མ་རེད་བ། ཁོ་རང་བསླབ་པ་ཡོངས་སུ་རྫོགས་པ་དེ་དགེ་སློང་དང་དགེ་སློང་མ་ཡིན་དུས་ཙང་ནས། རབ་ཏུ་བྱུང་བའི་གི་གཙོ་བོ་འདྲ་པོ་དེ་ཁོ་གཉིས་ཆགས་བསྡད་ཡོད་རེད། ཕ་ཡི་གཙོ་བོ་དེ་དགེ་སློང་ཕ་ཆགས་བསྡད་ཡོད་རེད། མ་ཡི་གཙོ་བོ་དེ་དགེ་སློང་མ་ཆགས་བསྡད་ཡོད་རེད། ད་དབྱེ་བ་ཕྱེ་བ་ཡིན་ན་ཁོ་དབྱེ་བ་ཕྱེ་ཡོད་རེད། འདུག་སེ་ཡིན་པ་རེད། ཡང་འདི་ལ་ཡང་རབ་བྱུང་སྡེ་ལྔ་དེ་ད་ང་ཚོ་བོད་པའི་གི་ནམ་རྒྱུན་རབ་བྱུང་སྡེ་ལྔ་ཟེར་བྱས་མཚན་ཐ་སྙད་དུ་བཏགས་གནང་གི་ཡོད་རེད་པ། ད་ཡིན་ནའི་གཅིག་ཕལ་ཆེར་པཱ་ལིའི་སྐད་དེ་ཚོའི་ནང་ལོགས་ལ་ཡང་ནང་གི་སྡེ་ལྔ་ཟེར་ཡ་རེད་པ། དེ་འདྲའི་གི་ཐ་སྙད་བཏགས་གནང་གི་ཡོད་ས་རེད། ད་ཡིན་ན་ཡང་དགེ་འདུན་ཟེར་ཡག་གི་སྒྲ། སངྒྷ་ཟེར་ཡག་གི་སྒྲ་དེ་ཡང་བར་བྱས་ན། གོ་བ་རྒྱ་ཆེ་བ་བྱས་པ་ཡིན་ན། གོ་བ་དེ་ཅིག་གུ་དོག་པར་བྱས་པ་ཡིན་ན། དགེ་འདུན་ཟེར་ཡག་དེ་རབ་ཏུ་བྱུང་བའི་གི་དགེ་འདུན་གཅིག་པོ་ལ་གོ་ཡ་བྱས། ད་ཡིན་ན་ཡང་དགེ་འདུན་ཟེར་ཡག་དེ་སྒྲ་ཡངས་པར་བྱས་པ་ཡིན་ན། དེ་སྡེ་ཚན་བདུན་དུ་ཕྱེ་ཆོག་པ་རེད། ད་རབ་ནི་འདི་ནོར་བ་ཤག་འདི་ཐ་སྙད་འདི་ནོར་བ་ཤག་ནོར་བ་ཤག་འདུག་སེ་ལབ་དགོས། ད་དགེ་འདུན་སྡེ་བདུན་ཟེར་ཡ་དེ་ལབ་ན་ཡག་ས་རེད་བསམ་བསམ་ཞིག་འདུག་རེད། ད་དེ་ནས་དགེ་འདུན་གྱི་སྒྲ་ཡངས་པར་བྱས་པ་ཡིན་ན་སྡེ་ཚན་བདུན་ནི་དབྱེ་ཆོག་གི་རེད། དགེ་འདུན་སྡེ་བདུན་ཟེར་ཡ་དེ། དགེ་འདུན་སྡེ་བདུན་ཟེར་ཡ་དེ་ད་ད་གིན་སྒང་ལ་ཡང་ཡོད་བསྡད་པའི་གི་ཨ་ནི་རབ་བྱུང་སྡེ་ལྔ་པོ་དེའི་སྒང་ལ་ཡང་ཨ་ནི་སྣོན་པ་གཉིས་རྒྱག་སྣོན་པ་གཉིས་པོ་དེ་ག་རེ་ཟེར་ན། དགེ་བསྙེན་དང་དགེ་བསྙེན་མ་ཟེར་དེ། དགེ་བསྙེན་ཟེར་དེ་ག་རེ་ཟེར་ན། དགེ་བསྙེན་དང་དགེ་བསྙེན་མ་ཟེར་དེ་ཨ་ནི་དཀོན་མཆོག་གསུམ་སྐྱབས་སུ་འགྲོ་བའི་སྡོམ་པ་ཞུས་པ། ད་ག་ནང་བཞིན་ཞུས་པ་དེ་འདྲའི་ལ་ཡང་དགེ་བསྙེན་ལབ་ཡག་གི་ལུགས་སྲོལ་ཅིག་ཡོད་རེད་ལ། གཙོ་བོ་དེ་ཨ་ནི་སྲོག་གཅོད་སྤངས་པ་ལ་སོགས་པའི་གི་སྡོམ་པ་ཞུས་པའི་གི་ཁྱིམ་པའི་སློབ་མ་དེ་ཚོ་ལ་ཡང་ ཨ་ནི་དགེ་བསྙེན་དང་དགེ་བསྙེན་མ་ཟེར་བྱས་རྒྱ་གར་གྱི་ལུགས་སྲོལ་ཅིག་ཡོད་པ་ཡིན་པ་རེད། དེའི་ཐོག་ལ་ཡང་ཨ་ནི་ཡང་བསྙེན་གནས་སྲུང་གི་ཞག་པོ་གཅིག་གི་རིང་ལ་ཡང་ཨ་ནི་ཉིན་ཞག་གཅིག་གི་རིང་ལ་ཡང་ཨ་ནི་ད་ཅིག་བསྙེན་གནས་སྲུང་མཁན་དེ་འདྲའི་གི་ཡང་ཁྱིམ་པ་ཅིག་ཡོད་བསྡད་པ་རེད་པ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་ཁྱིམ་པ་དེ་ཚོ་ལ་ཡ་ཅིག་ཁྱིམ་པའི་ཁྲོད་ལ་ཡ་ཅིག་དེ་ཅིག་གར་དང་ཕྲེང་བ་ལ་སོགས་པ་མི་འདོགས་པ། ཡང་ནམ་ཞག་གཏན་དུ་ཅིག་ཡང་ཁྱིམ་པའི་ཁྲོད་ལ་ཡ་ཅིག་ནམ་ཞག་གཏན་དུ་གར་དང་ཕྲེང་བ་ལ་སོགས་པ་མི་འདོགས་པ་དང་ཁྲི་སྟན་ཆད་ཐོག་ལ་མི་སྡོད་པ། མདོར་ན་ནམ་ཞག་གཏན་དུ་བསྙེན་གནས་ཀྱི་སྡོམ་པ་སྲུང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་ཟེར། དེ་ཚོ་ལ་ཡ་ཨ་ནི་ཉེར་གནས་ཟེར་བྱས་བྱས་ལབ་ཡག་གི་ལུགས་སྲོལ་ཡོད་རེད། ག་རེ་ཟེར་ན་འཕགས་པ་ལ་ཉེ་བར་གནས་པའི་དོན་དག་རེད། ད་ཡིན་ན་ང་ཚོ་དེ་ལས་འཕྲོས་བྱས་ཏོག་ཙམ་ཞུས་པ་ཡིན་ན། ད་དེ་ལས་འཕྲོས་བྱས་ཏོག་ཙམ་ཞུས་པ་ཡིན་ན། བོད་བརྒྱུད་ནང་བསྟན་གྱི་ནང་ལོགས་ལ་ཡ། ད་བོད་བརྒྱུད་ནང་བསྟན་ཟེར་ཡ་མི་འདུག་ང་རང་ཚོའི་ཅིག་གཞི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ཟེར་ཡ་མི་འདུག་ད་གང་ལྟར་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཡོད་བསྡད་པའི་གི་ཅིག་བོད་སྐད་ཐོག་བསྒྱུར་བཞག་པའི་གི་བཀའ་བསྟན་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་གོ་མིའི་དགེ་བསྙེན་ཟེར་ཡ་ཅིག་ཡོད་རེད་པ། གོ་མིའི་དགེ་བསྙེན་ཟེར་ཡ་ཅིག་གོ་མིའི་དགེ་བསྙེན་ཟེར་ཡ་དེ་ག་རེ་ཟེར་ན། དེ་འདྲའི་གི་ཐ་སྙད་ཅིག་ཡོད། ད་དགེ་བསྙེན་དམིགས་བསལ་ཅིག་ཡོད། དེ་ག་རེ་ཟེར་ན་ཨ་བྷ་ཡ་ཀ་རའི་གི་ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ་ཡ། རྒྱ་གར་སློབ་དཔོན་ཨ་བྷ་ཡ་ཀ་རའི་གི་ཐུབ་པ་དགོངས་རྒྱན་གྱི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། གསོ་སྦྱོང་གི་སྡོམ་པ་ཁོ་ན་ཇི་སྲིད་འཚོ་བའི་བར་དུ་ལེན་མཁན་དེ་ལ་ཡ། གོ་མིའི་གི་སྡོམ་པ་ཡིན་ནོ་ཞེས་བྱས་གསུངས་པ་རེད། དེ་ཡང་གདམས་ངག་གོ། ད་དེ་ཅིག་མན་ངག་འདྲ་བོ་ཅིག་ཡིན་པའི་སྐད་ཆ་འདྲ་བོ་ཅིག་ག་རེ་ཟེར་ན་གསོ་སྦྱོང་གི་སྡོམ་པ་དེ་ག་རེ་ཟེར་ན་བསྙེན་གནས་ཡན་ལག་བརྒྱད་པོ་དེ་རེད་བ། ཡན་ལག་བརྒྱད། བསླབ་བྱ་ཡན་ལག་བརྒྱད་ཡོད་རེད་བ། བསླབ་བྱ་ཡན་ལག་བརྒྱད་པོ་དེ་ཇི་སྲིད་འཚོ་བའི་བར་དུ་ཟེར་ནའང་འདྲ་འདུག་མི་ཚེ་གཅིག་གི་རིང་ལ་ཡ་སྲུང་བ་ཁས་ལེན་མཁན་དེ་ལ་ཡ་ཨ་ནི་གོ་མིའི་སྡོམ་པ་ཟེར་ལབ་དགོས་རེད་ཅེས་བྱས། དེ་འདྲ་ཅིག་འགྲེལ་བཤད་སྐྱོན་གནང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བླ་མ་རྡོ་རྗེ་གདན་པའི་གི་དགེ་བསྙེན་སྡོམ་པ་བརྒྱད་པའི་འགྲེལ་པ་ཟེར་ཅིག་དེའི་ནང་ལོགས་ལ་ཡ། བསྙེན་གནས་ཡན་ལག་བརྒྱད་པ་དེ་ཇི་སྲིད་འཚོ་བའི་བར་དུ་ལེན་པ་དེ། ཨ་ནི་གོ་མིའི་སྡོམ་པ་བླངས་པ་ཡིན་ཞེས་ད་དེ་གསུངས། ད་ག་ནང་བཞིན་སློབ་དཔོན་ཁ་ཆེ་མཆེ་བའི་སྡེས་ཀྱང་། ཁ་ཆེ་ནས་ཡིན་པའི་སློབ་དཔོན་མཆེ་བའི་སྡེ་ཟེར་ཡ་དེ་གས་དེ་འདྲ་ཞིག་བཤད་ཡོད་པ་འདྲ། ད་ག་ནང་བཞིན་གྱི་ཨ་ནི་ཇོ་བོ་རྗེའམ། མཚན་གཞན་ལ་ཡང་ཨ་ནི་དི་པཾ་ཀ་ར་ཤྲཱི་ཛྙཱ་ན་ཞུ་གི་ཡོད་རེད་པ། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཐམས་ཅད་ཡོད་གནས་ཀྱི་སྡེ་པ་ལ་ཡང་གོ་མིའི་དགེ་བསྙེན་ཟེར་ཡག་དེ་འདྲའི་གི་ཐ་སྙད་ཡོད་མ་རེད། དེ་འདྲའི་གི་རྣམ་གཞག་ཡོད་མ་རེད། ཡིན་ན་ཡང་ཕལ་ཆེན་སྡེ་པ་ལ་ཡང་ཡོད་རེད། ཕལ་ཆེན་སྡེ་པ་ལ་ཡང་པུ་ཎི་ཡ་ཤྲཱི་ཡོད་ཅེས་གསུངས་ཡོད་རེད། པུ་ཎི་ཡ་ཤྲཱི་ཟེར་ཡག་དེ་ཨ་ནི་ཕལ་ཆེར་བླ་མ་རྡོ་རྗེ་གདན་པ་དེ་ཡིན་ས་རེད་བསམ་བསམ་རོགས་ཞེས་དེ་འདྲ་ཞིག་ཡོད་རེད། ད་འོ་ན་གོ་མི་ཟེར་ཡག་དེ་ག་འདྲ་ཅིག་ལབ་དགོས་རེད་ཟེར། གོ་མི་ཟེར་ཡག་དེ་རྒྱ་གར་སྐད་རེད་པ། དེ་བོད་པའི་སྐད་ལ་ཡ་ཨ་ནི་བཙུན་པ་ཟེར་ཡག་གི་དོན་དག་རུ་ཕྱིན་ཟེར། སྤྱིར་བཏང་ཁོ་རང་གི་བསྲུང་བྱའི་སྡོམ་པ་དེ་བསྙེན་གནས་ཀྱི་སྡོམ་པ་རེད། བསྙེན་གནས་ཀྱི་སྡོམ་པ་ཡིན་དུས་ཙང་ནས་དེ་ཁྱིམ་པའི་གི་སྡོམ་པའི་ཁོངས་སུ་གཏོགས་ཡོད་རེད་མ་གཏོགས་པའི་རབ་བྱུང་གི་སྡོམ་པའི་ཁོངས་སུ་གཏོགས་ཡོད་མ་རེད། ཡིན་ན་ཡང་སྡོམ་པ་བརྟན་པའི་ཡན་ལག་ཏུ། སྡོམ་པ་དེ་བརྟན་པོ་སྲུང་ཐུབ་ཡག་གི་ཆེད་དུ་ཨ་ནི་བཙུན་པའི་ཆ་ལུགས་བྱས་ནས་བསྡད་ཡོད་རེད། བྱས་ཙང་ཨ་ནི་གོ་མི་ལབ་པ་རེད། བྱས་ཙང་ཁོ་བཙུན་པ་བཏགས་པ་བ་རེད། བཙུན་པ་དངོས་གནས་མ་རེད། ཡིན་ན་ཡང་ཁོ་བཙུན་པའི་ཆ་ལུགས་བྱས་ཅིག་ཡིན་རྒྱུ་ནི་ཁོ་དགེ་བསྙེན་ཡིན་པ་བྱས། ཡིན་ན་ཡང་དུག་ལོག་དེ་ནི་ཨ་ནི་ད་གྲྭ་པའི་དུག་ལོག་གོན་སོང་མ་རེད་པས། རབ་བྱུང་གི་དུག་ལོག་གོན་བྱས་ནས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཁོ་ལ་ཡང་གོ་མི་ལབ་པ་རེད། ནམ་རྒྱུན་ད་བོད་བརྒྱུད་ནང་བསྟན་ནང་ལ་བཤད་སྲོལ་ལ་ཡང་དཔལ་ལྡན་ཟླ་བ་གྲགས་པ་དང་དུས་མཉམ་རེད་གསུང་གི་ཡོད་རེད་པ། ད་དཔལ་ལྡན་ཟླ་བ་གྲགས་པ་དང་དུས་མཉམ་རེད་གསུངས་བསྡད་ཡག་གི་རྒྱ་གར་གྱི་ནང་པའི་མཁས་པ་གྲགས་ཅན་ཙནྡྲ་གོ་མི་ཟེར་ཡག་དེ། ཙནྡྲ་གོ་མི་ཟེར་ཡག་དེ་ཨ་ནི་གོ་མིའི་དགེ་བསྙེན་ཆགས་རེད། གོ་མིའི་དེ་ཉིད་དགེ་བསྙེན་ཡིན་གསུང་གི་ཡོད་རེད། ད་ང་ཚོས་གོ་མིའི་དགེ་བསྙེན་ཡིན་གསུང་། བྱས་ཙང་གོ་མིའི་དགེ་བསྙེན་ཟེར་ཡག་དེ་ཡང་དགེ་བསྙེན་ཁྱད་པར་ཅན་འདྲ་པོ་ཅིག་ཁོ་རང་རབ་བྱུང་གི་རྟགས་ཆ་ལུགས་ཡོད་བསྡད་མཁན་ཅིག་བྱས། ཡིན་རྒྱུ་བྱས་ན་དགེ་བསྙེན་ཡིན་བསྡད་མཁན་ཅིག་ད་དེ་འདྲ་ཅིག་རེད། ད་དེ་ད་གིན་གོང་དུ་ག་རེ་ཟ། ཇོ་བོ་རྗེ་གི་གསུང་སྟངས་གསུང་སྒྲོས་དེ་ལ་བལྟས་པ་ཡིན་ན་ཐམས་ཅད་ཡོད་གནས་ལུགས་ལ་ཡང་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ཡང་ཕལ་ཆེན་སྡེ་པའི་ལུགས་ལ་དེ་འདྲ་ཅིག་ཡོད་རེད་ཅེས་ད་དེ་འདྲ་ཅིག་གསུངས་འདུག་ དེ་ཡང་ང་ཚོ་མཁྱེན་དགོས་ཡ་རུ་ཅིག་རེད་ཤག་ད་དེ་འཕྲོས་དོན་ཙམ་ཞིག་རེད། ད་འཕྲོས་དོན་ཙམ་ཞིག་རེད། ད་དེ་ནས་གཞུང་དོན་དངོས་ལ་འཇུག་པར་བྱེད་པ་ལ་ཡ། ད་ད་གིན་ད་དེ་དགེ་འདུན་སྡེ་བདུན་ཟེར་ཡ་དེ་ཞུས་ཟིན་པ་ཞིག་རེད་པ། དེ་ལ་རབ་བྱུང་སྡེ་བདུན་ཟེར་ལབ་ན་འགྲིག་གི་མི་འདུག་ད་ག་རེ་ཟེར། དགེ་བསྙེན་དང་དགེ་བསྙེན་མ་དེ་ཚོ་རབ་བྱུང་མ་རེད་པ། དགེ་འདུན་སྡེ་བདུན་ཟེར་ཡ་དེ་འདུག་ཟིན་པ་ཞིག་རེད་པ། ད་ག་ནང་བཞིན་གྱི་དགེ་འདུན་ལ་ཡ་ཕོ་མོའི་ཁྱད་པར་གྱི་སྒོ་ནས་ཡང་དབྱེ་བ་ཕྱེ་སྟངས་གཅིག་ཡོད་རེད་པ། དེ་ག་རེ་ཟེར་ན། ཕ་ཡི་དགེ་འདུན་ལ། ག་རེ་ཟེར། དཔེར་ན། དགེ་སློང་ཕ་ཡི་དགེ་འདུན་ལ་ཕ་ཡི་དགེ་འདུན། དགེ་སློང་ཕ་ཡི་གི་ཚོགས་པ་དེ་ལ་ཡང་ཕ་ཡི་དགེ་འདུན་ལབ་བསྡད་ཡ་གཅིག་དང་། དགེ་སློང་མ་ཡི་ཚོགས་པ་དེ་ལ་ཡང་མ་ཡི་དགེ་འདུན་ཟེར་ལབ་བསྡད་ཡ་གཅིག་དེ་འདྲ་གཅིག་གི་ཡང་དབྱེ་བ་ཕྱེ་ཡ་གཉིས་ཡོད། ད་ག་ནང་བཞིན་རྣམ་གྲོལ་ཐོབ་མ་ཐོབ་ཀྱི་ཆ་ནས་དབྱེ་བ་ཕྱེ་ཡ་གཅིག་ཡོད་རེད། དེ་ག་རེ་ཟེར་ན། རྣམ་གྲོལ་ཐོབ་པ་ཟེར་བ་རེད་པས། རྣམ་གྲོལ་ཐོབ་པའི་གང་ཟག་དེ་ཚོ་ལ་ཡང་མཆོད་པར་འོས་པའི་དགེ་འདུན། རྣམ་གྲོལ་མ་ཐོབ་པ་དེ་ཚོ་ལ་ཡང་ཀུན་བརྟགས་ཀྱི་དགེ་འདུན་ཟེར་བྱས་མིང་བཏགས་ལུགས་སྲོལ་ཅིག་གནས་བརྟན་སྡེ་པ་དེ་ཚོ་ལ་འདུག་སེ་ཡོད་བསྡད་པ་ཡིན་ས་རེད། ད་དེ་ནས་དེའི་རྗེས་ལ་ཡང་། ཡང་དགེ་འདུན་གྱི་དབྱེ་བ་ཕྱེ་སྟངས་གཞན་དག་ཅིག་ཞུས་པ་ཡིན་ན། ད་གོང་དུ་ངས་ཞུས་བཞག་པའི་དགེ་འདུན་གྱི་དབྱེ་བ་ཕྱེ་སྟངས་དེ་དཔེར་ན་ཅིག་དགེ་སློང་ཟེར་ཡ་རེད་པ་དང་དགེ་ཚུལ་ཟེར་ཡ་རེད་པ་དང་འདི་འདྲའི་གི་དབྱེ་བ་ཕྱེ་སྟངས་འབྱོར་པ། འོ་ད་དེ་གང་ཟག་སྒེར་སོ་སོའི་གི་ཉམས་ལེན་གྱི་རིམ་པ་ལ་བརྟེན་ནས། སྡོམ་པ་སྲུང་བའི་རིམ་པ་ལ་བརྟེན་ནས། དགེ་སློང་གི་སྡོམ་པ་སྲུང་མཁན་ལ་དགེ་སློང་ཟེར་ལབ། དགེ་ཚུལ་གྱི་སྡོམ་པ་སྲུང་མཁན་ལ་དགེ་ཚུལ་ཟེར་ལབ་བྱས། དེ་འདྲའི་གི་ཅིག་གང་ཟག་སྒེར་གྱི་ཉམས་ལེན་གྱི་རིམ་པ་ཟེར་ན་འདྲ་དང་སྡོམ་པ་སྲུང་བའི་གོ་རིམ་ལ་བརྟེན་ནས་ཁོ་དབྱེ་བ་ཕྱེ་བཞག་པ་ཅིག་རེད་པ། ད་ནང་བཞིན་གྱི་ད་ཅིག་ཕོ་མོའི་གི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ད་གིན་བཤད་པ་ནང་བཞིན་ཕ་ཡི་དགེ་འདུན་མ་ཡི་དགེ་འདུན་ཟེར་དེ་རེད། ད་ཡིན་ན་ཡང་དགེ་འདུན་ལ་དབྱེ་བ་ཕྱེ་སྟངས་གཞན་དག་ཅིག་ཡོད་རེད། དེ་ག་རེ་ཟེར་ན། མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་གཅིག་དང་ཕྱོགས་བཞིའི་དགེ་འདུན་ཟེར་ཡ་གཅིག་དེ་འདྲ་ཅིག་གི་དབྱེ་བ་རྣམ་པ་གཉིས་སུ་ཕྱེ་ཡོད་པ་རེད། དེ་ང་ཚོ་བོད་པའི་གི་སྤྱིར་བཏང་བཀའ་འགྱུར་ནང་ལ་ཡོད་རེད། བཀའ་འགྱུར་ནང་ལ་ཡོད་རེད། བཀའ་བསྟན་ནང་ལོགས་ལ་ཡོད་རེད། དེ་ནས་ང་ཚོ་ནམ་རྒྱུན་ཞེ་དྲག་རང་དེ་འདྲ་ཅིག་གསུང་སྲོལ་འདུག་ག་བྱས་ཙང་དེ་ངས་ཏོག་ཙམ་ཞུས་ན་བསམ་དྲན་སོང་། ད་དེ་ཡང་འཇར་པན་གྱི་མཁས་པ་ཧི་ར་ཁ་བ་ཨ་ཁི་ར་ཟེར། འདི་འཇར་པན་གྱི་མཁས་པ་འདི་ཁོ་རང་ད་དེ་ད་དགོངས་པ་རྫོགས་ཚར་རེད། ཁོང་སྤྱིར་བཏང་ད་ནང་པའི་གི་ཐོག་ལ་ཞིབ་འཇུག་གནང་མཁན་མཁས་པ་ཆེན་པོ་བྱས། ད་ནང་བཞིན་གྱི་དམིགས་བསལ་འདུལ་བའི་སྐོར་ལ་ཞིབ་འཇུག་ཞེ་དྲག་གནང་ཤག་ཁོ་རང་ལེགས་སྦྱར་སྐད་དང་པཱ་ལིའི་སྐད་དང་། དེ་ཚོ་ཞེ་དྲག་མཁས་པ་རེད་ཤག་བོད་སྐད་ལ་དོ་སྣང་རུ་གནང་ཡོད་ས་རེད་བསམ་བསམ་འདུག་དེ་འདྲ་བྱས་བྱས་ད་ག་ད་ཁོང་། ལྷག་པར་དུ་ཁོང་གིས་བྲིས་བཞག་པའི་གི་རྒྱ་གར་གྱི་ཆོས་འབྱུང་ཟེར་བ་རེད། རྒྱ་གར་གྱི་ནང་པའི་ཆོས་འབྱུང་ཅིག་ཡོད་རེད། ནང་པའི་ལོ་རྒྱུས་ཅིག་དེ་ད་དེང་སང་ནང་བསྟན་རྒྱ་གར་གྱི་ན་ག་རེ་ད་ནང་ཆོས་ཀྱི་ལོ་རྒྱུས་ཞིབ་འཇུག་བྱེད་ཡག་ལ་ཡ་ཚད་མཐོ་པོ་ཞེ་དྲག་བརྩི་གི་ཡོད་རེད། བྱས་ཙང་ད་ཧི་ར་ཁ་ཨ་ཀི་ར་ཟེར་དེ་གིས་གསུངས་པ་ནང་བཞིན་བྱས་པ་ཡིན་ན། མངོན་དུ་གྱུར་པའི་དགེ་འདུན་ཟེར་ད་ཁོང་གིས་གཙོ་བོ་པཱ་ལི་དང་། ཨ་ནི་ཁོང་རྒྱ་སྐད་ཤེས་ཀྱི་ཡོད་རེད། རྒྱ་སྐད་དང་ཨ་ནི་ལེགས་སྦྱར་སྐད་དང་དེ་ཚོ་གཞི་བཞག་བྱས་གསུངས་པ་ད་གཙོ་བོ་ད་པཱ་ལི་གཞི་བཞག་རུ་གནང་གི་ཡོད་ས་རེད། ད་ཁོང་ཟེར་ན་མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་དགོས་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་འདི་ན་མངོན་སུམ་དུ་ཡོད་པའི་དགེ་འདུན་ཟེར་བ་དེ་འདྲ་ཅིག་ལ་ཡང་གོ་བ་ཡིན་པ་རེད། ད་ལྟ་སོ་སོའི་གི་ད་ཅིག་དབང་པོའི་སྤྱོད་ཡུལ་དུ་ཡང་མངོན་སུམ་དུ་ཡོད་བསྡད་པ་བཞུགས་བསྡད་པའི་གི་དགེ་འདུན་ཨ་ནི་དེ་འདྲ་ཅིག་ལ་གོ་བ་ཡིན་པ་རེད། དེ་ཡང་ད་ངས་འདི་བ་བྱས་བཞག་ན། དེ་ཡང་ད་གནས་གཅིག་ལ་ཡང་དགེ་སློང་བཞི་ཡན་ཆད་འཛོམས་སོང་ན། ཨ་ནི་དེ་ལ་ཡང་མངོན་དུ་གྱུར་པའི་དགེ་འདུན་ཟེར་ལབ་དགོས་རེད། ད་དགེ་འདུན་ཟེར་ཡ་དེ་ཚོགས་པ་གཅིག་མིང་རེད། ངས་ད་གིན་ནས་ཞུས་ཚར་ཡིན་པ། དགེ་འདུན་ཟེར་ཡ་དེ་མི་སྒེར་གཅིག་མིང་མ་རེད། ཚོགས་པ་གཅིག་མིང་རེད། སངྒ་ཟེར་ཡ་དེ་དངོས་གནས་དྲང་གནས་རྒྱ་གར་སྐད་དེ་བོད་སྐད་ནང་བསྒྱུར་བ་ཡིན་ན་ཚོགས་པ་ཟེར་བསྒྱུར་དགོས་པ་རེད། ད་ཚོགས་པ་ཡིན་དུས་ཙང་ནས་མི་མང་པོ་ཅིག་འཛོམས་པ་ལ་ཚོགས་པ་ལབ་ཀྱི་རེད་མ་གཏོགས་མི་གཅིག་ལ་ཚོགས་པ་ཟེར་ལབ་ཡ་ཡོད་མ་རེད། ད་མི་ག་ཚོད་ཅིག་འཛོམས་ན་ཨ་ནི་དགེ་འདུན་ཟེར་ལབ་ཆོག་གི་རེད་ཟེར་ལབ་ཡིན་ན། མི་གཅིག་འཛོམས་པས་ཆོག་གི་ཡོད་མ་རེད། གཉིས་འཛོམས་པས་ཆོག་གི་ཡོད་མ་རེད། གསུམ་འཛོམས་པས་ཆོག་གི་ཡོད་མ་རེད། བཞི་ཡན་ཆད་འཛོམས་དགོས་རེད། བཞི་ཡན་ཆད་འཛོམས་སོང་ན་ད་དགེ་སློང་བཞི་འཛོམས་སོང་ན་འགྲིག་གི་རེད། ད་དེ་ཡན་ཆད་ལྔ་དྲུག་ལ་སོགས་པ་འཛོམས་ན་ཡག་ཤོས་རེད། དེ་མ་བྱུང་ན་བཞི་ཡིན་གཅིག་མིན་གཅིག་འཛོམས་དགོས་རེད། བཞི་འཛོམས་སོང་ན་ཨ་ནི་གཞི་ནས་དེ་ལ་ཡ་ཨ་ནི་དགེ་འདུན་འམ་ཨ་ནི་སངྒ་ཟེར་ལབ་ཆོག་གི་རེད། ད་གནས་གཅིག་དེ་འདྲ་ཡིན་དུས་ཙང་ད་དགེ་འདུན་ཟེར་ཡག་གི་མདོར་ན་གྲངས་ཚད་འདྲ་པོ་དེ་ག་རེ་ཟེར། མ་མཐའི་གི་གྲངས་ཚད་འདྲ་པོ་དེ་ག་རེ་ཟེར་ན་དེ་ཡིན་པ་རེད། ག་རེ་ཟེར། མ་མཐའ་ཡང་མི་བཞི་ཡན་ཆད་འཛོམས་དགོས། ད་དགེ་སློང་བཞི་ཡན་ཆད་འཛོམས་དགོས། དགེ་སློང་ངམ་དགེ་སློང་མ་བཞི་ཡན་ཆད་འཛོམས་དགོས། ད་དེ་ནས་དགེ་འདུན་གྱི་གནས་ཡུལ་ས་མཚམས་ལ་ཡ་སི་མ་ལབ་ཡ་ཅིག་གི་ལུགས་སྲོལ་ཅིག་ཡོད་ས་རེད་པ། ད་དེ་སི་མ་ཟེར་ཡ་དེ་ག་རེ་ཟེར་ན་མཚམས་ཟེར། ང་ཚོའི་གི་འདུལ་བའི་ནང་ལ་མཚམས་ཟེར་ཡ་དེ་མང་པོ་ཞིག་བཤད། ད་ག་རེ་ཟེར་ན་དཔེར་ན། ད་དེང་སང་རེད་པ་ཅིག་ན་ང་ཚོའི་དགོན་པའི་གི་དབྱེ་བ་ཕྱེ་བ་རེད་པ། ད་ཁྱོད་དགོན་པ་ག་ནས་ཡིན་པ་ཞེས་ཅིག་ང་ཚོས་ཅིག་ལབ་བསྡད་ཡོད་རེད་པ། སྔོན་མ་ཡིན་ན་དེ་ནས་དང་པོ་དུ་བ་ཅིག་དགོན་པ་དེ་འདྲས་མང་པོ་མེད་པ་ཡིན་ཙང་། གདོད་མའི་ནང་བསྟན་གྱི་དུས་རབས་དགོན་པ་དེ་འདྲས་མང་པོ་དེ་ད་ལྟ་ནང་བཞིན་ཅིག་དགོན་པའི་གི་བཀོད་པ་རྣམ་པ་དེ་ཞེ་དྲག་མེད་པ་ཡིན་ཙང་། ད་དགེ་འདུན་གྱི་སྡེ་དགེ་འདུན་གྱི་སྡེ་ཟེར་མ་གཏོགས་དགོན་པ་དགོན་པ་ཟེར་ལུགས་སྲོལ་ཞེ་དྲག་མེད། བྱས་ཙང་ད་དགེ་འདུན་གྱི་སྡེ་ཟེར་ལབ་ཡོང་དུས་ཙང་ན་དཔེར་ན་རྡོ་རྗེ་གདན་འདྲ་པོ་ཅིག་ལ་ཡིན་ན། རྡོ་རྗེ་གདན་གྱི་མཆོད་རྟེན་ཡོད་ས་དེ་ལ་ཡ་ཨ་ནི་དགེ་སློང་དཔེར་ན་ལྔ་དྲུག་ཅིག་ཡོད་པ་བྱས། ད་དེ་ནས་གཏེར་སྒར་དགོན་པ་ཡོད་ས་དེ་ལ་ཡ་དེ་དགེ་སློང་ལྔ་དྲུག་ཅིག་ཡོད་པ་བྱས། དེ་འདྲ་ཡིན་དུས་ཙང་ནས་ད་རྡོ་རྗེ་གདན་གྱི་མཆོད་རྟེན་ཡོད་སའི་གི་མཆོད་རྟེན་ལ་ཡོད་པའི་དགེ་སློང་ལྔ་དྲུག་དེ་ཡང་ཁོ་རང་ཚོ་ཡོད་སའི་གི་ས་ཆ་དེ་ཡང་ཁོ་རང་མཚམས་གཅིག་བྱས། དེ་ནས་ཁོ་རང་ལ་མཚམས་འདྲ་པོ་ཅིག་ས་མཚམས་འདྲ་པོ་ཅིག་བཟོས། དེ་ནས་ད་ག་ནང་བཞིན་གྱི་གཏེར་སྒར་དགོན་པ་ལ་ཡ་ད་དགེ་སློང་ལྔ་དྲུག་ཅིག་ཡོད་པ་ཡིན་ན་ཡང་ཁོ་རང་ཚོ་ཡོད་ས་དེ་ལ་ཡ་ཡང་ས་མཚམས་འདྲ་པོ་ཅིག་བཟོས་བྱས་དེ་ལ་ཡ་མཚམས་ཟེར་ལབ། ད་དེའི་ནང་ལོགས་ལ་མཚམས་འདྲ་པོ་ཅིག་བཟོས་བྱས་ས་མཚམས་འདྲ་པོ་ཅིག་བཟོས་བྱས་ས་མཚམས་དེའི་ནང་ལོགས་ལ་ཡ་ཨ་ནི་སོ་སོ་སླེབས་པ་ཡིན་ན། གལ་སྲིད་དགེ་སློང་ཅིག་ས་མཚམས་དེའི་ནང་ལོགས་ལ་སླེབས་པ་ཡིན་ན། ས་མཚམས་དེའི་དགེ་སློང་གི་ག་རེ་ས་མཚམས་དེའི་གི་དགེ་འདུན་གྱི་ཚོགས་འདུ་ནང་ཞུགས་དགོས། དཔེར་ན་སོ་སོ་ད་ལྟ་དེ་རྡོ་རྗེ་གདན་གྱི་མཆོད་རྟེན་རྩ་ལ་ཡོད་པའི་གི་དགེ་འདུན་དེའི་ནང་ལོགས་ལ་ཡ་ད་དགེ་སློང་ཅིག་སླེབས་པ་ཡིན་ན། ད་ཁོ་ས་མཚམས་དེའི་ནང་ལ་སླེབས་པ་ཡིན་ཙང་ཁོ་རྡོ་རྗེ་གདན་གྱི་དགེ་འདུན་གྱི་ཚོགས་པ་དེའི་གི་ད་ཚོགས་འདུ་ཟེར་ནའང་འདྲ་དང་ལས་ཀྱི་ཆོ་ག་དེ་ལ་ཁོ་ཞུགས་དགོས། ད་དགེ་འདུན་གྱི་ཚོགས་འདུ་ཚོགས་སྟངས་དེ་ལ་ལས་ཀྱི་ཆོ་ག་ཟེར་བ་རེད། ལས་ཀྱི་ཆོ་ག་ཟེར་དུས་མདོར་ན་དགེ་འདུན་ཚང་མ་ཚུར་ཚོགས་པ་བྱས་ཨ་ནི་ད་ཁོ་ལས་ཀ་བྱས་ཆོག་རེད་པ། དེ་ལ་ལས་ཀྱི་ཆོ་ག་ཟེར་བ་རེད། ད་ཚོགས་འདུ་དེ་གི་གཙོ་སྐྱོང་པ་སུ་རེད་ཟེར། དཔེར་ན་ང་ཚོ་དེང་སང་རུ་ཅིག་ཡིན་ན་ཚོགས་འདུ་ཚུགས་པའི་སྐབས་ལ་ཡང་ཚོགས་འདུ་དེ་ལ་ཡང་གཙོ་སྐྱོང་བྱེད་མཁན་ཅིག་དགོས་འདུག་ག། གཙོ་སྐྱོང་བྱེད་མཁན་ཅིག་མེད་ན་དེ་ནི་ཚོགས་འདུ་དེ་ག་རེ་ཞུ་ཅིག་མགོ་མེད་མཇུག་མེད་ཞེ་པོ་ཆགས་རེད་པ། བྱས་ཙང་ད་ཚོགས་འདུ་དེ་གཙོ་སྐྱོང་བྱེད་མཁན་དེ་སུ་རེད་ལབ་པ་ཡིན་ན། ད་དེ་ལ་དགེ་སློང་ཅིག་བསྐོ་ཤོག། དེ་དགེ་སློང་དེ་བསྐོ་ཡོང་དུས་དེའི་མིང་ལ་ག་རེ་ལབ་དགོས་རེད་ཟེར་ན་ལས་ཀྱི་སློབ་དཔོན་ལབ་དགོས་རེད། ད་ལས་ཀྱི་ཆོ་ག་བྱེད་མཁན། ལས་ཀྱི་ཆོ་ག་གཙོ་སྐྱོང་བྱེད་མཁན་སློབ་དཔོན་ཡིན་ཙང་ལས་ཀྱི་སློབ་དཔོན། ད་གཞི་རྩའི་ཆ་ནས་དགེ་འདུན་གྱི་ཚོགས་འདུ་འཚོགས་པའི་སྐབས་ལ་ཡང་ཚོགས་མི་ཚང་མ་འཛོམས་དགོས་རེད། ཚོགས་མི་ཚང་མ་ད་གང་ལྟར་མཚམས་དེའི་ནང་ལོགས་ལ་ཡོད་བསྡད་པའི་གི་དགེ་འདུན་ཚང་མ་འཛོམས་དགོས་རེད། དཔེར་ན་རྡོ་རྗེ་གདན་གྱི་མཆོད་རྟེན་རྩ་ལ་ཡོད་པའི་དགེ་འདུན་གྱི་ཚོགས་འདུ་འཚོགས་པའི་སྐབས་ལ་ཡང་། ཨ་ནི་རྡོ་རྗེ་གདན་གྱི་མཆོད་རྟེན་རྩ་ལ་ཡོད་པའི་དགེ་འདུན་ཚང་མ་འཛོམས་དགོས་རེད། ས་མཚམས་དེའི་ནང་ལ་ཡོད་བསྡད་པའི་དགེ་འདུན་ཚང་མ་འཛོམས་དགོས་རེད། ལྷག་པར་དུ་དཔེར་ན་གསོ་སྦྱོང་དང་དབྱར་གནས་དང་། ད་ག་ནང་བཞིན་དགེ་འདུན་གྱི་ཞལ་ཏ་བ་ཟེར་ད་དགེ་འདུན་གྱི་ལས་བྱེད་པ་དེ་འདྲ་ཡོད་རེད། ད་དགེ་བསྐོས་ཀྱི་བཟོ་འདྲ་དེ་འདྲས། འོ་དེ་འདྲས་ཀྱི་ལས་བྱེད་པ་དེ་འདྲས་བསྐོ་ཡ་ལ་སོགས་པ་དེ་འདྲས་ཀྱི་ཚོགས་འདུ་གལ་ཆེན་པོ་དེ་ཚོ་ལ་ངེས་པར་དུ་ས་མཚམས་དེའི་ནང་ལ་ཡོད་བསྡད་པའི་གི་ཚོགས་མི་ཡོད་ཚད་དེ་འཛོམས་དགོས་རེད། ཡིན་ན་ཡང་སྤྱིར་བཏང་གི་ལས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡང་དགེ་སློང་བཞི་ཡན་ཆད་འཛོམས་ན་འགྲིག་གི་ཡོད་རེད། ཚང་མ་འཛོམས་དགོས་ཡ་ཡོད་མ་རེད། ད་ཡིན་ན་ཡང་དམིགས་བསལ་ཆོ་ག་ཁ་ཤས་ལ་ཡ་ཡང་དགེ་སློང་ཡང་གྲངས་ངེས་ཅན་དེ་འདྲ་འཛོམས་དགོས་ཡ་གི་དེ་འདྲས་ཀྱི་འགྲིག་གི་ཡོད་རེད། དཔེར་ན་དགག་དབྱེའི་ཆོ་ག་བྱེད་པའི་སྐབས་ལ་ཡང་མཚམས་ཀྱི་ནང་ལ་ཡང་དགེ་སློང་ལྔའམ་དེ་ཡན་ཆད་མེད་པ་ཡིན་ན་ཅིག་ཚོགས་མི་ཆོག་པ་དང་། དེ་བཞིན་དུ་བསྙེན་རྫོགས་ཀྱི་ཆོ་ག་བྱེད་པའི་སྐབས་ལ་ཡང་དགེ་སློང་10་དགོས་ཡོད་རེད། ད་དགེ་སློང་10་ལབ་དུས་ཙང་ནས་ད་དེའི་ནང་ལོགས་ལ་ག་རེ་འདུས་ཡོད་རེད་ཟེར་ན། མཁན་པོ་གཅིག་བྱས། ལས་ཀྱི་སློབ་དཔོན་གཅིག་བྱས། གསང་སྟོན་སློབ་དཔོན་གཅིག་བྱས། གསུམ་བྱས་པ། དེའི་སྒང་ལ་དཔང་པོ་མི་བདུན་བྱས་བྱས་ད་གང་ལྟར་དགེ་སློང་10་འདུག་སེ་ཡོང་དགོས་རེད། ད་ཡིན་ན་ཡང་ལུང་པ་ཁུག་ཀྱོག་དེ་འདྲ་ལ་ཡ་དགེ་སློང་མང་པོ་ཞེ་དྲག་མེད་པ་བྱས་བྱས། དགེ་སློང་10་འཛོམས་ཡ་དཀའ་ལས་ཁག་པོ་ཆགས་པའི་སྐབས་ལ་ཡ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་དགེ་སློང་ལྔ་གིས་གོ་ཆོད་ཡོད་རེད། དགེ་སློང་ལྔ་ལབ་དུས་ཙང་ད་དེའི་ནང་ལོགས་ག་འདུས་ཡོད་རེད་ཟེར་ན། མཁན་པོ་གཅིག་བྱས། ལས་ཀྱི་སློབ་དཔོན་གཅིག་བྱས། ཨ་ནི་གསང་སྟོན་སློབ་དཔོན་གཅིག་བྱས། ཨ་ནི་དཔང་པོ་གཉིས་བྱས། དེ་འདྲ་བྱས་བྱས་ཨ་ནི་དགེ་སློང་ལྔ་གིས་ཨ་ནི་ལྔ་འཛོམས་ནས་བསྙེན་རྫོགས་སྡོམ་པ་སྤྲད་འགྲིག་གི་རེད། ད་གལ་སྲིད་དགེ་སློང་གཅིག་ལ་ཡང་ལྷག་མའི་ལྟུང་བ་བྱུང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ན། ངེས་པར་དུ་དགེ་སློང་20་ཐམ་པ་འཛོམས། དགེ་སློང་20་ཐམ་པ་འཛོམས་ནས་ཨ་ནི་བཤགས་སྦྱོང་གི་ཆོ་ག་བྱེད་དགོས་རེད། ད་དེ་མ་ཡིན་པའི་གི་ཅིག་དཔེར་ན་ལས་ཀྱི་ཆོ་ག་དེ་ཚོ་ལ་ཡ་དཔེ་ལས་ཀྱི་ཆོ་ག་ཡོད་ཚད་ལས་ཀྱི་ཆོ་ག་ཚོགས་ཚད་ཟེར་མ་རེད་པ། དགེ་འདུན་པའི་ཚོགས་འདུ་ཚོགས་ཚད་ལ་ཡ་ཚོགས་མི་ཐམས་ཅད་འཛོམས་དགོས་བྱུང་ན་དཀའ་ལས་ཁག་པོ་ཞེ་པོ་ཡོད་རེད་པ། ཁོ་ཡང་སྒྲུབ་པ་ཉམས་ལེན་ལ་བར་ཆད་ཡོང་ཡ་དེ་འདྲས་ཀྱི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས། ད་ཅིག་བསྙེན་རྫོགས་དང་ལྷག་མའི་བཤགས་སྦྱོང་བྱེད་ཡ་ལ་སོགས་པ་དེ་ཚོའི་སྐབས་ལ་ཡ་དགེ་སློང་10་དང་20་ལ། 20་དེ་འདྲའི་འཛོམས་ན་འགྲིག་པ་ཅིག་བྱས། ཨ་ནི་ཚང་མ་ལ་འཛོམས་དགོས་ཡ་མེད་པ་བྱས། ད་ཁོ་ཚོའི་གི་དེ་ག་རེ་ཟེར་རེད། དེ་བྱེད་པའི་སྐབས་ལ་ཡ། ཆོ་ག་བྱེད་པའི་སྐབས་ལ་ཡ། ཚོགས་འདུ་འཚོགས་པའི་སྐབས་ལ་ཡ། ཆོ་ག་བྱས་པ་ཟེར་ན་འདྲ། ད་དེ་ཚོགས་འདུ་འཚོགས་བྱེད་སྒོ། བྱེད་སྒོ་སྤེལ་བའི་སྐབས་ལ་ཡ། ཨ་ནི་མཚམས་ཆུང་ངུ་ཅིག་བཟོས་བྱས། ཡང་ས་མཚམས་ཅིག་བཟོས་བྱས། ཨ་ནི་ཁོ་ཚོ་དེའི་སྐབས་དེ་དུས་ཙམ་ལས་ཀ་བྱེད་མཁན་དེ་ཚང་མ་ལ་ཅིག་ས་མཚམས་རེ་བཟོས་བྱས། ཡང་མཚམས་ཆུང་ངུ་རེ་བཟོས་བྱས། ཡང་དེའི་ནང་ལོགས་ལ་ས་ཆ་དེའི་ནང་ལོགས་ལ་ཡ། ཨ་ནི་དགེ་འདུན་གྲངས་བཅད་རེ་ག་རེ་ཡོད་པ་ཡིན་ན་དེ་མཉམ་དུ་འཛོམས་བྱས་ལས་ཀྱི་ཆོ་ག་བྱས་བྱས། ཨ་ནི་གཞན་དག་དེ་ཡང་དགེ་འདུན་ཚང་མ་ཨ་ནི་མཚམས་དེའི་ནང་ལ་བཞུགས་མ་དགོས་བྱས། ཁོ་རང་ཚོ་ཡང་རང་དབང་བྱས་བྱས་བསྡད་བསྡད་ག་རེ་ཞུ་རེད། ལས་ཀ་བྱ་ཡ་ཅིག་དེ་འདྲ་བྱས་པ་རེད། ད་མདོར་ན་མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་ད་ད་གིན་ཡང་བསྐྱར་ཅིག་ཞུས་པ་ཡིན་ན། མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ་ག་རེ་ཟེར་ན། རྡོག་རྡོག་རུ་དེ་ག་རེ་ཟེར་ན། མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ་ཨ་ནི་ཁོ་རང་རང་དབང་ཅན་གྱི་སྡེ་ཚན་ཅིག་རེད། ཁོ་རང་ད་ག་འདྲ་དགེ་འདུན་གྱི་སྡེ་ཅིག་ཆགས་བསྡད་ཡོད་རེད་པ། ཁོ་རང་ཡང་ཁོ་རང་རང་དབང་ཅན་གྱི་སྡེ་ཚན་རེད་པ་ཅིག་དཔེར་ན། རྡོ་རྗེ་གདན་གྱི་མཆོད་རྟེན་ལ་ཡོད་པའི་གི་དགེ་འདུན་གྱི་སྡེ་དེ་དང་གཏེར་ཁ་དགོན་པའི་མཆོད་རྟེན། གཏེར་ཁ་དགོན་པའི་རྩ་ལ་ཡོད་པའི་དགེ་འདུན་གྱི་སྡེ་དེ་ཁོ་རང་ཉིད་རང་དབང་བྱས། རྡོ་རྗེ་གདན་ཁོ་རང་རང་དབང་བྱས། ཁོ་རང་ག་རེ་ཞུ་ཅིག་བྱེད་དགོས་པ་དེ་ཚང་མ་ཁོ་རང་གིས་བྱེད་ཆོག་གི་རང་དབང་དང་ཐོབ་ཐང་ཆ་ཚང་ཡོད་རེད། ད་ནང་བཞིན་གྱི་གཏེར་ཁ་དགོན་པ་ཡོད་བསྡད་པའི་གི་དགེ་འདུན་གྱི་སྡེ་དེ་གི་ཡང་ཁོ་རང་བྱེད་དགོས་ཡ་ག་རེ་ཡིན་ན་དེ་ཁོ་རང་བྱེད་ཆོག་གི་རང་དབང་དང་ཐོབ་ཐང་ཆ་ཚང་ཡོད་རེད། ད་ག་ནང་བཞིན་གྱི་འདུལ་བ་དང་སྒོ་བསྟུན་ནས་ཨ་ནི་ཅིག་ནང་ཁུལ་གྱི་སྒྲིག་ལམ་བཟོ་ཆོག་གི་རེད། ཡང་ཅིག་དགེ་འདུན་གྱི་ནང་ཁྲིམས་དེ་འདྲ་བཟོ་ནས་དམིགས་བསལ་གྱི་ཡང་འདི་ཅིག་དཀའ་ངལ་རེ་བྱུང་བ་ཡིན་པས་དེ་ནས་ཡང་ཅིག་དགེ་འདུན་གྱི་ནང་ཁྲིམས་དེ་འདྲ་བཟོ་ཆོག་གི་ཐོབ་ཐང་ཡོད་རེད། ད་ག་ནང་བཞིན་གྱི་དཔེར་ན་གསོ་སྦྱོང་དང་དབྱར་གནས་དང་དགག་དབྱེ་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་རང་དབང་གི་སྒོ་ནས་ཚོགས་ཆོག་གི་རེད། དཔེར་ན་རྡོ་རྗེ་གདན་གྱི་མཆོད་རྟེན་རྩ་ལ་ཡོད་པའི་གི་དགེ་འདུན་དེ་གི་གཏེར་ཁ་དགོན་པའི་མཆོད་རྟེན་ལ་ཡོད་པའི་གི་གཏེར་ཁ་དགོན་པའི་རྩ་ལ་ཡོད་བསྡད་པའི་དགེ་འདུན་དེ་ལ་སྐད་ཆ་དྲིས་བྱས། ང་ཚོ་ཅིག་གསོ་སྦྱོང་དང་དབྱར་གནས་ཚོགས་ཆོག་གི་རེད་པས་དེ་འདྲ་ཅིག་བཀའ་འདྲི་ཞུ་ཆོག་མཆན་ཞུ་དེ་འདྲ་བྱེད་དགོས་མ་རེད། ཁོ་རང་ཚོ་རང་དབང་གི་སྒོ་ནས་ཨ་ནི་གསོ་སྦྱོང་དང་དབྱར་གནས་དང་དགག་དབྱེ་ལ་སོགས་པ་དེ་འདྲ་ཚོགས་ཆོག་གི་རེད། ད་ག་ནང་བཞིན་གྱི་མངོན་དུ་གྱུར་པའི་དགེ་འདུན་དེ་ག་རེ་བྱེད་ཆོག་གི་རེད་ཟེར་ན། དཔེར་ན་དགེ་འདུན་གྱི་བཞུགས་གནས་གཙུག་ལག་ཁང་ལ་སོགས་པ་དང་། ཨ་ནི་ད་ག་ནང་བཞིན་དགེ་འདུན་སྤྱི་ལ་ཕུལ་བཞག་པའི་གི་ཨ་ནི་རྒྱུ་ནོར་ལ་སོགས་པ་དེ་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་རང་ཀུན་སྙོམས་ཀྱི་སྒོ་ནས་བེད་སྤྱོད་བྱེད་ཆོག་གི་རེད། ད་ག་ནང་བཞིན་དགེ་འདུན་ལ་ཕུལ་བཞག་པའི་ཟས་དང་གོས་ལ་སོགས་པ་ཡིན་པ་ཡིན་ན་ཡང་ཨ་ནི་དགེ་སློང་དང་དགེ་འདུན་སྡེ་དེའི་ནང་ལ་ཡོད་པའི་དགེ་སློང་རྣམས་ལ་ཡང་བགོ་བཤའ་བརྒྱབ་བྱས་ཨ་ནི་ཁོ་འཚོ་བ་སྐྱེལ་ཆོག་གི་རེད། ད་དེ་འདྲ་ཡིན་པ། མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ་ད་མདོར་ན། ག་རེ་ཞུ་ཅིག་གནས་གཅིག་ཏུ་ཡོད་པའི་གི་ད་ཅིག་དགེ་འདུན་བཟོ་འདྲ་ཅིག་ད་ལྟ་མིག་གི་མངོན་སུམ་དུ་ཡོད་པའི་དགེ་འདུན་ཟེར། ད་ང་ཚོ་དགོན་པ་འདི་ཟེར། ནམ་རྒྱུན་ང་ཚོ་དགོན་པ་འདི་དང་དགོན་པ་ཕ་གི་ཟེར་ཆོག་རོ། དེ་འདྲས་མ་ཡིན་པ་ཅིག་སྔོན་མ་ཡིན་ན་དགེ་འདུན་གྱི་སྡེ་འདི་དང་དགེ་འདུན་གྱི་སྡེ་ཕ་གི་ཟེར་ཡ་ཅིག་དེ་འདྲས་ཅིག་ཕལ་ཆེར་ཡོང་བསྡད་ཡོད་ཟེར། ད་དེ་ནས་གཉིས་པ་དེ་ག་རེ་ཟེར་ན། མངོན་དུ་གྱུར་པའི། མངོན་དུ་གྱུར་མ་དང་། དེ་ཡང་ནོར་བ་ཤག་ནོར་རེད། འདི་ལབ་ཚར། འདི་ལབ་ཚར། ངས་ད་གིན་དམིགས་གཏད་སྤྱན་འབུལ་ཞུ་ཡ་བྱས་འདུག་བ། འདི་རེད། ད་ཡིན་ན་ཡང་མངོན་དུ་གྱུར་པའི་དགེ་འདུན་འདི་ཚོའི་གི་དཔེར་ན་འདུལ་ཁྲིམས་ཡོད་རེད་བ། སངས་རྒྱས་མ་བཅས་པ་ནང་བཞིན་གྱི་འདུལ་བའི་ཁྲིམས་ཡོད་རེད་བ། ད་འདུལ་བའི་གི་གཞུང་འདུལ་བ་ནས་གསུངས། སོ་སོ་ཐར་པའི་འདུལ་བ་ལ་སོགས་པ་ནས་གསུངས་བཞག་པའི་འདུལ་ཁྲིམས་ཡོད་རེད་བ། ད་དེ་ལ་ཡང་མངོན་དུ་གྱུར་པའི་དགེ་འདུན་འདི་ཚོའི་གི་འགྱུར་བ་བཏང་ཆོག་སྤྱིར་བཏང་ད་དགེ་འདུན་པ་འདི་ཚོའི་གི་དཔེར་ན་གཏེར་ཁ་དགོན་པའི་གི་ནང་ལོགས་ལ་ཡོད་བསྡད་པའི་དགེ་འདུན་པ་དེ་ཚོ་མཉམ་དུ་འཛོམས་བྱས། ད་འདུལ་བའི་ཁྲིམས་འདི་ཡོང་གི་མི་འདུག་ད་དེ་འགྱུར་བ་བཏང་བཞག་གི་ཡིན་ཞེས་ལབ་ཡིན་དེ་ལབ་ཆོག་དེ་འགྱུར་བ་བཏང་ཆོག་མ་རེད། ད་ནང་བཞིན་གྱི་དཔེར་ན་ཕ་གིའི་རྡོ་རྗེ་གདན་གྱི་རྩ་ལ་ཡོད་བསྡད་པའི་གི་དགེ་འདུན་དེ་ཚོ་ཡང་འཛོམས་བྱས། ད་འདུལ་བའི་གི་ཁྲིམས་ཁ་ཤས་འགྱུར་བ་བཏང་བཞག་གི་དེ་ལག་ལེན་བསྟར་ཐུབ་ཡ་མི་འདུག་བྱས་བྱས་འགྱུར་བ་བཏང་ཆོག་རེད་པས་ཟེར་ན་འགྱུར་བ་བཏང་ཆོག་ད་ག་ནང་བཞིན་ཁོ་གཉིས་གཉིས་ཀ་མཉམ་དུ་འཛོམས་བྱས་ཨ་ནི་པའི་ཐག་གཅོད་ག་རེ་ཟེར་མཉམ་དུ་འཛོམས་བྱས། ད་ང་ཚོས་ག་རེ་ཟེར་འགྱུར་བ་བཏང་གི་ཡིན་ལབ་ཡིན་ནའི་འགྱུར་བ་བཏང་ཆོག་གོ། དེ་འདྲ་ཡིན་དུས་ཙང་ནས་འདུལ་ཁྲིམས་དེ་མངོན་དུ་གྱུར་པའི་དགེ་འདུན་ལས་ལྷག་པ་ཅིག་དང་དེའི་གོང་དུ་འཕགས་པ་ཆགས་ཏེ། འདུལ་ཁྲིམས་དེ་མངོན་དུ་གྱུར་པའི་དགེ་འདུན་ལས་གལ་ཆེ་ཆགས་ཏེ། ད་ག་ནང་བཞིན་གྱི་མངོན་དུ་གྱུར་པའི་དགེ་འདུན་དེ་གི་དགེ་འདུན་སྤྱི་ལ་དབང་བའི་རྒྱུ་ནོར་དང་གཙུག་ལག་ཁང་ལ་སོགས་པ་དེ་ག་དེ་བེད་སྤྱོད་བྱེད་ཆོག་ད་གིན་བྱས་པ་ནང་བཞིན་བེད་སྤྱོད་བྱེད་ཆོག་ཡིན་ན་ཡང་དེ་ཚོ་བཙོང་ཆོག་བཙོང་ཆོག་ཚོང་སྒྱུར་བྱེད། ཚོང་སྒྱུར་བྱས་ནས་ཨ་ནི་མི་གཞན་དག་ལ་བཙོང་ཆོག་ཚོང་སྒྱུར་བྱེད་བཙོང་ཆོག་རྒྱུ་མཚན་དེ་གཉིས་ལ་བརྟེན་ནས་མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ། ཨ་ནི་ད་ག་རེ་ཟེར་རེད། ཁོ་ལ་ཡིན་པའི་ནས་ཡང་ད་ཅིག་ག་རེ་ཟེར་རེད། དབང་ཆ་ཆ་ཚང་རོབ་ཅིག་མི་འདུག་བ། ད་དབང་ཆ་ཆ་ཚང་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ཐོབ་ཐང་ཁོ་ལས་ལྷག་པ་ཅིག་མངོན་དུ་དེ་ལ་བསམ་བློ་བཏང་ཡོང་དུས་ད་མངོན་དུ་གྱུར་པའི་དགེ་འདུན་ལས་ལྷག་པའི་དགེ་འདུན་ཅིག་ཡོད་རེད་དང་ཡོད་མ་རེད། དཔེར་ན་འདུལ་ཁྲིམས་འདུལ་བའི་ཁྲིམས་ལ་འགྱུར་བ་བཏང་ཐུབ་མཁན་ཅིག་དགེ་འདུན་གྱི་འདུལ་བའི་ཁྲིམས་ལ་འགྱུར་བ་བཏང་ཐུབ་ཀྱི་རེད་དང་མ་རེད། ཡང་ན་ཅིག་དགེ་འདུན་སྤྱི་ལ་ཕུལ་བཞག་པའི་རྒྱུ་ནོར་དེ་ཚོ་ཚོང་སྒྱུར། མངོན་དུ་གྱུར་པའི་དགེ་འདུན་གྱིས་ཚོང་སྒྱུར་བྱེད་མ་ཆོག་པ་ཡིན་ན་ཡང་དེ་མ་ཡིན་པའི་ཅིག་དགེ་འདུན་གྱི་སྡེ་གཅིག་གིས་ཚོང་སྒྱུར་བྱེད་ཆོག་གི་རེད་པས་ལབ་ཡིན་ན། ད་དེ་ལ་ཡང་ད་ལན་དེ་ལ་ག་རེ་ཡོད་རེད་ཟེར་ན། ཕྱོགས་བཞིའི་དགེ་འདུན་ཟེར་ཡ་རེད། ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ་ད་གཉིས་པ་དེ་ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ། ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ་ག་ལ་གོ་གི་རེད་ལབ་ཡིན་ན། ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ་དགེ་འདུན་གྱི་ཚོགས་པ་རང་ལྡོག་པ་ཁོ་རང་ལ་གོ་དེ། དགེ་འདུན་ཟེར་ཡ་ཁོ་རང་ལ་གོ་དེ། མ་གཏོགས་དགེ་འདུན་བྱེ་བྲག་པའི་དགེ་འདུན་གྱི་ཚོགས་པ་བྱེ་བྲག་པ་ཅིག་ལ་གོ་གི་མ་རེད། དགེ་འདུན་གྱི་ཚོགས་པ་རང་ལྡོག་པ་ཅིག་ལ་གོ། མངོན་དུ་གྱུར་པའི་དགེ་འདུན་ཟེར་ཡ་དེ་དགེ་འདུན་གྱི་ཚོགས་པ་བྱེ་བྲག་པ་ཅིག་ལ་གོ། ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ་དགེ་འདུན་གྱི་ཚོགས་པ་སྤྱི་ལ། ཚོགས་པ་རང་ལྡོག་པའམ་ཚོགས་པ་སྤྱི་དེ་ལ་གོ་དེ། གང་ལྟར་དགེ་འདུན་ཟེར་ཡ་དེ་ལ་ཟེར་ཡ་དེ་ད་སྤྱི་བཏང་དགེ་འདུན་ཟེར་ཡ་དེ་ཕྱོགས་བཞིའི་དགེ་འདུན་གྱི་དེ་ལ་གོ། ད་ཕྱོགས་བཞིའི་དགེ་འདུན་གྱི་སྡེ་དེ་ལ་ཡང་གནས་དང་དུས་ཀྱི་བཅས་པ་ཡོད་མ་རེད། གནས་དང་དུས་ཀྱི་བཅས་པ་ཡོད་མ་རེད། ག་རེ་ཟེར་ན། ཁོ་དགེ་འདུན་སྤྱི་ལ་གོ་གི་ཡོད་པ་ཡིན་དུས་ཙང་ནས། ས་ཆ་ག་བ་ཡོད་ན་འདྲ། དུས་ཚོད་ག་བ་ཡོད་ན་འདྲ། ད་མདོར་ན་འདས་པ་ལ་ཡོད་ན་འདྲ། མ་འོངས་པ་ལ་ཡོད་ན་འདྲ། ད་ལྟ་ཡོད་ན་འདྲ། ད་མདོར་ན་དུས་གསུམ་དུ་བཞུགས་པའི་དགེ་འདུན་ཐམས་ཅད་ལ་ཡང་གོ་ཆོག་གི་རེད། དེ་འདྲ་ཡིན་དུས་གནས་ཀྱི་ཆ་ནས་ཁོ་ཚད་མེད་པ་རེད། དཔེར་ན་ད་ཅིག་རྒྱ་གར་བལ་ཡུལ་ཙམ་མ་ཡིན་པ་རེད་པ། འཛམ་བུ་གླིང་འདི་ཙམ་མ་ཡིན་པ། ད་དཔེར་ན་ཅིག་འཇིག་རྟེན་གྱི་ཁམས་གཞན་དག་ལ་ཡང་དགེ་སློང་དེ་འདྲ་ཡོད་ཆོག་གི་རེད། འོ་ད་དེ་གི་དེ་ཚང་མ་ལ་ཡང་དགེ་སློང་གི་དགེ་འདུན་དེ་འདྲ་ཡོད་ཆོག་དེ་ཚོ་ལ་གོ་ཆོག་གི་རེད། གནས་ཀྱི་ཆ་ནས་ཚད་མེད་པའི་རྒྱ་ཁྱོན་ཅན་རེད། དུས་ཀྱི་ཆ་ནས་ཡིན་ན་ཡང་རྒྱུན་ཆད་མེད་པ། ཕྱི་མའི་མུ་མཐར་ཐུག་གི་བར་ཡོད་ཆོག་པ། ཟེར་བ་མ་རེད་པ། ད་དེ་འདས་མ་འོངས་ད་ལྟ་དུས་གསུམ་དུ་ཡོད་བསྡད་པའི་དགེ་འདུན་ཐམས་ཅད་ལ་ཡང་གོ་ཆོག་པ། བྱས་ཙང་འདི་ལ་བལྟ་ཡོང་དུས་ཙང་ནས་ཨ་ནི་ག་རེ་ལབ་པ་རེད་ད། ཕྱོགས་བཞིའི་དགེ་འདུན་ཟེར་ཡ་དེ། དགེ་འདུན་ཟེར་ན་འདྲ་འདུག་དགེ་འདུན་སྤྱི་དེ་ཨ་ནི་འདུལ་ཁྲིམས་ལས་ལྷག་པ་འདྲ་བ་ཅིག་དེ་འདྲ་ཅིག་ཡིན་པ་ཅིག་མཚོན་གྱི་ཡོད་ས་རེད། ག་རེ་རེད་ཟེར་ན་ད་འདུག་བསམ་བློ་བཏང་པ་ཡིན་ན་རེད་པ། དགེ་འདུན་གྱི་ཆེད་དུ་འདུལ་ཁྲིམས་བཟོས་པ་རེད་མ་གཏོགས་འདུལ་ཁྲིམས་ཀྱི་ཆེད་དུ་དགེ་འདུན་བཟོས་བཞག་པ་མ་རེད་པ། འདུལ་ཁྲིམས་ཟེར་ཡ་དེ་དགེ་འདུན་པ་དེ་གི་འཚོ་བ། དགེ་འདུན་པའི་གི་ཅིག་གར་སྤྱི་ཚོགས་དེ་འཛིན་སྐྱོང་བྱེད་ཡ་དང་། ཨ་ནི་དེ་ཅིག་ཚོགས་པ་དེ་སྒྲིག་འཛུགས་དང་ལྡན་པ་ཡོང་ཡ་དང་། ཨ་ནི་ད་ག་ནང་བཞིན་ཚོགས་པ་དེ་ཡག་པོ་ཅིག་ཡོང་ཡ་དེ་འདྲའི་གི་ཆེད་དུ་སྒྲིག་འཛུགས་བཟོས་བཞག་པ་རེད་པ། བྱས་ཙང་སྒྲིག་འཛུགས་ཟེར་ཡ་དེ་མི་གི་ཆེད་དུ་བཟོས་བཞག་པ་རེད་མ་གཏོགས། མི་སྒྲིག་འཛུགས་ཀྱི་ཆེད་དུ་བཟོས་བཞག་པ་མ་རེད་པ། དེ་འདྲ་ཡིན་དུས་ཙང་འདིའི་རྒྱུ་མཚན་བརྟེན་ནས་ཨ་ནི་དགེ་འདུན་སྤྱིའི་དབང་དུ་བྱས་པ་ཡིན་ན་ཨ་ནི་འདུལ་ཁྲིམས་དེ་ག་རེ་ཟེར། དགེ་འདུན་སྤྱི་དེ་ཨ་ནི་འདུལ་ཁྲིམས་ལས་ལྷག་པ་འདྲ་པོ་ཅིག་དེ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ད་ཕྱོགས་བཞིའི་དགེ་འདུན་གྱིས་ཕལ་ཆེར་འདུལ་ཁྲིམས་ལ་བཟོ་བཅོས་བརྒྱབ་ཆོག་གི་ཡོད་པའི་བཟོ་ཅིག་ད་ཡིན་ན་དེ་དཀའ་ལས་ཁག་པོ་ཞིག་རེད། ཕྱོགས་བཞིའི་དགེ་འདུན་ཟེར་ལབ་ན་ད་གིན་ངས་ལབ་པ་ནང་བཞིན། ཕྱོགས་བཞིའི་གི་དགེ་འདུན་ཟེར་ལབ་དུས་ཙང་ན་དགེ་འདུན་སྤྱི་ལ་གོ་ཆོག་རེད། དགེ་འདུན་བྱེ་བྲག་ལ་མ་ཡིན་པའི་དགེ་འདུན་ཐམས་ཅད་ལ་གོ་ཆོག་རེད། བྱས་ཙང་ད་གལ་སྲིད་འདུལ་ཁྲིམས་ལ་བཟོ་བཅོས་བརྒྱབ་དགོས་ན་དགེ་འདུན་ཐམས་ཅད་ཀྱི་མོས་མཐུན་བྱ་དགོས་རེད་པ། དགེ་འདུན་ཐམས་ཅད་མོས་མཐུན་བྱེད་ཟེར་དེ་ཡོང་ཡ་མེད་རེད་པ། ག་རེ་ཟེར། འཛམ་བུ་གླིང་འདི་ཙམ་མ་ཡིན་པར་འཇིག་རྟེན་ཁམས་ཐམས་ཅད་ཀྱི་དགེ་འདུན་ཐམས་ཅད་མོས་མཐུན་བྱེད་ཟེར་ཡ་དེ་འདྲ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་དེ་ཡོང་ཐུབ་ཡ་མེད་པ་ཅིག་རེད་པ། འོ་ད་དེ་འདྲ་ཅིག་ཡིན་ས་རེད། ད་གོ་བ་རེ་དེ་འདྲ་ཅིག་ཡིན་ས་རེད་བསམ་བསམ་རེ་ཅིག་དེ་འདྲ་ཅིག་འདུག། ད་དེ་ནས་གཤམ་ལ་ཡང་དགེ་སློང་མའི་དགེ་འདུན་སྐོར་འདི་ཅིག་ཞུ་བ་བསམ་སོང་། ད་དགེ་སློང་མའི་དགེ་འདུན་སྐོར་འདི་ག་རེ་རེད་ཟེར་ལབ་ཡོད་མིན་ན། ད་ད་གིན་དགེ་འདུན་སྐོར་མང་པོ་ཞུས། དེའི་ནང་ལ་ད་ཅིག་དགེ་འདུན་དེ་ལ་ཡང་ཕ་ཡི་དགེ་འདུན་གཅིག་དང་མ་ཡི་དགེ་འདུན་གཅིག་གཉིས་ཡོད་རེད་ལབ་རེད་པ། ད་ཕ་ཡི་དགེ་འདུན་མ་ཡི་དགེ་འདུན་འམ་དགེ་སློང་མའི་དགེ་འདུན་དེ་ལ་ཡང་སྤྱིར་བཏང་གི་སངས་རྒྱས་ཀྱི་དང་པོ་བུད་མེད་ན་རབ་ཏུ་བྱུང་ནས་དགེ་འདུན་གྱི་སྡེར་བཅུག་ཡག་གི་ཐུགས་འདོད་ཞེ་དྲག་མེད་པར། ཐུགས་འདོད་ཞེ་དྲག་ཡོད་མ་རེད། ཡིན་ན་ཡང་ཁོང་ཆུང་ཆུང་སྐབས་ནས་གསོ་སྐྱོང་བྱེད་མཁན་གྱི་སྲུ་མོ་ཟེར་ནས་འདྲ་འདུག། རྒྱལ་པོ་ཟས་གཙང་གི་ད་བཙུན་མོ་གཞན་དག་ཅིག། ཁོང་ལ་ཡང་རྒྱལ་པོ་ཟས་གཙང་ལ་ད་བཙུན་མོ་རུ་ཅིག་གཙོ་བོ་གཉིས་ཡོད་པ་ཅིག། གཅིག་དེ་དེ་རེད་འདུག་བ། ག་རེ་ཟེར་དེ། སངས་རྒྱས་ཀྱི་ཡུམ་སྒྱུ་འཕྲུལ་ལྷ་མོ་བྱས། གཅིག་དེ་སྐྱེ་དགུའི་བདག་མོ་རུ་ཆགས་བསྡད་ཡོད་ས་རེད། བྱས་ཙང་རྒྱལ་པོ་དེ་སངས་རྒྱས་ཀྱི་ཡུམ་དེ་ཨ་ནི་སངས་རྒྱས་སྐུ་འཁྲུངས་ནས་པའི་བདུན་ཕྲག་གཅིག་གི་རྗེས་ལ་ཕལ་ཆེར་དགོངས་པ་རྫོགས་པ་མ་རེད་པས། དེ་འདྲ་ཅིག་རེད་པ། མགྱོགས་པོ་ཞེ་པོ་ཅིག་དགོངས་པ་རྫོགས་པ་རེད། བྱས་ཙང་དེའི་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་ཁོང་བདག་པོ་རྒྱག་མཁན། ཁོང་ལ་ཡང་བྱམས་པོ་བྱེད་མཁན། གསོ་སྐྱོང་བྱེད་མཁན་དེ་སུ་རེད་ཟེར་ན་སྐྱེ་དགུའི་བདག་མོ། བྱས་ཙང་སྐྱེ་དགུའི་བདག་མོས་ཀྱིས་ཡང་ནས་ཡང་དུ་ཞུ་བ་ཕུལ་བྱས་ནས་ཨ་ནི་བུད་མེད་ན་རབ་ཏུ་བྱུང་ཆོག་པའི་གི་ཆོག་མཆན་ཞུས་པ་རེད། དེའི་སྒང་ལ་ཡང་ཨ་ནི་ཀུན་དགའ་བོས་ཀྱིས་ཨ་ནི་རྒྱབ་སྐྱོར་བྱས་ནས། ཨ་ནི་གཞི་ནས་སངས་རྒྱས་ཀྱིས་ཨ་ནི་བུད་མེད་རབ་ཏུ་བྱུང་ཆོག་པའི་གི་མོས་མཐུན་གནང་ཡིན་པ་རེད། ད་དེར་སྐོར་ལོ་རྒྱུས་རིང་པོ་བཤད་དེ་བཤད་མ་དགོས་བྱས་པ། ད་དེ་དང་དུས་མཚུངས་བུད་མེད་རྣམས་རབ་ཏུ་བྱུང་ནས་དགེ་འདུན་གྱི་སྡེར་ཞུགས་པ་ལ་ཡང་ཆ་རྐྱེན་ལྟ་བུ་འདྲ་པོ་ཅིག་ཆ་རྐྱེན་འདྲ་པོ་ཅིག་གི་ཁྲིམས་བརྒྱད་ཅིག་བཟོས་ན། ཁྲིམས་བརྒྱད། ཁྲིམས་བརྒྱད་པོ་དེ་ལ་ཡང་མིང་ག་རེ་བཏགས་ཡོད་རེད་ཟེར་ན་ལྕི་བའི་ཆོས་བརྒྱད་ཟེར། ཨཀྵ་ག་རུ་དྷརྨ་ཟེར་ལབ་མི་འདུག། ཨཀྵ་ག་རུ་དྷརྨ་ཟེར་ཅིག། ད་དེ་ཁྲིམས་བརྒྱད་དེ་ག་རེ་ག་རེ་རེད་ཟེར་ལབ་ཡིན་ན། ད་དང་པོ་དེ་ད་དངོས་གནས་བྱས་ན་དེ་ཤར་དགོས་འདུག། དེ་རིང་ཤར་དེ་བཟོ་ཐུབ་མི་འདུག། བྱས་ཙང་གཅིག་བྱས་ན་རྗེས་མ་བཟོ་ཡིན། ད་ཁྲིམས་དང་པོ་དེ་ག་རེ་ཟེར་ན་ལོ་100་ལོན་པའི་དགེ་སློང་མ་ཞིག་ཡིན་ན་ཡང་དགེ་སློང་གསར་པ་གསར་ཞུགས་དེ་ལ་རེད་པ། དགེ་སློང་ད་ལྟ་རང་བསྙེན་རྫོགས་སྡོམ་པ་ཞུས་པའི་དགེ་སློང་གསར་པ་དེ་ལ་ཕྱག་འཚལ་དགོས། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། དགེ་སློང་གྲལ་རིམ་མཐོ་དམན་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་ལ་དགེ་སློང་མ་གྲལ་རིམ་མཐོ་དམན་གྱི་ཁྱད་པར་མེད་པར་ཚང་མས་ཀྱི་ཕྱག་འཚལ་དགོས་རེད་བྱས་བྱས་དེ་གསུངས། གཉིས་པ་དེ་ག་རེ་ཟེར་ན་ཉེ་འཁོར་ལ་དགེ་སློང་ཕ་ཡི་དགེ་འདུན་མེད་པའི་ས་ཕྱོགས་ལ་ཡང་དགེ་སློང་མས་ཀྱི་དབྱར་གནས་བྱས་ཆོག་མ་རེད་གསུངས། ད་དེ་ནས་གསུམ་པ་དེ་ག་རེ་ཟེར་ན། ད་ཞག་པོ་15འི་མཚམས་ལ་གསོ་སྦྱོང་ལེན་འོང་རེད་པ། གསོ་སྦྱོང་ལེན་པའི་སྐབས་ལ་ཡ། ཨ་ནི་དགེ་སློང་མ་དེ་ཚོས་ཁོ་རང་ཚོ་གསོ་སྦྱོང་ལེན་དགོས་རེད་པ། ད་གསོ་སྦྱོང་ལེན་པའི་སྐབས་ལ་ཡ། དགེ་སློང་མ་དེ་ཚོས་ཀྱི་དགེ་སློང་གི་དགེ་འདུན་གྱི་ནང་ལོགས་ནས། སོ་སོ་ཐར་པའི་མདོ་འདོན་མཁན་དང་གདམས་ངག་གནང་མཁན་གྱི་དགེ་སློང་གཅིག་གདན་འདྲེན་ཞུ། ག་དུས་ཡིན་ནའི་ད་ཞག་པོ་15འི་མཚམས། དེ་དོན་ཚན་གསུམ་པ་དེ་རེད། ད་དོན་ཚན་བཞི་པ་དེ་ག་རེ་ཟེར་ན། དགེ་སློང་མས་ཀྱི་དགག་དབྱེ་བྱས་པའི་སྐབས་ལ་ཡ་གཉིས་ཀའི་དགེ་འདུན་གྱི་ལ་བརྟེན་ནས་དགག་དབྱེ་བྱ་བ་རེད་མ་གཏོགས་དགེ་སློང་མ་གཅིག་པུའི་དགེ་འདུན་ལ་བརྟེན་ནས་དགག་དབྱེ་བྱ་ཡ་ཡོད་མ་རེད། དེ་ནས་དོན་ཚན་ལྔ་པ་དེ་ག་རེ་ཟེར་ན་དགེ་སློང་ལ་ཅོ་འདྲི་བྱས་ཆོག་མ་རེད། ཅོ་འདྲི་ཟེར་ཡ་དེ་ག་རེ་ཟེར་ན་དགེ་སློང་ལ་ཡ་བརྙས་བཅོས་བྱེད་ཡ་དང་དགེ་སློང་ལ་སྨད་ར་བཏང་ཡ་ལ་སོགས་པ་དེ་འདྲ་བྱས་ཆོག་མ་རེད། ད་དེ་ནས་དོན་ཚན་དྲུག་པ་དེ་ག་རེ་ཟེར་ན། ད་དགེ་སློང་མ་བསྙེན་པར་རྫོགས་པའི་སྐབས་ལ་ཡ། ད་དགེ་སློང་མའི་སྡོམ་པ་ཞུ་བའི་སྐབས་ལ་ཡ། ནམ་རྒྱུན་དཔེར་ན་དགེ་སློང་ཕ་འདྲ་ཅིག་ཡིན་ན་དགེ་སློང་ཕ་ཡི་དགེ་འདུན་ལས་སྡོམ་པ་ཞུས་ན་འགྲིག་གི་རེད་པ། ཡིན་ན་ཡང་དགེ་སློང་མའི་སྡོམ་པ་ཞུ་བའི་སྐབས་ལ་ཕ་མ་གཉིས་ཚོགས་ཀྱི་སྒོ་ནས་སྡོམ་པ་གནང་དགོས་རེད། ལྷག་པར་དུ་ཡང་དགེ་སློང་ཕ་ལ་ཡ་ཨ་ནི་ཆོག་མཆན་ཞུས་བྱས་ཕ་ཡི་དགེ་འདུན་ལ་ཡ། གཙོ་བོ་དེ་དགེ་སློང་ཕ་ཡི་དགེ་འདུན། ཕ་མ་གཉིས་ཚོགས་ལ་བརྟེན་ནས་སྒྲུབ་དགོས་ཡོད་པ་ཡིན་ན་གཙོ་བོ་དེ་དགེ་སློང་ཕ་ཡི་དགེ་འདུན་ལ་ཡ། ག་རེ་ཞུ་བ་ད། སྙན་སེང་ཞུས་བྱས་ཆོག་མཆན་ཞུས། ཨ་ནི་དགེ་སློང་ཕ་ཡི་དགེ་འདུན་གདན་འདྲེན་ཞུས་བྱས་དེ་འདྲའི་གི་ཐོག་ནས་དགེ་སློང་མའི་བསྙེན་རྫོགས་སྒྲུབ་དགོས་ཡོད་པ་ཡིན། ད་དེ་ནས་བདུན་པ་དེ་ག་རེ་རེད་ལབ་ཡིན་ན། དགེ་སློང་གི་ལྟུང་བ་གནས་འདྲེན་བྱས་ཆོག་པར། དགེ་སློང་ལ་དཔེར་ན་ད་ཅིག་བསླབ་པ་དང་འགལ་བའི་ཉེས་པ་འདི་འདྲ་འདི་འདྲ་བྱུང་བ་རེད་ཅེས་རྩ་ནས་ལབ་ཆོག། ད་དེ་ནས་བརྒྱད་པ་དེ་ག་རེ་རེད་ཟེར་ན། དགེ་སློང་མ་ལ་ཡང་ལྷག་མའི་ལྟུང་བ་བྱུང་བ་ཡིན་པས་ན། གལ་སྲིད་དགེ་འདུན་གྱི་ལྷག་མ་བྱུང་བ་ཡིན་པས་ན། དེ་ལ་ཡང་ཨ་ནི་གཉིས་ཀའི་དགེ་འདུན་ཚོགས་ནས་བཤགས་སྦྱོང་བྱེད་དགོས་རེད། ཕ་མ་གཉིས་ཀའི་དགེ་འདུན་ཚོགས་ནས་བཤགས་སྦྱོང་བྱེད་དགོས་རེད་གསུངས། ད་དེ་ལ་ཡང་ད་མདོར་ན། ལྕི་བའི་ཆོས་བརྒྱད། ད་ཁ་ཤས་ཀྱིས་ལྕི་བའི་ཆོས་བརྒྱད་ལབ་ཀྱི་འདུག་ཁ་ཤས་ཀྱིས་གོང་དུ་བཀུར་བའི་ཆོས་བརྒྱད་ལབ་ཀྱི་ཡོད་རེད། ད་གང་ལྟར་ཡང་ག་རེ་རེད། དེ་འདྲས་ཀྱི་ད་བསླབ་པ་རྣམ་པ་བརྒྱད་ཅིག་གསུངས་ཡོད་པ་ཡིན་པ་རེད། དེ་ལ་ཡང་སྤྱིར་བཏང་རྣམ་པར་ཕྱེ་སྟེ་སྨྲ་བའི་སྡེ་པ་དང་། ཐམས་ཅད་ཡོད་གནས་སྡེ་པའི་ལུགས་ལྟར་བྱས་པ་ཡིན་པས་ན། ལྕི་བའི་ཆོས་བརྒྱད་དེ་ཨ་ནི་སངས་རྒྱས་ཀྱིས་བཅས་པ་ཡིན་པ་མ་ཟད། བཅས་པ་ཡིན་པ་ཙམ་དུ་མ་ཟད། ཨ་ནི་རབ་བྱུང་མ་དེ་ཚོའི་གི་རྩ་བའི་ཆོས་ཟེར་ན་འདྲ་འདུག་རྩ་བའི་ཁྲིམས་འདྲ་པོ་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་ས་རེད། ཡིན་ན་ཡང་ཕལ་ཆེན་སྡེ་པའི་གི་འདུལ་བའི་གི་ལུགས་ལ་ཡང་། དགེ་སློང་མ་དེ་ཚོའི་གི་ལྕི་ཆོས་བརྒྱད་དེ་སྲུང་དགོས་རེད། ཡིན་ན་ཡང་དེ་ལྕི་ཆོས་བརྒྱད་པོ་དེ་རྩ་བའི་ཆོས་ཡིན་པ་ཅིག་གསུང་གི་ཡོད་ས་མ་རེད། དེ་འདྲའི་གི་ཁྱད་པར་ཏོག་ཙམ་ཡོད་ས་རེད། ད་དེ་ནས་ཕྱིས་སུ་རྒྱ་ཡི་སློབ་དཔོན་ཆེན་པོ་དབྱིན་ཧྲུན་ཟེར་ཅིག་བྱུང་ཡིན་པ། ད་ཁོང་སློབ་དཔོན་དེ་ཕྱིས་སུ་ཅིག་ག་རེ་ཟེར་ད། རྒྱ་ནག་གི་ད་ལྟ་དེ་ནང་བསྟན་སློབ་གྲྭ་མང་པོ་ཅིག་གིས་ཁོང་གིས་མཛད་བཞག་པའི། ཁོང་གིས་རྩོམ་བཞག་པའི་གི་ཨ་ནི་བྱ་བ་དེ་ཚོ་མང་པོ་གཟིགས་གནང་། ཁོང་གིས་ཞིབ་འཇུག་གནང་བཞག་པའི་གི་དཔེ་ཆ་དེ་གཙོ་བོ་སློབ་གྲྭའི་ནང་ལོགས། ནང་བསྟན་གྱི་སློབ་གྲྭ་དེ་ཚོའི་ནང་ལོགས་ལ། རྒྱ་བརྒྱུད་ནང་བསྟན་སློབ་གྲྭ་དེ་ཚོའི་ནང་ལོགས་གཙོ་བོ་ཁོང་གི་གསུང་དེ་ཚོ་སློབ་གཞི་རུ་གནང་བྱས་དེ་འདྲའི་བསླབ་གནང་གི་ཡོད་ས་རེད། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གིས་ད་ལྕི་བའི་ཆོས་བརྒྱད་དེ་སངས་རྒྱས་ཀྱིས་བཅས་པ་ཡིན་མིན་གྱི་ཐོག་ལ་ཡང་དོགས་པ་རབ་ཅིག་གནང་ཡོད། དོགས་པ་བཏང་དགོས་ཡག་གི་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་སྤྱིར་བཏང་བཅས་པ་མཛད་པའི་སྐབས་ལ་ཡང་། དེ་ནི་གླེང་གཞི་ལ་བརྟེན་ནས་བཅས་པ་མཛད་པ་རེད། ད་དང་པོ་གླེང་གཞི་འདྲ་པོ་ཅིག་བྱུང་། གླེང་གཞི་ཟེར་ན་འདྲ་འདུག་ད་གང་ལྟར་གནས་ཚུལ་ཅིག་བྱུང་། གནས་ཚུལ་ཅིག་བྱུང་བ་དེ་ལ་བརྟེན་ནས་ཨ་ནི་ཁོང་གིས་སྒྲིག་ལམ་ཀུན་སྤྱོད་གསར་པ་ཅིག་བཟོས་ན་དེ་འདྲའི་ལུགས་སྲོལ་འདྲ་པོ་མང་ཆེ་འདུལ་བའི་བཅས་པ་དེ་ཚོ་དེ་འདྲའི་འགན་ཁག་ཅིག་གནང་ཡོད་རེད། བྱས་ཙང་ད་ལྟ་དེ་ལྕི་བའི་ཆོས་བརྒྱད་དེ་ལ་དམིགས་བསལ་གྱི་དེ་འདྲའི་གི་གླེང་གཞི་དང་གནས་ཚུལ་གྱི་འདི་བྱུང་བ་རེད་ཟེར་ཡ་ཅིག་མི་འདུག་བྱས་ཙང་འདི་ཨ་ནི་སངས་རྒྱས་ཀྱི་ནམ་རྒྱུན་བཅས་པ་མཛད་སྟངས་ཀྱི་འགྲོ་སྟངས་དང་མཐུན་གྱི་མི་འདུག་ཟེར་ཡ་གཅིག་རེད། ཡིན་ན་ཡང་སྤྱིར་བཏང་གི་ལྕི་བའི་ཆོས་བརྒྱད་ཟེར་ཡ་གི་བཅས་པ་འདི་འབྱུང་ཁུངས་འདྲ་པོ་དེ་སངས་རྒྱས་ཞལ་བཞུགས་སྐབས་ནས་བྱུང་ཡོད་ས་རེད། ག་རེ་རེད་ཟེར་ན། སངས་རྒྱས་ཞལ་བཞུགས་སྐབས་ལ་ཡ་བུད་མེད་རབ་ཏུ་བྱུང་བ་ལ་བརྟེན་ནས། དེ་ནས་འོད་སྲུང་ཆེན་པོ་དང་ཀུན་དགའ་བོའི་བར་དུ་ལ་ཡ་རྩོད་གཞི་རུ་ཏོག་ཙམ་བྱུང་བ་རེད། ད་རྩོད་གཞི་ཟེར་ན་འདྲ་ཏོག་ཙམ་ཞིག་གནས་ཚུལ་རུ་ཏོག་ཙམ་ལྷག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཚོ་ལ་ཡ་བལྟས་པ་ཡིན་པ་ན། ཕལ་ཆེར་ལྕི་བའི་ཆོས་བརྒྱད་དེ་སྐབས་དེ་དུས་ཅིག་སྲོལ་རྒྱུན་གྱི་ལྟ་བ་མཁྲེགས་པོ་ཡོད་པའི་གི་གནས་བརྟན་ཁ་ཤས་ཀྱིས་བསམ་འཆར་བཏོན་ནས་བཟོས་བཞག་པ་མེད་འགྲོ་ཞེས་བྱས། ད་དེ་ད་རྒྱ་ཡི་སློབ་དཔོན་དབྱིན་ཧྲུན་ཟེར་ཡ་དེ་གིས་ད་དེ་འདྲས་ཀྱི་ཁོང་གི་དོགས་པ་དེ་འདྲས་གནང་གི་ཡོད་རེད། དོགས་པ་ཀུན་སློང་རུ་འདུག་གནང་གི་ཡོད་རེད། ད་དེ་དང་འབྲེལ་བྱས་ངས་སྒྲུང་ཁ་ཤས་ཤིག་ཞུས་ན་བསམ་དྲན་སོང་། ད་སྒྲུང་ཏོག་ཙམ་ཞུས་ན་མ་གཏོགས་ཡང་དེ་ག་དེ་ཡང་དེ་གཞན་མ་ལ་ཡང་མཚམས་མཚམས་ཉོབ་ཏོ་རུ་ཆགས་འདུག་ད་དེ་དང་འབྲེལ་ཡོད་ཅིག་ཞུ་དགོས་རེད། ད་ངས་དེ་ད་དེ་དང་འབྲེལ་ཡོད་ཅིག་ཞུ། འབྲེལ་ཡོད་ཅིག་ག་རེ་འདི་ན་སྒྲུང་ཁ་ཤས་ཞུ། ཐེངས་གཅིག་ལ་ཡ་ཨ་ནི་སངས་རྒྱས་མཉན་ཡོད་ལ་ཡ་བཞུགས། མགོན་མེད་ཟས་སྦྱིན་ཀུན་དགའ་ར་བ་ལ་ཡ་བཞུགས་པ་རེད། ཁྱིམ་བདག་མགོན་མེད་ཟས་སྦྱིན་ཕུལ་བཞག་པའི་ཀུན་དགའ་ར་བ་དེ་ནང་ལོགས་ལ་ཡ་བཞུགས་བསྡད་པ་རེད། བཞུགས་བསྡད་པའི་སྐབས་ལ་ཨ་ནི་སངས་རྒྱས་ཀྱི་སློབ་མ། ད་འོད་སྲུང་ཆེན་པོ་ཟེར་ཡ་དེ་སངས་རྒྱས་ཀྱི་སློབ་མ་ཆེན་པོ་ཅིག་རེད་བ། སློབ་མ་སློབ་ཆེན་གྱི་གྲས་རེད་བ། ཁོང་ཡང་ཨ་ནི་ད་ལྟ་དེ་མཉན་ཡོད་ཀྱི་སྔོན་གྱི་སྐྱེད་མོས་ཚལ་རི་དྭགས་སྒྲ་ཡི་ཁང་པ་ཟེར་ཡ་དེ་ལ་ཡ་བཞུགས་བསྡད་ཡོད་རེད། ད་དེ་ལ་ཁང་པ་དེ་ལ་བཞུགས་བསྡད་དུས་ཙང་ནས་ཨ་ནི་ཁོང་སྔ་དྲོ་ཤམ་ཐབས་དང་ཆོས་གོས་དེ་ཚོ་གྱོན། ཨ་ནི་ལྷུང་བཟེད་བསྣམས་བྱས་མཉན་ཡོད་ལ་ཡ་བསོད་སྙོམས་སློང་ག་ཕེབས་ཡོད་རེད། ལྟོ་སློང་ག་ཕེབས་ཡོད་རེད། དེ་སློང་ག་ཕེབས་པའི་སྐབས་ལ་ཡ་དགེ་སློང་མ་འབུམ་དགའ་མོ་ཟེར། དགེ་སློང་མ་ཅིག་དེའི་མིང་ལ་འབུམ་དགའ་མོ་ཟེར། ད་ཡང་དེ་སྤྱོད་པ་རྩུབ་པོ་འདྲ་ཅིག་ཡོད་རེད། དགེ་སློང་མའི་ནང་ནས་ཡང་རྙོག་དྲ་ཚ་ཤོས་ཅིག་དེ། དགེ་སློང་མ་འབུམ་དགའ་མོ་ཟེར་ཡ་དེ། དེ་ཡང་སྔ་དྲོ་ཤམ་ཐབས་དང་ཆོས་གོས་གོན་ལྷུང་བཟེད་འཁྱེར་བྱས། ཨ་ནི་མཉན་ཡོད་ལ་ཡང་བསོད་སྙོམས་སློང་ག་འགྲོ་གི་ཡོད་རེད། ཁོང་གཉིས་དུས་ཚོད་ཅིག་འཁེལ་འདུག་ཨ་ནི་འོད་སྲུང་ཆེན་པོ་བསོད་སྙོམས་སློང་ག་འགྲོ་ཡ་དང་འབུམ་དགའ་མོ་བསོད་སྙོམས་སློང་ག་འགྲོ་ཡ་དུས་ཚོད་ཅིག་འཁེལ་འདུག་འབུམ་དགའ་མོས་ཀྱིས་འོད་སྲུང་ཆེན་པོ་དང་མཐོང་དུས་ཙང་ནམ་རྒྱུན་དེ་འབུམ་དགའ་མོ་དང་འོད་སྲུང་ཆེན་པོ་ལ་རྩ་ནས་དགའ་གི་ཡོད། དགའ་གི་ཡོད་ས་མ་རེད། མི་དགའ་བའི་རྒྱུ་མཚན་གང་ཡིན་ངས་ཧ་མ་གོ། ད་ག་ད་དགའ་གི་ཡོད་ས་མ་རེད། དགའ་གི་འོད་སྲུང་ཆེན་པོ་མཐོང་བ་ད་ག་ལམ་སང་གླེན་པ་འདི། མི་གླེན་པ་འདི་ཁོ་སླེབས་འདུག་ག་ད་དེ་རིང་འདི་མི་གླེན་པ་འདི། མི་གླེན་པ་འདི་སླེབས། ད་ཁོ་མ་སྐྱིད་པ་ཅིག་ཁོ་མ་དགའ་ཅིག་ངས་བཟོ་ཨ་བསམ་དྲན་འདུག་ག་ཁོ་མ་དགའ་ཅིག་ཁོ་མ་སྐྱིད་པ་ཅིག་ངས་བཟོ་ཨ། དྲན་དུས་ཙང་ནས་མོ་ཡང་དཔེ་མེད་དྲན་རྒྱུ་མེད་པ་འདུག་ག་དྲན་རྒྱུ་མེད་པ་ཡིན་ན་ལམ་སང་འོད་སྲུང་ཆེན་པོ་བསོད་སྙོམས་ལ་འགྲོ་སའི་གི་ད་ཁྱིམ་ཅིག་ཡོད་རེད་པ། ད་བསོད་སྙོམས་ལ་འགྲོ་སའི་གི་མི་ཚང་ཅིག་ཡོད་རེད་པ། མི་ཚང་དེ་ལ་ཡང་མོ་མགྱོགས་པོ་ཕྱིན་ཅིག་སྔོན་ལ་འོད་སྲུང་ཆེན་པོ་མ་སླེབས་གོང་ནས་མི་ཚང་དེ་ལ་ཡང་ཕྱིན་རེད་པ། མི་ཚང་དེ་ཡིན་ན་ཕྱིན་བྱས་ཨ་ནི་མི་ཚང་དེ་གི་སྒོའི་ནང་ལོགས་ལ་ཡང་མོ་གབ་ནས་བསྡད། མི་ཚང་དེ་གི་སྒོའི་ནང་ལོགས་ལ་གབ། མི་ཚང་དེ་ཕལ་ཆེར་ཧ་མ་གོ་བྱས་མོ་རང་དེའི་ནང་ལོགས་སྒོའི་ནང་ལོགས་ལ་གབ་བྱས་བསྡད་འདུག་པ། ད་གབ་བྱས་བསྡད་དུས་ཙང་ད་འོད་སྲུང་ཆེན་པོ་སྒོའི་རྩ་ལ་ཡང་ཨ་ནི་མི་ཚང་དེའི་སྒོའི་རྩར་སླེབས་ནས་ད་མཚམས་མཚམས་ཀྱི་ཁ་ཟས་འདྲ་པོ་སྤྲོད་བྱས་དེ་འདྲ་བྱེད་དགོས་འདུག་པ། ཁ་ཟས་སྤྲོད་བྱས་ད་མི་སྐད་བཏང་དགོས་འདུག་པ། སྒོ་འདྲ་བརྡུངས་བྱས་ཁ་ཟས་སྤྲོད་དེ་འདྲ་བྱེད་དགོས་འདུག་པ། ཨ་ནི་བསོད་སྙོམས་སྤྲད་རོགས་བྱེད་ཟེར་ཡག་གི་བརྡ་བཏང་དགོས་རེད། བརྡ་བཏང་དུས་ཙང་ནས་ཨ་ནི་སྦོམ་དགའ་མོ་དེ་སྒོའི་ནང་ལོགས་ལ་གབ་ནས་བསྡད་འདུག་ར། མོས་ཀྱི་མི་ཚང་དེ་མི་ཡིན་མདོག་མདོག་བྱས། ཕག་པ་ཟེར། སྔོན་མ་ཕག་པ་ལབ་ཀྱི་འདུག་པ། འདི་གི་ཁོ་ཚོ་ལ་ཕག་པ་ཟེར། ད་ལྟ་ཞལ་ལག་མེད་ཕེབས་སོང་ཟེར་ལབ་འདུག་ད་ལྟ་ཞལ་ལག་ང་ཚོ་ལ་མེད། ཞལ་ལག་ཕུལ་ཡ་མེད། དེ་ཚོ་ཁྱེད་ཕེབས་སོང་། དེ་ནས་འོད་སྲུང་གིས་དེ་གོ་བ་དང་ལམ་སང་ཨ་ད་ཡིན་རྒྱུ་རེད་བསམ་ནས་ཨ་ནི་འོད་སྲུང་མི་ཚང་གཞན་དག་ནང་ལ་ཕེབས་འདུག་མི་ཚང་གཞན་དག་ནང་ཕེབས་དུས་ཡང་སྦོམ་དགའ་མོ་དེ་མི་ཚང་གཞན་དག་དེའི་ནང་ལོགས་ལ་འོད་སྲུང་ཆེན་པོ་མ་སླེབས་གོང་ནས་མོ་མགྱོགས་པོ་རྒྱུགས་བྱས། ཡང་མི་ཚང་དེའི་ནང་ལ་འཛུལ་བྱས་མི་ཚང་དེ་གི་སྒོའི་ནང་ལོགས་ལ་གབ་ནས། ཡང་འོད་སྲུང་ཆེན་པོ་དེ་སླེབས་པ་དང་། ཡང་ད་གིན་ནང་བཞིན་བྱས་བྱས་ཨོ་ད་དེ་རིང་ཞལ་ལག་གྲ་སྒྲིག་མེད་ཁྱེད་ཕེབས་སོང་། དེ་འདྲའི་རྐྱང་རྐྱང་བྱས་ནས་རེད་པ། ད་འོད་སྲུང་ཆེན་པོ་ལ་རྩ་ནས་ལྟོ་རྩ་ནས་རག་ཡོད་ས་མ་རེད། ལྟོ་རྩ་ནས་མ་རག་བྱས་དེ་མི་ཚང་གཅིག་མིན་གཉིས་མིན་ཡང་ནས་ཡང་དེ་འདྲ་བྱས་འདུག་པ། ཡང་ནས་ཡང་དེ་འདྲ་བྱས། དང་པོ་ད་འོད་སྲུང་ཆེན་པོས་འདི་དམིགས་བསལ་གྱི་དྲན་ཡོད་ས་མ་རེད། དམིགས་བསལ་གྱི་དགོངས་ཡོད་ས་མ་རེད། ད་དེ་ནས་མི་ཚང་གཅིག་མིན་གཉིས་མིན་གསུམ་མིན་པའི་མི་ཚང་མང་པོ་ཞེ་པོ་ཅིག་གིས་མི་ཚང་སུའི་སྒོ་རྩར་སོང་ན་ལྟོ་མེད་རྐྱང་རྐྱང་ལ། ཨོ་དེ་ཅིག་དོགས་པ་འདྲ་ཅིག་ཟ་ཡིན་ཟེར། ད་དོགས་པ་ཟ་དུས་ཙང་དེ་ནས་ཁོ་འོད་སྲུང་ཆེན་པོ་ཁོ་དགྲ་བཅོམ་པ་ཡིན་ཙང་མངོན་ཤེས་ཡོད་རེད་པ། ཡང་མངོན་ཤེས་དེ་ཡང་ཁོ་ནམ་རྒྱུན་ཡོད་ས་མ་རེད། ད་ཏིང་ངེ་འཛིན་སྒྲུབ་ཀྱི་སྒོམ་བྱས། ཨ་ནི་ཁོ་ཏིང་ངེ་འཛིན་སྒྲུབ་ཀྱི་སྒོམ་བྱས་ཨ་ནི་ཁོ་གཟིགས་ཡོང་དུས་ཙང་ཨ་ནི་གཞི་ནས་མངོན་ཤེས་སྒྲུབ་ཀྱི་ཡོད་ས་རེད། ད་འདི་ག་འདྲ་ཡིན་ན་དགོངས་བྱས་ཏིང་ངེ་འཛིན་ལ་ཞུགས་ནས་ཅིག་གཟིགས་ཡོང་དུས་ཙང་ཨོ་ད་སྦོམ་དགའ་མོས་བྱས་བཞག་པ་ཡིན་པ་དེ་གཟིགས་པ་རེད། ཧ་གོ་བ་རེད། དེ་གཟིགས་ཧ་གོ་ཡོང་དུས་ཙང་ནས་ཨ་ནི་འོད་སྲུང་ཆེན་པོས་སྦོམ་དགའ་མོ་ལ་གསུངས་འདུག་པ། འོད་སྲུང་ཆེན་པོས་སྦོམ་དགའ་མོ་ལ་སྲིང་མོ་ཟེར་ལབ་འདུག་སྐབས་དེ་དུས་ཙང་ནས་དེ་དགེ་སློང་དེ་ཚོས་ཀྱི་དགེ་སློང་མ་དེ་ཚོ་ལ་སྲིང་མོ་ཟེར་ལབ་འདུག་སི་སི་ཊར་འདྲ་པོ་ཅིག་ལབ་ཀྱི་ཡོད་ས། སྲིང་མོ་ད་ཁྱོད་རང་འདི་ཁྱོད་རང་སྐྱོན་ཡོད་མ་རེད། འདི་ཁྱོད་རང་ཁག་ཡོད་མ་རེད། ཁྱོད་རང་ཁག་ཡོད་མ་རེད། ད་འདི་གི་དེ་ཚང་མ་འདྲ་མི་འདྲ་སོང་དེ་གི་ཚང་མ་ལ་ཀུན་དགའ་བོ་རེད་ལ་རེད། ག་རེ་རེད་ཟེར་ལབ་ན། ཀུན་དགའ་བོའི་གི་ཨ་ནི་བུད་མེད་དེ་གི་དེ་ཅིག་ཉེས་པ་བསགས་དེ་གི་བུད་མེད་དེ་ཚོ་ཆོས་འདུལ་བ་ལ་རབ་ཏུ་བྱུང་ནས་བསྙེན་པར་རྫོགས་བཅུག་ནས་བུད་མེད་རབ་ཏུ་བྱུང་བཅུག་དགེ་སློང་མའི་སྡོམ་པ་གནང་བཅུག་མཁན་ཁོ་རེད། དེ་འདྲ་ཡིན་དུས་ཙང་ནས་མི་བྱེད་དགུ་བྱེད་གཏེ་པོ་ཁོ་རེད་ས། མི་བྱེད་དགུ་བྱེད་ཉེས་པ་ཐམས་ཅད་གཏེ་པོ་ཁོ་རེད་པ། ཁྱོད་ད་ཁག་ཡོད་མ་རེད། ད་གལ་སྲིད་ཀུན་དགའ་བོས་ཀྱིས་ཁྱེད་རང་ཚོ་རབ་ཏུ་བྱུང་བཅུག་མེད་ན། དོན་དག་རྡོག་རྡོག་སྐད་ཆ་ག་རེ་ཟེར། ཀུན་དགའ་བོས་ཁྱེད་རང་ཚོ་རབ་ཏུ་བྱུང་བཅུག་མེད་ན་དེ་རིང་ཁྱོད་ཀྱིས་ང་ལ་གནོད་པ་སྐྱེལ་ཡ་ཡོད་མ་རེད། ད་དེ་ལ། ད་གནས་ཚུལ་བྱས། གནས་ཚུལ་དེ་འདྲ་ཞིག་བྱུང་བ་དེ་ཨ་ནི་སངས་རྒྱས་ཀྱིས་གསན་ནས་དེའི་རྗེས་ལ་ག་རེ་དཔྱད་པ་མཛད་པ་རེད་ཟེར་ལབ་པ་ཡིན་ན། དགེ་སློང་ཕ་བསོད་སྙོམས་ལ་འགྲོ་སའི་གི་ས་ཆ་ལ་ཡ་དགེ་སློང་མ་བསོད་སྙོམས་སློང་གར་འགྲོ་མི་ཆོག་གསུངས། ད་དེ་འདྲའི་གི་ཁྲིམས་གསར་པ་ཅིག་ཡོད་ཟེར། དེ་གཅིག་དེ་འདྲ་ཡིན་དུས་ཙང་ནས་དེ་འདུག་བ། དེ། འོད་སྲུང་གི་འོད་སྲུང་ཆེན་པོའི་བཀའ་མོལ་གསུང་སྟངས་དེ། དེ་ཁྱོད་རང་གི་ནོར་འཁྲུལ་མ་རེད། ཀུན་དགའ་བོའི་ནོར་འཁྲུལ་རེད། ཀུན་དགའ་བོ་ཁོ་མི་བྱེད་དགུ་བྱེད་བྱས་བྱས་ཟེར་མ་རེད་པས། ད་སྐད་ཆ་རྡོག་རྡོག་བཤད་ན་མི་བྱེད་དགུ་བྱེད་བྱས་བྱས་ཨ་ནི་བུད་མེད་དེ་ཚོ་རབ་ཏུ་བྱུང་བཅུག་པ་རེད། དེ་འདྲ་ཡིན་ཙང་ཨ་ནི་དེ་རིང་ཁྱོད་ངེད་གཉིས་བར་དུ་དཀའ་ངལ་ཡོང་ཡ་དེ་ཁོས་བཟོས་བཞག་པ་རེད། དེ་འདྲ་ཅིག་གསུངས་འདུག་ཨ། དེ་གཅིག་རེད། ད་དེའི་ཚད་མ་རེད། ད་དེའི་ཚད་མ་རེད། ཡང་ཐེངས་གཅིག་ལ་ཡང་སྦོམ་དགའ་མོ། དགེ་སློང་མ་སྦོམ་དགའ་མོ་ཟེར་ཡ་དེ་ཨ་ནི་མོ་རང་ལ་ཅིག་སློབ་མ་དེ་འདྲ་ཡོད་ས་རེད། སློབ་མ་ སློབ་མ་རབ་བྱུང་དེ་འདྲ་མེད་འགྲོ། ཡང་ན་འཁོར་དེ་འདྲ་ཡོད་ས་རེད། དེ་ཚོ་ལ་ཆོས་བཤད་ནས་བསྡད་བསྡད་པའི་སྐབས་ལ་ཡ། ཡང་འོད་སྲུང་ཆེན་པོ་དེ་ཕེབས་འདུག་བ། འོད་སྲུང་ཆེན་པོ་དེ་ལམ་ཁ་ཁ་ལ་ཕེབས། ཚུར་ཕེབས་ཡོང་བ་རེད། དེ་ཕེབས་ཡོང་དུས་དེ་ཕེབས་ཡོང་བ་དེ་མཐོང་བ་དང་ལམ་སང་ཨ་ནི་འཁོར་དེ་ཚོ་མི་གཞན་དག་དེ་གི་དེ་ཚང་མ་ལ་ཡར་ལངས་བྱས། ལམ་སང་ཡར་ལངས་བྱས་ལངས་པ་རེད། ག་རེ་ཟེར། འོད་སྲུང་ཆེན་པོ་ཕེབས་ཡོང་འདུག་ལམ་སང་ལངས། འབུམ་དགའ་མོ་དེ་རྐུབ་བཀྱག་ཙམ་ཡང་མ་བྱས་རེད། ཁོ་དེ་མུ་མཐུད་ནས་བསྡད་དེ་རེད། ད་མུ་མཐུད་ནས་བསྡད་བསྡད་དུས་ས་ནས་ཨ་ནི་ཁོང་མོས་ཀྱི་འཁོར་སློབ་མ་དེ་ཚོས་ལབ་འདུག་བ། ད་འཕགས་པ་འོད་སྲུང་ཆེན་པོ་དེ་དངོས་གནས་དྲང་གནས་ལྷ་དང་མི་ཐམས་ཅད་ཀྱི་མཆོད་པར་འོས་པ་དེ་འདྲའི་གི་པའི་གང་ཟག་དེ་མཇལ་བའི་སྐབས་ལ་ཡ་ང་ཚོ་ལངས་པ་ཡིན། ཁྱོད་ནི་གདན་ལས་རྩ་ནས་ལངས་མ་སོང་། དེ་རྩ་ནས་ཡག་པོ་མ་རེད་ཟེར་ལབ་འདུག་བ། དེ་ལ་ཡང་དགེ་སློང་མ་འབུམ་དགའ་མོས་ག་རེ་ལབ་རེད་ཟེར། ད་ཁོ་འོད་སྲུང་ཆེན་པོ་ཟེར་ཡ་དེ་ཁོ་གང་གང་མ་རེད། ཁོ་དང་པོ་མུ་སྟེགས་ཅན་རེད། ད་མུ་སྟེགས་པ་རེད་ལབ་ཡིན་ཟེར། ད་ཕར་དང་པོ་མུ་སྟེགས་པ་ཡིན་པ་བྱས། དེ་ནས་རབ་ཏུ་བྱུང་བསྡད་པ་ཅིག་རེད། མི་དཔེ་བླུན་པོ་བླུན་རྐྱང་ཅིག་རེད། ང་ཤཱཀྱའི་རིགས་རབ་ཏུ་བྱུང་བསྡད་མཁན། སྡེ་སྣོད་གསུམ་ཤེས་མཁན། དེ་ནས་ཁོ་ག་རེ་ཟེར་ཅིག་མོ་ཡང་དཔེ་ཆ་ཡག་པོ་ཤེས་ཀྱི་ཡོད་ས། དཔེ་ཆ་ཡག་པོ་ཤེས་མཁན་དེ་འདྲ་ཅིག་རེད། དེ་ནས་ངའི་བཟོ་འདྲ་པོ་ཅིག་གིས་ཁོ་ལ་ག་རེ་བྱས་ནས་ཁོ་མཐོང་དུས་ཙང་ལངས་དགོས་རེད་ལབ་འདུག་ག། འོ་ཡང་གནས་ཚུལ་དེ་འདྲ་བྱུང་བ་དེ་ཡང་སངས་རྒྱས་ཀྱིས་གསན་ནས། ཡང་ག་རེ་དཔྱད་པ་བྱས་པ་རེད་ཟེར་ན། དགེ་སློང་མས་དགེ་འདུན་མཐོང་བ་དང་ལམ་སང་གདན་ནས་ཡར་ལངས་དགོས་རེད། གདན་ནས་མ་ལངས་ན་འགྲིག་གི་མ་རེད་ཟེར་བྱས་ཡང་དེ་འདྲས་ཀྱི་ཁྲིམས་ཅིག་བཟོས་གནང་རེད། ད་དེ་རེད། གཅིག་དེ་རེད། ད་ད་དུང་ཡང་བསྐྱར་སྒྲུང་ཅིག་ཡོད། ད་དེ་ཚོ་སྒྲུང་མང་པོ་ཞིག་ད། འོད་སྲུང་ཆེན་པོ་དང་སྦོམ་དགའ་མོའི་བར་དུ་ད་སྒྲུང་མཐའ་མ་དེ་ངས་ཅིག་ཞུ་གི་ཡིན་ད། མཐའ་མ་དེ་ག་རེ་ཟེར་ན་ཡང་ཐེངས་གཅིག་མཉན་ཡོད་ལ་ཡ་འོད་སྲུང་ཆེན་པོ་དང་སྔ་དྲོ་ཤམ་ཐབས་དང་ཆོས་གོས་གྱོན་ལྷུང་བཟེད་ཐོགས་ནས་བསོད་སྙོམས་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་སྐབས་དེ་དུས་ཙ་ནས་དབྱར་ཁ་ཡིན་ཟེར་བ། དབྱར་ཁ་ཡིན་དུས་ཙ་ནས་ཆུ་ཐམས་ཅད་རྒྱས་ནས་ཆུ་དེ་ཚོ་ཆེན་པོ་ཆགས་ནས། དེ་ནས་ཆུ་དེ་ཕར་བརྒལ་མི་ཐུབ་པར་ཆགས་བསྡད་ཡོད་རེད། དེ་ནས་ཡིན་དུས་ཙ་ནས་འོད་སྲུང་ཆེན་པོ་དེ་ཟམ་པ་བརྒལ་བྱས་ཕེབས་པ་རེད། ཟམ་པ་བརྒལ་བྱས་ཕེབས་ཀྱི་ཡོད་པ་དེ་སྦོམ་དགའ་མོས་མཐོང་འདུག་བ། སྦོམ་དགའ་མོས་མཐོང་དུས་ཙ་ནས་ད་བླུན་པོ་འདི། མི་བླུན་པོ་འདི་ཡང་མ་སྐྱིད་པ་ཅིག་མ་དགའ་ཅིག་ངས་བྱེད་དགོས་བསམ་དྲན་འདུག་བ། དེ་དྲན་ནས་མགྱོགས་པོ་རྒྱུགས་འདུག་མགྱོགས་པོ་ཞེ་པོ་ཅིག་རྒྱུགས་བྱས་ཟམ་པ་འདི་སྒང་ལ་ཡར་སླེབས་ནས། མགྱོགས་པོ་ཞེ་པོ་རྒྱུགས་བྱས་ཟམ་པ་འདི་སྒང་སླེབས་རེད་བ། ཟམ་པ་འདི་སྒང་སླེབས་ཡོང་དུས་ཟམ་པ་འདི་ཞེ་པོ་འགུལ་སྐྱོད་བརྒྱབ་འདུག་བ། ཟམ་པ་འགུལ་སྐྱོད་བརྒྱབ་དུས་ཟམ་པ་དེ་སྔོན་མ་ཅིག་ཐག་པས་བསྡམས་བཞག་གི་ཟམ་པ་རེད། འདི་ཡིན་ཟེར་བ། དེང་སང་ནང་བཞིན་ཟམ་པ་བརྟན་པོ་ཡོད་མ་རེད་བ། ཟམ་པ་མེད་དུས་ཟམ་པ་ཁོ་འགུལ་སྐྱོད་ཅིག་བརྒྱབ་བྱས་དུས་འོད་སྲུང་ཆེན་པོ་ཆུའི་ནང་ལྷུང་། འོད་སྲུང་ཆེན་པོ་ཆུའི་ནང་ལྷུང་། ན་བཟའ་ཚང་མ་ལོ་རློན་པ་ཆགས། ལྷུང་བཟེད་ཁོ་ནི་ཆུའི་ནང་ལ་ནུབ་སོང་རེད། འཁར་གསིལ་ནི་ཆུས་ཁྱེར་སོང་རེད། ད་དེ་འོད་སྲུང་ཆེན་པོ་དཔེ་དཀའ་ལས་ཁག་པོ་ཞིག་བཟོས་འདུག་འོད་སྲུང་ཆེན་པོ་དཀའ་ལས་ཁག་པོ་བཟོས། ད་ཡང་ཁོ་འོད་སྲུང་ཆེན་པོ་ཁོ་འཕགས་པ་ཡིན་ཙང་ཁོ་ཁོང་ཁྲོ་སྐྱེ་ས་ཡོད་ས་མ་རེད། དེ་ནས་འོད་སྲུང་ཆེན་པོས་ཡང་བསྐྱར་ལབ་འདུག་ད། སྲིང་མོ། ད་ཁྱོད་རང་འདི་ཚོ་ཚང་མ་ལོ་ད་ཁྱོད་རང་ལ་ཁག་མི་འདུག་མི་བྱེད་ཁུ་བྱེད་ཚང་མ་བཟོ་བསྡད་མཁན་ཀུན་དགའ་བོ་ཁོ་རེད། ཀུན་དགའ་བོ་དེ་གི་བུད་མེད་དེ་གི་དེ་རབ་ཏུ་བྱུང་བཅུག་བསྙེན་པར་རྫོགས་བཅུག་དེ་ནས་དགེ་སློང་མ་བསྒྲུབ་བཅུག་ད་དེ་འདྲས་བྱས་པ་ཡིན་ཙང་དེ་དེ་རིང་གནས་ཚུལ་འདི་འདྲས་བྱུང་བ་རེད། གལ་སྲིད་ཀུན་དགའ་བོ་གིས་ཨ་ནི་བུད་མེད་དེ་ཚོ་རབ་ཏུ་བྱུང་བཅུག་མེད་ན། ཨ་ནི་གནས་ཚུལ་འདི་འདྲས་ཡོང་གི་མ་རེད། ཡང་དེ་གི་སྐད་ཆ་དེ་སངས་རྒྱས་ཀྱིས་གསན་ནས། ཡང་ཁྲིམས་གསར་པ་བཟོས་པ། ཁྲིམས་ག་རེ་བཟོས་པ་ཟེར་ན། དགེ་སློང་མ་དེ་ཚོས་དགེ་སློང་ཕ་དང་མཉམ་དུ་ཟམ་པ་བརྒལ་ཆོག་མེད། མཉམ་དུ་འགྲོ་ཆོག་མེད། ཟམ་པ་བརྒལ་འགྲོ་ཆོག་མེད། དེ་འདྲའི་ཁྲིམས་བཅས་པ་རེད། འོ་ད་དེའི་སོར་བ་དེ་འདྲས་ད་དེ་ལས་སྡུག་སེ་དེ་འདྲས་ད་ཆུའི་ནང་ལ་གཡུག་ན་ད་ཨོ་ཟེར་བ། ད་ནོ་དེ་ལས་སྡུག་སེ་དེ་འདྲས། དེ་ལས་སྡུག་སེ་དེ་འདྲས་པའི་ག་རེ་ཟེར་བ་མི་གཙང་བའི་གི་ད་དཔེར་ན་ཅིག་ད་སྐད་ཆ་དྲང་པོ་ཐད་ཀར་བཤད་པ་ནི་སྐྱག་པ་དེ་འདྲ་བཏང་བསྡད་སའི་གི་མི་གཙང་བ་དེ་འདྲའི་གི་ནང་ལོགས་ལ་ག་རེ་ཟེར་འོད་སྲུང་ཆེན་པོ་ལྷུང་བཅུག་ནས་ཡང་དེ་འདྲའི་བྱས་བཅུག་པ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད། ད་དེ་ཚོ་བཤད་མི་དགོས་བྱས། གང་ལྟར་ཡང་དགེ་སློང་མ་དེ་སྦོམ་དགའ་མོ་དེ་ག་རེ་བྱས་ནས་ཁོང་ལ་མི་དགའ་ཡིན་ངས་ཧ་མ་གོ་རེད་པ། ཡིན་ན་ཡང་སྐབས་དེ་དུས་ཙམ་ལ་གང་ལྟར་དགེ་སློང་མ་དེ་ཚོས་ཀྱི་ཀུན་དགའ་བོ་ལ་ག་ས་འོད་སྲུང་ཆེན་པོ་ལ་སྡུག་པོ་ག་ཆེན་བལྟས་ཡོད་ས་རེད། སྡུག་པོ་ག་ཆེན་བལྟས། དེ་ནས་འོད་སྲུང་ཆེན་པོ་འུ་ཐུག་ནས་ད་མི་བྱེད་དགུ་བྱེད་བཟོ་མཁན་ཚང་མ་ལ་དེ་ནས་ཀུན་དགའ་བོ་ཡིན་གསུངས་འདུག་ག། དེ་ནས་རྗེས་མ་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་བཀའ་བསྡུ་དང་པོ་མ་བྱས་གོང་ལ་མ་གཞི་སང་ཉིན་ཐོན་གྱི་རེད། དེ་རིང་རྒྱས་པ་བཤད་མ་དགོས་བྱས་རེད་བ། བཀའ་བསྡུ་དང་པོ་མ་བྱས་གོང་ལ་ཀུན་དགའ་བོ་ཕུད་བཞག་ཀུན་དགའ་བོ་ཕུད་པའི་བཟོ་འདྲ་བྱས་བྱས། ག་རེ་ཟེར་ན་ཁོ་ལ་ཉེས་པ་མང་པོ་ཅིག་བཤད་བགྲངས་བྱས་ཉེས་པ། ད་ཉེས་པ་དེ་ལ་ཡ། ཉེས་པ་རྣམ་གྲངས་མང་པོ་ཅིག་བགྲངས། ད་དེའི་ནང་ལ་ཉེས་པ་གཅིག་ག་རེ་ཟེར་བུད་མེད་རབ་ཏུ་བྱུང་བཅུག་རེད་ཁྱོད་ཀྱིས། བུད་མེད་རབ་ཏུ་བྱུང་བཅུག་ནས་སངས་རྒྱས་ཀྱི་བསྟན་པ་དེ་ལོ་500་མེད་པ་བཟོས་བཞག་རེད་ལབ་བྱས། ཨ་ནི། དེ་གི་ཀུན་དགའ་བོ་ལ་ཉེས་པ་བགྲངས། འོ་ད་དེ་ནས་ཡིན་དུས་ཙང་ནས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་ད་གིན་རྒྱ་ཡི་སློབ་དཔོན་འདི་གསུངས་བསྡད་ཡ། ག་རེ་རེད། འོད་སྲུང་ཆེན་པོ་དང་ཀུན་དགའ་བོའི་བར་ལ་དེ་འདྲའི་རྩོད་པ་རེད་རྩོད་གཞི་དེ་འདྲ་བྱུང་བ་རེད། དེ་ནས་དེ་ལ་བལྟས་བསྡད་པ་ཡིན་ན་གཅིག་བྱས་ན་སྐབས་དེ་དུས་ཙང་ནས་གནས་བརྟན་བགྲེས་སོང་ཏོག་སྲོལ་རྒྱུན་གྱི་ལྟ་བ་མཁྲེགས་པོ་ཡོད་དེ་གི་དེ་ཚོའི་གི་ཨ་ནི་སྤྱི་བའི་ཆོས་རྒྱལ་ཟེར་ཡ་དེ་བཟོས་བཞག་མེད་འགྲོ་བྱས་བྱས་དོགས་པ་བྱས་ཡ་དེ་དེ་ཡིན་པ་རེད། ལགས་སོ། ད་དེ་ནས། ད་འདུལ་ཁྲིམས་བྱུང་ཚུལ་སྐོར་ཞུ་ཡ་ཡིན་ད། འདུལ་བའི་ཁྲིམས་ཟེར་ཡ་དེ་ག་འདྲ་བྱུང་བ་རེད་ཟེར། ད་དགོན་པ་བྱུང་ཚུལ་དེ་ཚོ་ཞུས་ཟིན་ཞིང་འདུལ་བའི་ཁྲིམས་སྐོར་ཞུ་ཡ་ཡིན། ད་འདུལ་བའི་ཁྲིམས་ཀྱི་སྐོར་ཞུ་ཡོང་དུས་ཙང་ད་དེ་ལ་ཡང་འཇར་པན་གྱི་མཁས་པ་ཁ་ཤས་གསུངས་པ་ཡིན་ན། ཚངས་པའི་དྲ་བའི་མདོ་ཟེར་ཡ་ཞིག་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་ཕལ་ཆེར་ལུང་སྡེ་བཞི་གི་ནང་ཚན། ལུང་སྡེ་བཞི་ཟེར་ཞོར་ད་ང་ཚོ་བོད་སྐད་ནང་ལ་ཡོད་མ་རེད། ལུང་སྡེ་བཞི་ཟེར་ཡ་དེ་ཕལ་ཆེར་ད་གདོད་མའི་གི་ནང་བསྟན་གྱི་གསུང་རབ་བཟོ་མར་བ་ད་ཅིག་གལ་ཆེན་པོ་རུ་ཅིག་དེ་འདྲ་ཅིག་ལ་བརྩི་གི་ཡོད། རྒྱ་ཡིག་ནང་ལ་ཡོད་རེད། རྒྱ་ཡིག་ནང་ལོགས་ལ་ཐམས་ཅད་ཡོན་གནས་ཀྱི་ལུང་སྡེ་བཞི་དེ་ཡོད་རེད། ད་ག་ནས་པཱ་ལིའི་སྐད་ལ་ཡང་ལུང་སྡེ་བཞི་ཅིག་ཡོད་ས་རེད། བོད་ཡིག་ནང་ཡོད་མ་རེད། ཡིན་ན་བོད་ཡིག་ནང་ལོགས་ལ་དེ་ཚན་པ་ཚན་པ་དེ་འདྲ་བསྒྱུར་བཞག་པ་དེ་འདྲ་འདུག་ཡིན་ན་ཡང་དཔེ་ལུང་སྡེ་བཞི་ཆ་ཚང་དེ་ཡོད་མ་རེད། བྱས་ཙང་འཇར་པན་གྱི་མཁས་པ་ཁ་ཤས་གསུངས་པ་ཡིན་ན། ལུང་སྡེ་བཞིའི་ནང་ཚན་དུ་གཏོགས་པའི་ཚངས་པའི་དྲ་བ་ཅན་གྱི་མདོ་ཟེར་ཡ། དེའི་ནང་ལོགས་ལ་ཡང་ཚུལ་ཁྲིམས་ལ་ཆེ་འབྲིང་ཆུང་གསུམ་ཟེར་ཡ་གི་དེ་འདྲ་གི་དབྱེ་བ་ཕྱེ་ཡོད་རེད། ད་ག་ནང་བཞིན་གྱི་ཡང་ལུང་སྡེ་བཞིའི་ནང་ལ་གཏོགས་པའི་གི་དགེ་སྦྱོང་གི་འབྲས་བུའི་མདོ་ཟེར་ཡ་དེའི་ནང་ལོགས་ལ་ཡང་ད་གིན་ཚངས་པའི་དྲ་བའི་མདོ་གི་ནང་ལ་གསུངས་པ་ནང་བཞིན་ཚུལ་ཁྲིམས་ལ་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་བའི་བཟོ་འདྲ་དེ་དང་ཕྱོགས་མཚུངས་པ་འདྲ་པོ་ཅིག་ཡོད་རེད། ཚུལ་ཁྲིམས་འདི་ག་དེ་ཚང་མ་ལོ་ཕྱོགས་གཅིག་ཏུ་བསྡུས་པ་ཡིན་ན་དེ་ལས་ཕྱོགས་གཅིག་ཏུ་བསྡུས་པ་དེ་ལ་ཡང་ཨ་ནི་འཕགས་པའི་ཚུལ་ཁྲིམས་ཀྱི་ཕུང་པོ་བྱས་བྱས་དེ་འདྲའི་མིང་བཏགས་བཞག་པ་དེ་འདྲ་འདུག་ད་ཚུལ་ཁྲིམས་ཟེར་ཡ་དེ་རྒྱ་གར་སྐད་ལ་ཡང་ཤི་ལ་ཟེར་ལབ་དགོས་རེད་པ། ཤི་ལ་ཟེར་ཡ་གི་དོན་དག་དེ་རང་བཞིན་དང་རང་གཤིས་དང་ཡང་གོམས་པ་དང་ལག་ལེན་བྱས་པ་ལ་སོགས་པ་དེ་འདྲ་ལ་གོ་གི་ཡོད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཅིག་བཟང་པོའི་གོམས་གཤིས་ངན་པ་གཅིག་ནི་གོམས་གཤིས་བཟང་པོ་གཅིག་ལ་འགྱུར་བ་བྱེད་ཡ་གཅིག་དང་། སྡིག་པའི་ལག་ལེན་བྱས་པ་དེ་ནི་དགེ་བའི་ལག་ལེན་བྱས་པ་གཅིག་ཏུ་འགྱུར་བར་བྱས་པ་དེ་འདྲའི་གི་དོན་དག་འདྲ་པོ་གཅིག་ཡོང་བསྡད་ཡོད་ཟེར། ཚུལ་ཁྲིམས་ཡོངས་སུ་རྫོགས་པ་ཟེར་ཡག་གི་དོན་དག་དེ་ག་རེ་རེད་ཟེར་ལབ་ཡིན་ན། ཚུལ་ཁྲིམས་དང་འགལ་ཟླར་གྱུར་པའི་སྤྱོད་ལམ་ཐམས་ཅད་དོར་ནས། རེད་པ། ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས་ཐམས་ཅད་དོར་ནས། སྤང་ཐུབ་པ་རུ་བྱུང་བ་ཡིན་ན། ཨ་ནི་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་ཟེར་ཡ་དེ་དེ་འདྲ་ཅིག་ཡོང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཚུལ་ཁྲིམས་ཟེར་ཡག་གི་གོ་བ་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་དེ་མི་གཅིག་གིས་བཀའ་བཏང་བཞག་པ་འདྲ་པོ་ཅིག་འདི་ཁྱོད་རང་གིས་བྱེད་ཆོག་གི་མ་རེད་ཅེས་ཅིག་བཀའ་བཏང་བཞག་པ་འདྲ་པོ་ཅིག་དེ་འདྲ་ཅིག་ལ་ཡ་ཚུལ་ཁྲིམས་ཀྱི་གོ་བ་ལེན་ཡ་ཡོད་མ་རེད། ཚུལ་ཁྲིམས་ཟེར་ཡ་དེ་གོ་བ་ག་འདྲ་ཅིག་ལེན་དགོས་རེད། ཚུལ་ཁྲིམས་འམ་ཤི་ལ་ཟེར་ཡ་དེ་གོ་བ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། སོ་སོ་རང་ཉིད་ཀྱིས་རང་ལ་བཏོན་པའི་རང་གིས་རང་ལ་བཏོན་པའི་རེ་འདུན་འདྲ་པོ་ཅིག་ཨོ་ང་རང་གིས་འདི་འདྲ་བྱེད་ཀྱི་ཡིན་ད། ང་རང་གིས་འདི་འདྲ་བྱེད་ཐུབ་པ་བྱེད་ཀྱི་ཡིན་ད་བསམ་བསམ་རོགས་དེ་འདྲ་ཅིག་གིས་སོ་སོ་རང་ཉིད་ཀྱིས་སོ་སོ་རང་ཉིད་ལ་ཡང་བཏོན་པའི་གི་རེ་བའམ། དེ་འདྲས་ཀྱི་ཅིག་ཆ་རྐྱེན་འདྲ་པོ་ཅིག་དེ་འདྲས་ཅིག་ལ་གོ་བ་ལེན་དགོས་པ་རེད། ད་ད་གིན་ཚུལ་ཁྲིམས་ལ་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་ཡོད་རེད་ཞུས་ཡིན་པ། ཚུལ་ཁྲིམས་ཆེ་འབྲིང་ཆུང་གསུམ་གྱི་དབྱེ་བ་ཕྱེ་བ་དེའི་ནང་ལ་ཚུལ་ཁྲིམས་ཆུང་ངུ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། སྲོག་གཅོད་སྤོང་བ་དང་མ་བྱིན་ལེན་སྤོང་བ་དང་མི་ཚངས་སྤྱོད་པ་སྤོང་བ་དང་རྫུན་སྤོང་བ་ལ་སོགས་པ་ད་དེ་གི་དེ་བཞག་ཡོད། དེ་ཚུལ་ཁྲིམས་ཆུང་ངུ་ཡིན་པའི་རྒྱུ་མཚན་ག་རེ་གསུངས་པ་རེད་ཟེར་ན། ཕྱི་རོལ་པ་དང་ཐུན་མོང་དུ་གྱུར་པའི་ཚུལ་ཁྲིམས་ཡིན་པ་ཡིན་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཚུལ་ཁྲིམས་ཆུང་བ་ཡིན་ཞེས་བྱས་དེ་འདྲ་གསུངས་ཡོད་ཟེར། ཚུལ་ཁྲིམས་ཆུང་བ། ཚུལ་ཁྲིམས་ཆུང་བའི་ནང་ལོགས་ལ་ཡང་བསྟན་བསྡད་པའི་ཚུལ་ཁྲིམས་རྣམ་པ་བཞི་པོ་དེ་དང་ འདུལ་བ་ནང་ལ་གསུངས་བཞག་པའི་ཕམ་པ་བཞི་པོ་དེ་ནང་དོན་གྱི་ཐད་ནས་གཅིག་པ་གཅིག་རྐྱང་ཆགས་རེད། དེ་འདྲ་ཡིན་དུས་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ལབ་ཡིན་ན། འདུལ་བ་ཟེར་ཡ་དེ་སྐབས་དེ་དུས་ཙམ་ནས་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་ཆོས་ལུགས་དང་གྲུབ་མཐའ་མི་འདྲ་བའི་གི་ནང་ལོགས་ལ་ཡ་ལྗོངས་རྒྱུ་བ་ཟེར་མ་རེད་པ། ད་ཅིག་རབ་ཏུ་བྱུང་ནས་གནས་ངེས་མེད་ལ་ཡང་འགྲོ་མཁན་གྱི་དེ་འདྲའི་གི་ཅིག་ལྗོངས་རྒྱུ་བ་ཉམས་ལེན་པ་དེ་ཚོ་སྤྱིའི་ལུགས་སྲོལ་དང་སྒོ་བསྟུན་ནས་མཛད་བཞག་པ་ཅིག་མ་གཏོགས་པའི་གི་དེ་ནང་པ་སངས་རྒྱས་པ་གཅིག་པུ་ལ་ཡོད་བསྡད་པ་ཅིག་ཡིན་པ་ཅིག་ཡིན་ས་མ་རེད། ག་རེ་ཟེར་ན། ཁོ་ཕྱི་རོལ་མུ་སྟེགས་པ་ལ་ཡོད་རེད་གསུངས། ཕྱི་རོལ་མུ་སྟེགས་པ་ལ་ཡོད་པ་ཡིན་དུས་ཙང་ན་ཨ་ནི་ཁོ་ཕམ་པ་བཞི་ལ་སོགས་པའི་གི་བཅས་པ་དེ་གི་དེ་ཁོ་སྐབས་དེ་དུས་ཀྱི་རྒྱ་གར་གྱི་ཆོས་ལུགས་སྤྱི་དང་གྲུབ་མཐའ་སྤྱི་གི་ད་ཉམས་ལེན་པ་དེ་ཚོ་སྤྱིའི་ལུགས་སྲོལ་འདྲ་པོ་ཅིག་ཡིན་པ་ཅིག་ཆགས་བསྡད་ཡོད་ཟེར། མདོར་ན། ཤི་ལ་ཟེར་ཡ་དེ་ཤི་ལའམ་ཚུལ་ཁྲིམས་ཟེར་ཡ་དེ་སོ་སོ་རང་ཉིད་ཀྱིས་ཨ་ནི་སེམས་ཤུགས་བསྐྱེད་ནས་སྲུང་དགོས་ཡ་ཅིག་དེ་འདྲ་ཅིག་ང་ཚོས་གོ་བ་ལེན་དགོས་ཡ་ཅིག་རེད་ཤག་གཅིག་དེ་སོ་སོ་རང་ཉིད་ཀྱི་སེམས་ཤུགས་བསྐྱེད། མི་གཅིག་གིས་བཀའ་བཏང་ཡ་བཞག་པ་དེ་འདྲ་མ་ཡིན་པ་བྱས། མི་གཅིག་གིས་བཀའ་བཏང་ནས་དེ་འདྲ་བྱས་ན་འགྱུར་བ་དངོས་གནས་ཐེབས་ཐུབ་ཀྱི་མ་རེད། འགྱུར་བ་དངོས་གནས་ཐེབས་ཡ་ལ་སོ་སོ་རང་ཉིད་ཀྱིས་རང་འགུལ་གྱི་ངང་ནས་ཨ་ནི་སེམས་ཤུགས་བསྐྱེད་ནས་སྲུང་ཐུབ་པ་ཡིན་ན་ཨ་ནི་འགྱུར་བ་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་ཆོས་ཉམས་ལེན་བྱས་པའི་སེམས་ཐག་གཙང་མ་བཅད་ནས་བྱེད་རྒྱུ་ཡིན་པ་ཅིག་ཆོས་ཉམས་ལེན་བྱས་ཡག་སེམས་ཐག་གཙང་མ་ཅིག་ཆོད་མ་ཐུབ་ན་དེ་ཁོ་ཚུལ་ཁྲིམས་སྲུང་ཐུབ་ཀྱི་མ་རེད། གཙང་མ་ཆོད་ཐུབ་ན་ཚུལ་ཁྲིམས་སྲུང་ཐུབ་ཀྱི་རེད་པ། དེ་འདྲ་ཅིག་རེད་ཤག་ཚུལ་ཁྲིམས་ཟེར་ཡག་དེ། ད་ཚུལ་ཁྲིམས་དེ་ལ་ཡང་ཁྱིམ་དུ་བསྡད་ནས་ཉམས་སུ་ལེན་ཡག་གི་ཚུལ་ཁྲིམས་གཅིག་དང་རབ་ཏུ་བྱུང་ནས་ཉམས་སུ་ལེན་ཡག་གི་ཚུལ་ཁྲིམས་གཅིག་རྣམ་པ་གཉིས་ཡོང་བསྡད་ཀྱི་ཡོད་རེད་པ། ད་ག་ནི་ཁོ་རང་ཚོའི་གི་བསྲུང་བྱའི་སྡོམ་པ་དེ་ཚོ་ཡིན་ནའི་ཁ་ཁ་སོ་སོ་ཡོད་རེད། དེ་འདྲ་ཡིན་དུས་ད་ཚུལ་ཁྲིམས་ཟེར་ཡག་དེ་རབ་ཏུ་བྱུང་བའི་དགེ་འདུན་གྱི་སྡེ་ཅིག་འཛིན་སྐྱོང་བྱེད་ཡག་ཡིན་ན་རེད། དགེ་འདུན་གྱི་སྡེ་ཡི་ནང་ལ་འཚོ་བ་སྐྱེལ་ཡག་ཡིན་ན་རེད། ཅིག་ཚོགས་པ་འདི་གི་སྒྲིག་འཛུགས་འདི་ཚོ་ཅིག་རྒྱུན་འཁྱོངས་བྱེད་ཡག་ཡིན་ན་རེད། དེ་ཚོའི་ཆེད་དུ་ཨ་ནི་ཚུལ་ཁྲིམས་དེ་དགོས་ཀྱི་ཡོད་རེད། དེ་རེད། མར་མར་ད་ཚུལ་རེད། ད་དེ་དེ་རེད་བཤད། དེ་འགྲིག་མ་སོང་། རེད་རེད། ད་ཚུལ་ཁྲིམས་ཟེར་ཡག་དེ་ད་གིན་གོང་དུ་ཞུས་པ་དེ་བྱས། ད་དེའི་སྒང་ལ་འདུལ་བ་ཟེར་ཡག་དེ་ག་རེ་རེད་ཟེར་ལབ་ཡིན་ན། འདུལ་བ་ཟེར་ཡག་དེ་རབ་ཏུ་བྱུང་བ་དེ་ཚོ་དགེ་འདུན་གྱི་སྡེ་འཛིན་སྐྱོང་བྱེད་ཡག་དང་། དགེ་འདུན་གྱི་སྡེ་གི་ནང་ལ་འཚོ་བ་སྐྱེལ་ཡག་དང་། དགེ་འདུན་གྱི་སྡེ་གི་སྡེ་དེ་མ་མུ་མཐུད་ནས་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དེ་འདྲའི་གི་ཆེད་དུ་ད་སྒྲིག་ལམ་མང་པོ་ཅིག་བཟོས་ཡོད་རེད། ངེས་པར་དུ་སྲུང་དགོས་པའི་སྒྲིག་ལམ་མང་པོ་ཞིག་ཡོད་རེད། ད་དེ་ལ་ཡང་ཨ་ནི་འདུལ་བ་ཟེར་ལབ་དགོས་རེད། འདུལ་བ་ཟེར་ཡག་དེ་གཙོ་བོ་ད་རབ་ཏུ་བྱུང་བ་དེ་ཚོའི་གི་བསྲུང་བྱ། སྒྲིག་ཁྲིམས་དེ་ཚོ་ལ་ཡང་འདུལ་བ་ཟེར་ལབ་དགོས་རེད། བི་ན་ཡ་ཟེར་ལབ་ཡག་དེ། ད་དེ་ལ་ཡང་ནམ་རྒྱུན་ཅིག་ཁྲིམས་250འམ་དེ་ལས་ལྷག་ཙམ་ཞིག་ཡོད་རེད་པ། ཁྲིམས་250འམ་དེ་ལས་ལྷག་ཙམ། ང་ཚོ་ལ་ཁྲིམས་252ཟེར་ཡག་ཅིག་ཡོད་རེད་པ། དེ་གཞི་ཐམས་ཅད་ཡོན་ཏན་ལུགས་ལ་ཡ། ཨ་ནི་ད་ཡང་འདུལ་བ་གཞན་གྱི་ནང་ལོགས་ལ་ཅིག་ཁྲིམས་250ལ་སོགས་པ་དེ་འདྲ་ཡོང་གི་ཡོད། ད་ཁྲིམས་250ཡོད་བསྡད་པ་དེའི་ནང་ལོགས་ནས་50འམ་དེ་ལས་ལྷག་པ་ཅིག་ཡོད་བསྡད་པ་དེའི་ནང་ལོགས་ནས་གལ་ཆེ་ཤོས་དེ་ཕམ་པ་བཞི་པོ་བྱས། དེ་ལ་འགལ་བ་ཡིན་ན་དགེ་འདུན་གྱི་ཁྱུ་ནས་བུད་འགྲོ་ཡ་བྱས། ད་དེ་མཚམས་དེ་ག་རེ་རེད་ཟེར་ན་ལྷག་མ་13ཟེར་ཡ་དེ་ཡིན་པ་རེད། ད་འདུག་སེ་ཡིན་པ་རེད། འོ་ཡ། ད་དེ་རིང་དངོས་གནས་བྱས་པ་ཡིན་ན་ག་རེ་ཟེར་དེ། སོ་སོ་ཐར་པའི་གི་བསླབ་བྱའི་སྐོར་ཏོག་ཙམ་ཞུ་ཡག་འདུག་དེ། ཕལ་ཆེར་ད་དུས་ཚོད་དེ་མེད་པ་བྱས། ད་ང་རང་འདི་དཀའ་ལས་ཁག་སོང་། ད་དེ་ཕལ་ཆེར་མ་གཞི་ནས་འགྲིག་མེད་འགྲོ་བསམ་བྱུང་། ད་དེ་ནས་གསལ་བསྒྲགས་ཅིག་ཞུ་ཡག་ཅིག་ཡོད། གསལ་བསྒྲགས་ཅིག་གསལ་བསྒྲགས་དེ་ག་རེ་ཡོད་ཟེར་ན། ད་ལྟ་དེ་ག་རེ་གསལ་བསྒྲགས། ད་ལྟ་དེ་ཏ་རིག་12ཀྱི་ཉིན་མོ་དེ་ལ་ཡ། སང་ཉིན་དེ་སྤྱི་ཟླ། ད་ག་རེ་སྤྱི་ཟླ་ཁོ་ར་ག་རེ་ཡིན་མིན་ཁོ་ར་བརྗེད་ཚར། ད་དེ་ངས་མཚམས་ངས་དུས་ཚོད་དེ་ལྟ་དྲན་གྱི་མི་འདུག་མཚམས་མཚམས་ཏ་རིག་ག་ཚོད་ཡིན། གཟའ་ག་ཚོད་ཡིན་ཚང་མ་བརྗེད་འགྲོ། དུས་ཚོད་དེ་གཅིག་མིའི་མིང་དེ་གཉིས་ཤིག་དེ་གཉིས་གཉིས་དེ་ངའི་བློར་ངེས་ཐུབ་མི་འདུག་གང་ལྟར་བྱས་ནས་ད་ལྟ་ད་སྤྱི་ཟླ་བརྒྱད་པ་རེད་བ། སྤྱི་ཟླ་བརྒྱད་པ་རེད། སྤྱི་ཟླ་བརྒྱད་པའི་གི་ཏ་རིག་12ཀྱི་ཉིན་མོ་དེ་ལ་ཡ། ཨ་ནི་ཁ་སང་མཛད་རིམ་ནང་ལ་ཡོད་པ་ནང་བཞིན་བྱས་རྗེས་རྗེ་སྒམ་པོ་པའི་གི་དུས་མཆོད་འཁེལ་ཡོད། རྗེ་སྒམ་པོ་པ་སྐུ་མྱ་ངན་ལས་འདས་པའི་དུས་མཆོད་འཁེལ་ཡོད། དེ་འདྲ་ཡིན་དུས་ཙང་ནས་དེའི་ཉིན་མོ་དེ་ལ་ཡ་གསུང་ཆོས་མེད་པ་བྱས། དྭགས་པོ་རིན་པོ་ཆེ་གི་བླ་སྒྲུབ་འདོན་ཡག་རེད། ད་དྭགས་པོ་རིན་པོ་ཆེ་བླ་སྒྲུབ་དེ་ལ་ཡ་བླ་སྒྲུབ་ཁག་མི་འདྲ་ཁ་ཤས་ཅིག་ཡོང་གི་འདུག་གཅིག་དྭགས་པོའི་གསང་ལམ་བླ་སྒྲུབ་ཟེར་ཡག་རེད་པ། ད་དེ་འདྲས་ ཅིག་ཐག་ཁག་མི་འདྲ་ཁ་ཤས་ཡོང་བསྡད་འདུག་ད་ད་རེས་དེ་ལ་ཡ་ཅིག་རྒྱས་བསྡུས་འཚམ་ཤོས་རབ་ག་རེ་འདུག་ཟེར་ན། ད་ལྟ་དེ་ཟླ་བཟང་སྐུ་ཕྲེང་དང་པོ། ང་ཚོས་ཟླ་བཟང་སྐུ་ཕྲེང་དང་པོ། ཀརྨ་ངེས་དོན་བསྟན་པ་རབ་རྒྱས་ཀྱིས་མཛད་བཞག་ཟེར་ན་འདྲ་འདུག་ཁོང་ལ་ཡང་དག་སྣང་། ཁོང་སྤྱིར་བཏང་དྭགས་པོ་རིན་པོ་ཆེ་གི་རྣམ་སྤྲུལ་ཡིན་པ་ཅིག་གསུངས་འདུག་བ། ཁོང་ལ་ཡང་ཅིག་དྭགས་པོ་རིན་པོ་ཆེ་གི་གཟིགས་སྣང་དག་སྣང་རབ་བྱུང་བྱས་དེ་འདྲས་ཀྱི་ཐོག་ནས་གནང་མཛད་བཞག་པ་རེད་ཟེར་ཡག་གི་དེ་འདྲས་ཀྱི་དྭགས་པོའི་བླ་སྒྲུབ་ཅིག་ཡོད་རེད། དེ་ལ་ཡང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་བློ་གྲོས་མཐའ་ཡས་ཀྱིས་ཕྱོགས་སྒྲིག་མཛད་བྱས། དེ་འདྲས་ཀྱི་ད་དྭགས་པོའི་བླ་སྒྲུབ་ཅིག་ཡོད་རེད། འོ་དེ་གསུང་རྒྱུ་བྱས། དེ་ལ་ཡང་ཨ་ནི་ཚོགས་མཆོད་དེ་ཀརྨ་ཆགས་མེད་སྐུ་ཕྲེང་ལྔ་པས་མཛད་བཞག་དེ་འདྲས་ཞིག་འདུག་འོ་ད་དེ་གཉིས་གཉིས་སྦྱར་བྱས་གསུངས་པ་ཡིན་ན་ད་ཅིག་རྒྱས་བསྡུས་འཚམ་པོ་རུ་འདུག་བསམ་དྲན་འདུག་མ་གཏོགས་དེ་དྭགས་པོའི་གསང་ལམ་བླ་སྒྲུབ་དེ་ད་དེ་ང་ཚོས་རིག་འཛིན་མར་ད་རིག་འཛིན་གང་ཡིན་ད་དེ། རེད་རེད། རིག་འཛིན་རེད། ད་ལྟ་དེ་དཀོན་མཆོག་སྤྱི་འདུས་གཏེར་སྟོན་གནང་མཁན་རིག་འཛིན་འཇའ་ཚོན་སྙིང་པོའི་གི་ཨ་ནི་གཏེར་སྟོན་གནང་བཞག་པ་དེ་འདྲས་ཀྱི་གསང་ལམ་བླ་སྒྲུབ་ཟེར་ཆོག་དྭགས་པོ་རིན་པོ་ཆེ་གཏེར་ལ་སྦས་པ་རེད། གཏེར་སྟོན་གནང་མཁན་དེ་ཨ་ནི་འཇའ་ཚོན་སྙིང་པོ་རེད། དེ་ལ་ཡང་ཕྱོགས་སྒྲིག་གནང་མཁན་དེ་ཕྱི་ཕྱོགས་སྒྲིག་གནང་མཁན་ད་ཕྱོགས་སྒྲིག་ཁ་ཤས་ཤིག་ཡོད་ཟེར། ད་ཕྱོགས་སྒྲིག་གནང་མཁན་དེ་གཙོ་བོ་དེ་ང་རང་ཚོ་ནམ་རྒྱུན་ཅིག་ཡོངས་གྲགས་རུ་བརྩི་བསྡད་ཡ་དེ་རྒྱལ་དབང་མཁའ་ཁྱབ་རྡོ་རྗེའི་བཀའ་འབུམ་ནང་བཞུགས་བསྡད་པ་དེ་རེད། ད་དེ་རྒྱས་པོ་རེད་འདུག་བ། བྱས་ཙང་དེ་ད་རེས་ཕལ་ཆེར་འདོན་ཐུབ་ས་མ་རེད་བསམ་བསམ་རེད་འདུག་དེ་ནས་ད་ནང་བཞིན་ད་རེས་སྟབས་གཅིག་དུས་གཉིས་ཡང་ག་རེ་གལ་འདུག་ཟེར་ན། ཀརྨ་པ་རང་བྱུང་རྡོ་རྗེ་དེ་ཟླ་བ་6་པའི་གི་ཚེས་པ་14་ལ་ཡང་དགོངས་པ་རྫོགས་ནས། ཟླ་བ་15འི་གི་ག་ས་ཟླ་བ་6་པའི་ཚེས་པ་15འི་གི་ཉིན་མོ་ལ་ཟླ་བའི་ནང་ནས་མར་ཞལ་གཟིགས་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ལོ་རྒྱུས་ཅིག་ཡོད། ཟླ་བའི་ནང་ནས་མར་ཞལ་གཟིགས་བྱས། དེ་ནས་རང་བྱུང་ཟླ་ཞལ་ཟེར་ཡ་ཅིག་དེ་འདྲ་ཅིག་བྱུང་བ་རེད་པ། དེ་འདྲ་ཡིན་དུས་ད་དེའི་གི་ཉིན་མོ་དེ་ཡང་ཨ་ནི་དེའི་ཉིན་མོ་དེ་གལ་ཏེ་འདུག་བྱས་ཙང་། ཨ་ནི་ངས་ག་རེ་དྲན་སོང་ཟེར་ན། གནམ་གཤིས་ཡག་པོ་ཡོད་པ་ཡིན་ན། ཨ་ནི་དགོན་པ་དེ་ཚོའི་ཐོག་ཁའི་སྒང་ལ་ཡ་ཅིག་ཐོག་ཁའི་སྒང་ལ་ཡིན་ན་འདྲ། གང་ལྟར་མར་མེ་སྤར་མཆོད་མེ་སྤར་ས་དེ་འདྲ་ཡོད་པ་ཡིན་ན། ཨ་ནི་མར་མེ་བརྒྱ་མཆོད་རེ་དེ་འདྲ་སྤར། དེ་འདྲ་བྱས་ན་ཡག་པོ་མེད་འགྲོ་བསམ་དྲན་སོང་། གནམ་གཤིས་ཡག་པོ་ཡོད་ན་ཟེར་གོ་ད། ཡང་ཁོ་མཆོད་མེ་སྤར་ས་འདྲ་པོ་ཡོད་ན་ད་ཁོ་གནམ་གཤིས་ཡག་པོ་ཡོད་མེད་ཁྱད་པར་ཡོད་མ་རེད་པ། མཆོད་མེ་སྤར་ས་ནམ་རྒྱུན་མཆོད་མེ་སྤར་ས་མེད་ན་ཡང་ཁང་པའི་ཐོག་ཁའི་སྒང་དེ་འདྲ་མཆོད་མེ་སྤར་དགོས་དུས་ཡང་གནམ་གཤིས་ཡག་པོ་དགོས་རེད་པ། དེ་ནས་ཟླ་བ་ཤར་བའི་སྐབས་ལ་ཡ། ད་ཚེས་པ་15འི་གི་ཟླ་བ་ཤར་བའི་སྐབས་ལ་ཡ་ཨ་ནི་དགོན་པའི་ཐོག་ཁའི་སྒང་ལ་ཡ་ཐོ་རོལ་བརྡུངས་ནས། ཐོ་རོལ་དེ་ལ་ཟླ་བ་ཡར་ཚེས་ཀྱི་ཐོ་རོལ་ཟེར་ཡ་ཅིག་བརྡུང་ཡ་ཡོད་རེད་པ། ཟླ་བ་ཡར་ཚེས་ཅིག་བརྡུང་ཡ་ཡོད་རེད་པ། ད་ཟླ་བ་ཡར་ཚེས་ཟེར་ཡ་ཅིག་རོལ་མོ་ཅིག་བརྡུང་ཡ་ཡོད་རེད་པ། འོ་ད་དེ་བརྡུངས་བྱས། ད་དེ་བརྡུངས་ན་འགྲིག་གི་འདུག་ད་ག་ད་འབུད་རྡུང་དཀྲོལ་གསུམ་ག་རེ་བྱས་ན་འགྲིག་གི་འདུག་ཅི་ད་ཟླ་བ་ཡར་ཚེས་བརྡུངས་ན་འགྲིག་གི་འདུག་ཨ་ནི་དེའི་སྐབས་ལ་ཡ། རྗེ་རང་བྱུང་རྡོ་རྗེས་མཛད་བཞག་པའི་གི་གཞུང་ཆུང་གསུམ་ཟེར་ཡ་ཅིག་ཡོད་རེད་པ། དེ་གཙོ་བོ་དེ་གཞན་སྟོང་དང་འབྲེལ་བ་ཡོད་བསྡད་པ་དེ་འདྲས་ཀྱི་གཞུང་ཆུང་གསུམ་དེ་ཚོ་འདོན་ན་ཡག་པོ་མེད་འགྲོ་བསམ་དྲན། ད་དེའི་ཉིན་མོ་དེ་ལ་ཡ། ཏ་རིག་12་ཀྱི་ཉིན་མོ་དེ་ལ་ཡ་གསུང་ཆོས་དེ་ཡོད་མ་རེད། དེ་ཡིན་ནའི་དམིགས་བསལ་ང་རང་གི་ངོས་ནས་རྗེ་སྒམ་པོ་པའི་གི་རྣམ་ཐར་མདོར་བསྡུས་ཅིག་དང་། ཆོས་རྗེ་རང་བྱུང་རྡོ་རྗེ་གི་རྣམ་ཐར་མདོར་བསྡུས་ཅིག་ལྷག་པར་དུ་ཆོས་རྗེ་རང་བྱུང་རྡོ་རྗེ་གི་ད་ཅིག་མཛད་པ་མཛད་རྗེས་ག་འདྲ་ཡིན་པ། ད་ག་ནང་བཞིན་གྱི་ཅིག་ཚེས་པ་15འི་ཉིན་མོ་མར་ཟླ་བ་ནས་ཞལ་གཟིགས་པའི་ཚུལ་དེ་ཚོའི་སྐོར་ཅུང་ཟད་ཅིག་ཞུས་ན་བསམ་དྲན་སོང་། ད་འདི་ཚང་མས་ཐུགས་ལ་ངེས་པ་གནང་རོགས་གནང་། ལགས་སོ། ཞལ་འདོན།